བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར། དེ་ནས་དེ་རིང་གནས་གྲོགས་བུ་མོ་ཞིག་གི་ལས་དབང་ཞེས་པ་གཏམ་རྒྱུད་ཞིག་ཁྱེད་རྣམ་པ་ཐམས་ཅད་ཀྱི་སྤྱན་ལམ་དུ་བོད་རང་གི་སྐད་དང་ཡི་གེ་ལམ་ནས་འབུལ་རྩིས་ཡོད། དེ་ནས་དེ་འདྲ་ད་དྲ་ཐོག་ནས་དྲ་མོ་འགྲོ་ཐུབ་ཀྱི་མི་འདུག་དེ་འགྲོ་བ་གི་ཆེད་དུ་ཁྱེད་རྣམ་པ་ཐམས་ཅད་ཀྱིས་བརྙན་དཀར་པོ་དེ་དམར་པོ་རེད་ལབ་བསྒྱུར། དེ་ནས་གྲོགས་པོ་དཀར་པོའི་རྣམ་མཁྱེན་མང་པོ་ཞིག་མཛད། དོ་ཁུར་མེད་ཚེ་ཐམས་ཅད་ཀྱི་ང་ལ་མི་རེ་རེ་དོ་ཁུར་རེ་རེ་དེ་ནས་ད་སྦྱིན་པ་ཞིག་གཏོང་རོགས་གྱིས་ཟེར་ན་ང་རང་གི་སེམས་གཏིང་གི་རེ་བ་ཡིན། དེ་དེ་འདྲ་ཡིན་དུས་གནས་གྲོགས་བུ་མོ་དེ་གི་ཕ་ཡུལ་ལྟ་བུ་ལ་མཚོན་སོང་པ་ཡིན་ན་མཚོ་སྔོན་པོ་སོགས་ཀྱི་སོག་པོ་དང་ཐག་མི་རིང་བ་གི་དེ་ནས་འབྲོག་ཁྱིམ་ཞིག་གི་བུ་མོ་རེད་འདུག་དེ་ནས་མོ་རང་འདྲ་ཡིན་ན་དེ་ནས་ཆུང་ཆུང་དུས་ནས་དེ་མ་ཞིག་གིས་གསོས་ནས་ལག་ཆགས་འོང་པའི་བུ་མོ་ཞིག་རེད་འདུག་མོ་རང་གི་ཕ་རྒན་ལྟ་བུ་ལ་མཚོན་སོང་པ་ཡིན་ན། ད་མོ་རང་གི་དྲན་པའི་ཡིད་ངོ་ལ་ཡོད་པའི་སྐབས་སུ་ནི་དེ་ནས་ཕ་རྒན་དེ་མི་འདུག་ཟེར། སྡེ་བ་གི་ག་འདྲ་ཞིག་གི་འདུག་ཟེར་ན། ཁྱེད་རང་གི་མ་དང་ཕ་རྣམ་པ་གཉིས་པོ་དེ་གཉིས་ནི། ད་སྔ་མོ་ཞིག་ནས་དེ་ནས་ཁོང་གཉིས་ད་བཟའ་འཐོར་བརྒྱབ། ཕ་གྱེས་བྲལ་ཟེར་ན་འདྲ་ཁ་ཁ་བས་སོང་འདུག་རེད་ཟེར། ཕ་རྒན་དེ་ན་འདི་ནས་ཐག་རིང་ས་ཞིག་གི་དེ་ནས་ད་གྲོང་སྡེ་ཞིག་ལ་ཡོད་རེད། ཕ་རྒན་དེ་འདྲ་ཡིན་ན། རྒྱལ་ཁབ་ཀྱི་ཆེད་ལ་ཟླ་ཕོགས་ཅུང་ཙམ་ཟ་རྒྱུ་ཡོད་པ། རྒྱལ་ཁབ་ཀྱི་ལས་ཀ་ལ་ནི་འགྲོ་མི་དགོས་པ། ད་དེ་འདྲ་ཞིག་ཡོད་རེད་ཟེར་མོ་བཤད་ཀྱི་འདུག་ཟེར། དེ་གང་ལྟར་ད་ཁོང་ཚོའི་ཁྱིམ་ཚང་ལ་ནི་མོ་ཡི་མ་རྒན་དང་མོ་ཡི་སྤུན་ཨ་མ་དང་མོ་རྣམ་པ་གསུམ་འདྲ་བོ་ཞིག་ད་མོའི་དྲན་པའི་དུས་སུ་དེ་འདྲ་འདུག་ཟེར། དེ་ནས་ཕྱིས་སུ་དེ་ནས་ད་ཕ་རྒན་མེད་ཡོང་དུས། དེ་ནས་མ་རྒན་དེ་ག་ཅིག་ཕོ་ངན་ཁྲི་ས་མོ་ངན། མོ་ངན་ཁྲི་ས་ཕོ་ངན་ཟེར་ལས་འདྲ་ར་གི་སྐྱིད་སྡུག་སྐྱ་ཡ་འདྲ་ར་གི་ད་མ་ཤེས་ལེན་དགོས་ཟེར། མོ་གི་ཕ་ཡ་འདྲ་བོ་ཞིག་དེ་ནས་དེ་འདྲ་བས་འོང་དུས་ཕྱིས་སུ་དེ་ཁོ་གཉིས་ལ་ཡང་མོ་གི་ནུ་མོ་བུ་མོ་གཅིག་ད་རྒྱུ་མཚན་དེ་ན་སྐྱེས་ཡོང་ས་རེད། དེ་ཡིན་དུས་མོ་གི་སྤུན་ཨ་མ་ཁྱེད་ཡ་དང་མོ་དང་མ་རྒན། སྤུན་ཨ་མ་ཁྱོ་ག་དང་དེ་ནས་ཕ་ཡ་དེ་རྣམ་པ་ལྔ་གི་གྲུབ་པ་ཁྱིམ་ཚང་ཟིག་ཡིན་ས་རེད། དེ་འདྲ་ཡིན་འོང་དུས་དེ་ནས་ད་མོའི་སྤུན་ཨ་མ་ཁྱེད་ཡ་དང་མོ་གཉིས་ལ་ནི་དེ་ནས་ཕ་ཡ་དེ་གི་དེ་ནམ་རྒྱུན་ད་ལྟ་སྟངས་བཟང་པོ་མེད་པ་འདྲ་བོ་ཞིག་ཁོ་གི་ཞི་མོ་དང་བུ་མོ་དང་ན་ཁོང་གཉིས་ཀྱི་བར་ད་ཁྱད་པར་ཆེ་ཆེན་པོ་སྲིད་དེ་དང་འདྲ་ར་དེ་འདྲ་ཡོད་རེད། དེ་མ་རྒན་འདྲ་ཡིན་ན་ཡང་ཅིག་ད་འདི་ཕ་ཡ་དེ་གི་ཀ་ཟེར་ན་ཀ་ཁ་ཟེར་ན་ཁ་འདི་གི་དཀར་སྟོང་ཤ་འདྲ་བོ་ཞིག་ཟིན་འདུག་ན། དེ་ནས་ཁོང་གཉིས་ལ་ཡང་ལྟ་སྟངས་ཅུང་ཙམ་ཞིག་བཟང་པོ་མེད་པ་འདྲ་བོ་དེ་འདྲ་ཞིག་ཆགས་འདུག་ཟེར། དེ་ཡིན་དུས་ཅིག་ད་ཁྱིམ་ནང་གི་འདུག་དགོས་ན་ཅིག་ད་སྐྱིད་པོ་མེད་པ་འདྲ་བོ། དེ་འགྲོ་དགོས་ན་ཡང་ཁྱེད་འགྲོ་འགྲོ་ས་མེད་པོ། ད་དེ་རིང་འགྲོ་གི་ངན་ལ་དེ་ནས་མི་ཚེ་ད་མི་ལོ་གཅིག་དྲུག་བདུན་རེ་གི་ལན་རིང་ལ། དེ་ནས་ལུག་གི་རྫི་བོ་བས་སོང་ནས་ཟེར། ལུག་གི་རྫི་བོ་བས་འགྲོ་འདུག་པའི་སྐབས་སུ་ཁོང་གི་ཡུལ་ཚོ་བཙུགས་པ། ཡུལ་མི་ཁྱིམ་མཚེས་གཅིག་པ། དེ་ནས་ཡང་སྡེ་ཤོག་ཁོང་གི་གཅིག་པ་མ་ཡིན་ན་ཡང་ནན་མ་ནན་གི་སྡེ་ཤོག་ད་དེ་འདྲ་བས་ཡོང་དུས་རི་རྫི་ལ་སྐབས་འགའ་རེ་ན་ཅིག་མི་མང་པོ་རྫི་རོགས་ཡོད་བསྡད་པ། སྐབས་འགའ་རེ་ན་ཅིག་མོ་ཁེར་རེ་ཁེར་རྐྱང་དུ་འགྲོ་དགོས་པ། ད་དེ་འདྲ་ཞིག་གི་དེ་ནས་མི་ཚེ་མང་པོ་ཞིག་ལ་དགའ་ལ་སྡུག་པ་གི་དེ་འཚོ་བ་དེ་ཉིད། ང་ལ་སྐྱོ་བའི་འཚོ་བ་མང་པོ་ཞིག་རོལ་ནས་དེ་ནས་མི་ཚེ་དེ་ཉིད་དེ་འདྲ་བའི་སྟེང་ནས་སོང་པ་ཡིན་ཟེར་བཤད་ཀྱི་འདུག་དེ་འདྲ་གི་རྫི་བོ་དེ་ནང་ཚན་ནས་ཀྱང་མོ་རང་གི་ཅིག་ས་རོགས་བླ་མ་བརྒྱ་འོང་ན་སེམས་གཏིང་གི་བླ་མ་གཅིག་ཟེར་ལས་འདྲ་རྫི་རོགས་བརྒྱ་འོང་ན་ཡང་སེམས་གཏིང་གི་དེ་རྫི་རོགས་རོགས་པ་བུ་གཅིག་འོང་ཟེར་བཤད་ཀྱི་འདུག་དེ་བུ་དེ་འདྲ་ཡིན་ན་ཅིག་ནམ་རྒྱུན་གཤིས་ཀ་བཟང་པོ་ཅིག་ཁ་སྐད་ཆ་བཤད་འོང་དུས་ཡ་ཅིག་ཡ་རབས་ཀྱི་སྐད་ཆ་བཤད་འདུག་མི་འདྲ། ད་དེ་འདྲ་ཞིག་ཡིན་རེད། ཁོང་གིས་བསྟན་དེ་ནས་ད་གྲོང་ཚོ་གཅིག་པ་མ་རེད། དེར་ཡར་ནས་མར་ནས་ཐག་ཅུང་ཙམ་ཡོད་པ་གི་གྲོང་ཚོ་གཅིག་གི་བུ་རེད་ཟེར་བཤད་གི་འདུག་ད་དེ་དང་ཁོང་གཉིས་ཕལ་ཆེར་ཅིག་ད་རི་ཁ་ལ་ཡར་མར་མཉམ་དུ་ལ་འགྲོ། ཁོ་ག་མོ་ག་ནི་ད་ལོག་འདི་ཡོང་རྒྱུ་འདྲ། མོ་ག་ཁོ་ལོག་ག་ནི་ད་དེ་གི་སོགས་སུ་འགྲོ་རྒྱུ། ད་དེ་འདྲ་བའི་གདོང་ཡར་ནས་ནི་མོའི་ལོག་འཚོ་ནི་སུ་ནས་ནི་ཁོ་གི་ལོག་འཚོ། དེ་གི་གདོང་ཁ་ལ་ཁོང་གཉིས་མཉམ་དུ་ལ་འདུག་ནས། ད་ཁོང་གཉིས་ཀྱི་སྐད་ཆ་བཤད་རྒྱུ་ལ་ཅིག་དགའ་ན་མཉམ་དགའ་སྡུག་ན་མཉམ་སྡུག་ཨོ་ཅིག་མ་འོངས་པ་ནས་ཁྱོད་མ་ཟ་ན་ངས་མི་ཟ། ཁྱོད་མ་སོང་ན་ང་ཡང་མི་འགྲོ། ད་དེ་འདྲ་ཟེར་གི་ཅིག་སྐྱིད་སྡུག་གི་མཉམ་འཁོར་བའི་ཅ་ཡ་སྡུག་རོགས་རེ་བའི་ཙོ་ནི་ནམ་རྒྱུན་ཁོང་གཉིས་ཀྱི་སྐད་ཆ་ད་དེ་འདྲ་བཤད་ཅིག་སྐད་ཆ་གི་ཨོ་ཚིག་དེ་ན་འདི་ཁོང་སྡོད་ས་མི་འདྲ་བའི་འདང་འདི་ནམ་རྒྱུན་ཁོང་གཉིས་དེ་འདྲ་བའི་འགྲོ་ལན་ཞིག་དེ་ཉིན་ཤས་ཉི་མ་ཞིག་ལ་དེ་ནས་མོ་ཁ་རེ་དེ་འདྲ་གི་རི་དོང་ནས་ལོག་སྟེ་ཕེབས་སོང་དུས། ཁོང་སེང་གི་སྦ་ད་སྦྲ་ནག་ཕབ་འདུག་དེ་ལ་སྦྲ་ནག་དེ་ཐག་མི་རིང་ས་ནས་རྐྱང་མ་གཉིས་མཐོང་འདུག་རྐྱང་མ་དེ་གཉིས་ཀྱིས་ད་ཁོང་ཚོ་ཁྱིམ་ནང་ལ་འབོད་འདུག་ཟེར། དེ་ནས་བུད་འོང་དུས། མོ་གི་ཕ་ཡ་དེ་དང་ནི་དེ་ནས་མོ་མ་རྒན་རྣམ་པ་གཉིས་པོ་དེ་གཉིས་སྒོ་ས་ལ་བུད་ནས་ཀྱང་མི་རྣམ་པ་གཉིས་པོ་དེ་གཉིས་ཀྱི་དེ་ནས་རྟ་ཁ་འདྲ་ལེན། དེ་ནས་ད་དེ་འདྲ་བའི་ནན་ཡར་ཁྲིད་དེ་སི་ནན་ནས་ཁྲིད་ན་ཆུ་ཚོད་12་ཙམ་བསྡད། དེ་ནས་དེ་ཀྱང་མི་དེ་ཉ་ཡ་ཤ་དེ་རེད་ད་རེ་ཡར་འོང་ས་ནས་མཐོ་ལ་བབས་དེ་སི། དེ་དེ་དགོང་མོ་མོ་དགོང་མོ་ད་ལོག་ལྷེར་རྒྱག་ལི་དུས་ཚོད་འདྲ་བོ་ཐོག་ཏུ་སི་ལོག་དེ་བས་སོང་། དེ་འདྲ་བའི་མི་སྤུ་ཡང་མི་ཆེ་ཡ་ལ་ད་དེ་རིང་ང་སྐད་ལ། དེ་འདྲ་གི་འགྲུལ་པ་སི་ཅག་མི་གཉིས་མཐོང་དུས། སུ་རེད་ཟེར་ན་དེ་ནི་ད་མ་རྒན་དེ་གི་ཅིག་སྙིང་པོ་རོལ་ལི་རེད་ཡ། ང་གཉིས་ཀྱི་ཨ་ཞང་རོལ་ལི་རེད་ཡ། མི་རིགས་ཀྱི་ས་རེད་ད། ཡུལ་བ་ཡུལ་རོང་ཁོ་ག་ཤ་རོལ་ལི་རེད། དེ་ལ་རྩུབ་ཏུ་ད་དེ་ནི་དེ་རོགས་པ་མ་རེད་ད། དེ་གཉིས་རྩུབ་དུས། སི་སྐད་ཆ་དེ་འདྲ་བཤད་དགོས་ཟེར་ཏེ་དེ་དགོང་མ་འདྲ་ན་ཅན་མ་རྒན་དེ་འདྲ་ན་མོས་བལྟས་ན་ཅན་རྣམ་འགྱུར་བཟང་པོ་འདྲ། ད་མ་དགའ་མ་སྐྱིད་རྫོང་ནང་མ་འདྲ་སྔར་ལས་ཀྱི་ཡག་ཟེར་འདྲ་ད་དེ་འདྲ་རེད་འདུག་ཟེར། དེ་ནས་དེ་འདྲ་རེད་འོང་དུས་ར་ལ། དེ་ནས་མོས་ཁྱེད་ན་འདྲ་དྲན་སྐད་ཆ་ད་དེ་འདྲ་བཤད་དེ་དགོང་མོ་དེ་ནས་ཁྱེད་མ་རྒན་ལ་སྐད་ཆ་ཁྱེད་མ་དྲིས། ད་དེ་འདྲ་བའི་ཉིན་དེ་ལ་ཡིན་ཟེར། སོ་ནའི་མོ་ན་སྔ་འདྲ་ར་ལ་མ་རྒན་དེ་ག་སྐད་ཆ་བཤད་ད། བུ་མོ་ཁྱོད་དེ་རིང་ཨ་ཞང་བཙུགས་འོང་ལ་རེད། ཨ་ཞང་གི་ཁྱོད་འདྲ་ན་དེ་ནས་ཡུལ་ཧ་ནས་མི་ཤེས་ལ་ད་མནའ་མ་ལ་འགྲོ་དགོས་གི་འདུག་ཟེར། མནའ་མ་ལ་འགྲོ་ས་དེ་འདྲ་ན་ཧ་ཅང་གི་དེ་ཡག་པོ་དེ་ནས་བུ་སྤུན་གསུམ་དེ་ནས་ནི་བུ་སྤུན་ཁྱེད་ཡ་དེ་ད་ཁྱོད་གི་མི་ཚེ་སྐྱ་ཡ་འདྲ་བོ་ཞིག་རེད་འདུག་དེ་འདྲ་ཡིན་དུས་ཁྱེད་བསྡད་ཡ་ཡག་པོ་ཨ་ཞང་གི་ཁྱོད་བསམ་ནས་དེ་ནས་ད་དེ་འདྲ་གི་ཁྱེད་བཀོད་སྒྲིག་འཐེན། དེ་ནས་མོ་འདྲ་ན་ད་དྲིན་ཆེན་གི་མ་ལོ་རེད། ཁྱེད་ཁྱོད་གི་འཇིག་རྟེན་འདི་གི་སྟེང་ལ། ད་དེ་ལ་ཕ་མ་གཉིས་ཀ་རྫོགས་ལ་ལས་དེ་དེ་ཕ་ཟེར་ན་མོ་མ་ཟེར་ན་མོ། དེ་རང་གི་དྲིན་ཆེན་མ་རྒན་རེད། མོ་བ་ན་སེམས་བསམ་པ་ཁྱོད་དེ་ལ་མི་དགའ་ཁྱི་སུ་ལ་དགའ། དེ་འདྲ་བས་རེད། དེ་ནས་བུ་མོ་རྫོགས་རྒྱུ་དེ་ད་ཅིག་གནས་ཕྲ་མོ་ལ་འགྲོ་དགོས་རྒྱུ་དེ་བུ་མོ་རང་རང་གི་ལས་ཀྱི་བཀོད་པ་རེད་མ་གཏོགས་གི། ཁྱོད་ཁི་རེ་གི་སྟེང་ལ་ཅིག་དེ་འདྲ་ཚིག་ཡོང་དོ་མ་རེད། དེ་ནས་ཁྱིམ་ནང་ལ་འདུག་དགོས་ས་ལ་མ་རེད། ཁྱིམ་ནང་ལ་བསྡད་བཞག་ན་མོ་གི། ད་ཡག་པོ་མ་སྐྱིད་པ་མ་རེད། ཁྱོད་ཁྱོད་ཐོན་ལ་མ་རེད། ཁྱོད་བ་ཤི་ལ་རེད། དེ་འདྲ་བས་རེད། ཁྱོད་གནས་ལ་འགྲོ་དགོས་ལེ་རེད་ཟེར་ན་མོ་ལ་ད་དེ་འདྲ་གི་སྐད་ཆ་རེ་བཤད་དགོས་ཟེར། དེ་ནས་གཏམ་རྒྱུད་འདི་ད་སྐར་མ་མང་པོ་ཟིག་ཆགས་སོང་། སྐར་མ་མང་པོ་ཆགས་སོང་རུང་འགྲོ་ཐུབ་གི་མི་འདུག་དེ་ནས་གཏམ་རྒྱུད་རྗེས་མ་དེ་ཁ་རམ་གྱིས་རམ་གྱིས་དེ་ནས་ངས་ཁྱེད་རྣམ་པ་ཐམས་ཅད་ལ་ཤོད་འོང་གི་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཀྱིས་ད་འདྲ་གཏམ་རྒྱུད་ལ་ཉན་བསམ་མི་ཡོང་ན་དེ་ནས་ད་དོ་ཁུར་མ་བྱས་ན་དེ་རིག་ལོ་མ་རེད། ཐེངས་རྗེས་མ་དེ་དོ་ཁུར་རེ་རེ་མཛད་རོགས་གྱིས། ཨ་ཁུ་ཚེ་རིང་བཀའ་དྲིན་ཆེ། གཏམ་རྒྱུད་འདི་ངོ་མ་རྗེས་མ་ཟེར་ན་ཧ་ཅང་གི་སྐྱོ་དགོས་པ་སེམས་ལ་ཅི་སེམས་ནང་དུ་ད། ཚོར་བ་ཟབ་པོ་ཟབ་པོ་ཞིག་གཏོང་ནས་ཀྱི་གཏམ་རྒྱུད་དངོས་སོང་གི་གཏམ་རྒྱུད་གྲོགས་མ་ཞིག་ཡིན། ཨ་ཁུ་ཚེ་རིང་བཀའ་དྲིན་ཆེ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་གནས་གྲོགས་བུ་མོ་གི་སྐྱིད་སྡུག་ལས་ཐེངས་དང་པོ་དེ་ནས་གོང་དུ་སྐྱེས་ཟེར་ནས། ད་དེ་རིང་རེད་ན་གནས་གྲོགས་བུ་མོ་གི་སྐྱིད་སྡུག་ལས་ཐེངས་གཉིས་པ་རེད། འདི་སྐྱེས་པར་ཟེར་པ་ལ་འདི་ཡག་པོ་ཟེར་འགྲོ་ཐུབ་ཀྱི་མི་འདུག་དེ་འགྲོ་བའི་གི་ཆེད་དུ་དེ་ནས་དྲ་གྲོགས་ཁྱེད་རྣམ་པ་ཐམས་ཅད་ཡོངས་སུ་རྫོགས་པ་གི་ང་ལ་དོ་ཁུར་མེད་ཚད་ཀྱི་དོ་ཁུར་དེ་ནི་དེ་ནས་ད་སྙིང་དཀར་པོ་དེ་ནས་དམར་པོ་གྲོད་པ་དཀར་པོ་དེ་ནས་ཁྱེར་རྒྱན་འདྲ་ར་འབུབ་རོགས་གྱིས་སོང་ན། དེ་ནས་ང་གི་སོར་གཅིག་གི་དེ་ནས་སེན་མོ་དེ་ནས་སྙིང་གར་སྦྱར་ནས་ཁྱེད་རྣམ་པ་ཐམས་ཅད་ལ་ཡང་ཅིག་ད་ཁར་རྗེས་ལ་ཁ་བ་འབབ་འབབ། རླུང་རྟ་ལ་དེ་ནས་བུ་ཡུག་འཚུབ་འཚུབ། བསོད་ནམས་ལ་ཆུ་བོ་རྒྱུག་རྒྱུག་ཅི་འདོད་པ་གི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ། ད་བླ་མ་དཀོན་མཆོག་གསུམ་གྱིས་ཁྱེད་རྣམ་པ་ཐམས་ཅད་ལ་སྡོང་གྲོགས་མཛོད་ཅེས་ནས་ངས་སྨོན་ལམ་བཏབ་ན། ད་རེ་བ་ཆུང་ཆུང་ཞིག་ཁྱེད་རྣམ་པ་ཐམས་ཅད་ལ་རྒྱག་རྒྱུ་ཡིན། ད་གནས་གྲོགས་བུ་མོའི་སྐྱིད་སྡུག་གི་ལེ་ཚན་གཉིས་པ་གི་དངོས་གཞི་འདྲ་བོ་ཞིག་ད་བཤད་འོང་དུས། དེ་ནས་བུ་མོ་འདི་གི་ཨ་ཞང་ཡོང་བ་གི་གོ་རིམ་དོན་དག་དུང་དཀར་པོ་ཆེ་ཐམས་ཅད་ད་བུ་མོ་དེ་ན་མ་རྒན་དེས། འོ་མགོ་ར་རྩ་ནས་བཟུང་ནས་ད་ན་ཚ་ལ་ལོག་ཟིན་པ་རེད། དེ་ལོག་འོང་དུས་བུ་མོ་མོ་རང་གི་སེམས་ནང་ལ་ནི། འོ་ཁྱེད་སྐད་ཅིག་གི་ཁྱེད་བསམ་ཡུལ་ལས་འདས་པའི་ཁྱེད་ཐོག་དམར་པོ་འདྲ་བ་མགོ་ལ་ལྷུང་སོང་པ་གི་དེ་ནས་ཚོར་བ་སྡུག་བསྔལ་ད་དེ་འདྲ་ཞིག་དཔག་ཏུ་མེད་པ་ཞིག་མོ་རང་ལ་སྐྱེས་སོང་ཟེར། ཡིན་ན་ཡང་ཅིག་དེ་འདྲ་གི་ཚོར་བ་དེ་སྡུག་བསྔལ་གྱི་ཀློང་ནས་མ་རྒན་དེ་ལ་ཡང་ཅིག་ཨ་ལ་ལིང་ཀ་ལ་ཡ་ག་ཡ་མ་བཟོད་པར་སྔར་བཞིན་དེ་ནས་ད་ལོག་གི་རྫི་བོ་དེ། དེ་ནས་སྐྱུག་སོང་པ་ཡིན་ས་རེད། ལོག་གི་རྫི་བོ་ལ་སྐྱུག་སོང་པ་གི་དེ་ནས་ལམ་བར་འདྲ་ན་ཡིན་ནས་ཀྱང་ད་སེམས་ནང་ལ་ཧ་ཅང་གི་ཚོར་འདུ་དྲན་རྒྱུ་འབུས་པོ་མང་པོ་ཞིག་གི་ད་རེད་དེ་ཟེར། དེ་ནས་ཀྱང་མིག་ཆུ་དང་། སེམས་ནང་གི་དེ་ནས་སྡུག་བསྔལ་དང་དེ་ནས་ཁ་ཡི་ནང་གི་ཧོན་སྒྲ་དང་རླུང་དུ་དེ་ནས་ལོག་གི་རྫ་རྫ་ནས་དེ་ནས་བས་སོང་པ་ཡིན་ཟེར། ཡིན་ན་ཡང་ད་ཅི་དེ་ནས་ནི་དྲན་ཚོར་ཆེ་ཡ་དྲན་ཚོར་དགུ་བ་བསམ་མི་འགྲོ་རེད། ད་དེ་ནི་སྔར་མོ་དང་ཅི་འགྲོགས་འདྲིས་བསམ་པ་ད་ཁྱོད་མ་འཛོམས་ན་ང་མི་འཛོམས། ཁྱོད་མ་ཟོས་ན་ངས་མི་ཟ། རྫོགས་འདུག་ཟེར་གི། དེ་ནས་བུ་ཕྲུག་དེ་ལ་ད་ ག་རེ་འདྲ་བའི་སྐད་ཆ་རེ་བཤད་དགོས་དེ་གོ། དེ་ལ་ག་རེ་འདྲ་བའི་འཐོག་དགོས་དེ་གོ། ད་གང་ལྟར་ཡང་མོ་ནང་ན་དེ་ནི་མོ་གི་དེ་ནི་ད་ཁར་གྱི་ལས་དང་དབང་རང་རེད། མ་རྒན་གི་དེ་ནི་བཀའ་བཙན་དྲག་ཨ་རྒན་གི་དེ་ནི་བཙན་ནོ། མག་པ་གི་བསམ་ནི། ད་ག་ནི་མཚོན་ན་ཡང་མོ་ནི་མི་གཞན་དག་གི་མི་ཡོད་ལ་ད་མ་སོང་རང་སོང་འདྲ་བོ་ཞིག་ཆགས་འདུག་ལེ། དེ་ཡོད་ནི་ད་དེ་འདྲ་གི་བརྒྱུད་རིམ་གི་སྐད་ཆ་གནས་ལུགས། སྤྱི་ཚོགས་ཀྱི་སྐད་ཆ་དེ་བུ་དེ་ལ་ག་འདྲ་བཤད་དགོས་དེ་འདྲ་དྲན་དེ་ནི་སེམས་ནང་ནས་ད་འབད་དེ་འདྲ་ཅིག་དྲན་དེ་སི། སོང་འདུག་པ་ཡིན་ད་སྔར་བུ་དང་ཁོང་གཉིས་ཀྱི་དེ་ནི་ད་ནམ་རྒྱུན་གྱི་ཁྱི་འདུག་ས་གི་ས་ནས། ད་དེ་འདྲ་གི་ས་སོགས་ལ་ལོག་དེ་ནས་བས་སོང་པ་ཡིན་དེ་བུ་དེ་ནི་གང་ཡང་རིག་རྒྱུ་མི་འདུག་སི། དེ་ཉིན་མོ་རིག་རྒྱུ་མ་ཟད་ཀྱི་ཉི་མ་གསུམ་བཞི་དེ་ཡར་སྔོན་ལ་ཁོང་གཉིས་ཐུག་མ་ཐུབ་སི། ད་དེ་འདྲ་བས་དེ་ནས་ལོག་འཚོ་ཆུང་ཟད་བསྡད་དུས་དེ་ནས་དུས་ཚོད་མི་འགོར་བ་ཙམ་གྱིས་དེ་ནས་རྐྱང་མ་ཞིག་མོའི་སར་ཐོན་འདུག་ཟེར། རྐྱང་མ་དེ་མོའི་སུ་ཡིན་དྲན་ཏེ་བལྟས་པ་ཡིན་ཏེ། དེ་ནི་དེ་སྔར་གྱི་དེ་མོ་འབྲོང་ཁྲི་ཁྱི་ཟ་བ་གི་བུ་དེ་དང་། ཨོ་གྲོང་སྡེ་གཅིག་པ་གི་དེ་ནས་བུ་ཅིག་རེད་འདུག་ཟེར་ཏེ་ཁྱོད་ཅི་ཡིན་ཟེར་དྲིས་པ་ལ་ཁོ་ནི་ཟོ་ཡ་བསམ་ར་ཁ་སང་བོར་ཏེ་དེ་རྩར་ཉོག་འགྲོ་འདུག་ཡོད་ཁྱོད་ཀྱི་ཁྱི་མ་ར་ཡ་ཟེར་ཡ། ཨ་མོའི་ཁྱི་ར་ཡི་མ་ཐིག་ཟེར་དེ་ག་ཤོག་ད་དེ་ནས་སྔར་མོའི་འབྲོང་ཁྲི་ཟ་བ་གི་ད་བུ་དེ་གི་དེ་ག་ནོ་ལེ་ད་རང་ཤང་གི་ལོག་འདི་མི་ད་ནོ་ཟེར་ལ་ཨ་དེ་ལོག་འདི་ལ་མ་རེད་དེ་སེམས་འདྲ་ཡིན་ན། ད་ཁོང་གི་རོ་བ་ཐམས་ཅད་རྗེས་འཕངས་ལ་རེད། ད་ནི་ད་ལོ་དེ་འདྲ་གི་དེ་ཁ་ལྔ་དྲག་རེད། ས་ཆ་གཞན་རེད་ལ་དེ་ནི་རོ་བ་འགན་འགྲོ་དགོས་ལ་རེད། དེ་གི་རོ་བ་ཀིན་ནི་ར་ཀ་ནི་ཉི་མ་གསུམ་སུ་རེད་སོང་ནི་ད་ཟླ་བ་གསུམ་ཞིག་མ་རེད་པ་ཚོ་འོང་ལ་མ་རེད་ཟེར། མོ་དེ་འདྲ་སྐད་ཆ་ཞིག་བཤད་དགོས་ཟེར། དེ་ནི་ད་མོ་ལ་ན་ནི་ཁྱེད་ཟླ་གི་ཁོ་ཁོ་ཁ་ལ་ཐལ་ལ་གི་རྫ་ཧོ་ར་ཁུར་རྒྱུ་རེད་ལས་འདྲ་ར་གི། ད་སེམས་ནི་དཀའ་ཁག་རྒྱ་ཆེན་པོ་ཞིག་འཕྲད་དེ་དེ་ནས་ད་འདྲ་གི་སེམས་མི་ཁྱི་བལྟས་ན་དེ་ནས་ཧུན་ར་གི་ལོག་ནས་ལོག་ཚོ་ཅུང་ཟེར་ནས་དེ་དགོང་མོ་དགོང་མོ་དེ་ནས་ཁྱིམ་ནང་ལ་སོང་པ་ཡིན་ཟེར། ཁྱིམ་ནང་ལ་སོང་བའི་སྐབས་སུ་དེ་ནས་སྔར་གྱི་དེ་ནས་ད་མ་རྒན་གི་རྒད་པོ་ཁོ་མོ་གི་ཕ་ཡར་དེ་ག་ཡང་དེ་དགོང་མོ་མོ་ལ་བུ་མོ་ཁྱོད་ཟོ་ཁྱོད་འཐུང་ཁྱོད་འདུག་ཚོ་ཆེ་སོ་ཀ་ཀ་ངོ་འཛུམ་འཛུམ་ར་ཟེར་བའི་སྐད་ཆ་བཤད་ར་དེ་ན་ཀྱེ་ཁོ་ལ་ག་འདྲ་ཡང་ག་འདྲ་མེད་མོད། ང་ནི་ཆ་རྒྱུས་ཡོད་པ་རེད། དེ་འདྲ་སྐྱེས་པ་ལ་མོ་ལ་དེ་གོང་མོ་རྣམ་པ་གསར་པ་གི་དེ་དགའ་སྣང་ཚོར་སྣང་ཅི་ཡང་མི་འདུག་ཟེར། དེ་ནས་ཕ་རྒན་དེ་གི་ད་དེ་སི་ཕ་ཡ་དེ་གི་སྐད་ཆ་བཤད། ད་འཇིག་རྟེན་འདིའི་སྟེང་ལ་ཁྱེད་ཀྱི་ཚོགས་སྟེང་ལ་ཁ་བསམ་པ་ཞིག་དཀར་དགོས་ན་ཁྱོད་ཀྱི་ཨ་ཞེ་དང་ཁྱོད་ཀྱི་མ་དང་ཁོ་ཟེར། དེ་ནས་ཁོང་གསུམ་གི་ད་ཐ་ཐད་གི་འདྲ་རེ་སྐྱེས་དེ་འདྲ་བས་ལ་དེ་ཡ་ཁྱོད་ཀྱི་ཁྱེད་ད་ཡག་པོ་རུ་ཨེ་ཡོང་བསམ་ཁྱོད་ཀྱི་ཁྱི་དང་ཨེ། དེ་འདྲ་བས་ཁྱོད་ད་དེ་འདྲ་གི་བསྡད་དེ་ནང་མ་ལ་འགྲོ་དགོས་ལ་རེད། སོ་དེ་ནས་སློབ་གཙོ་མང་པོ་ཀྱག་སྐད་ཆ་དེ་འདྲ་བཤད་རེ་ཟེར་མོ་ད། ཨ་ལ་ལིང་ཀི་ལ་ཡ་ལིང་ཅི་ཡང་མ་བཟོད་དེ་ནས་མོ་ཉལ་བསྡད་པ་ཡིན་ཟེར། དེ་ནས་དེ་འདྲ་བརྒྱུད་རིམ་ཁྲོད་ནས་དེ་ནས་ཉི་མ་གཉིས་གསུམ་ར་རེད་དུས་ཟེར། དེ་ནས་མོ་ལ་ཁྱེད་ད་ཉིན་ཉིན་ལ་ཟེར། དེ་ལ་གཉིད་ད་དེ་འདྲ་གང་ཡང་ཁྱེད་འགྲོ་གི་མི་འདུག་ཟེར། ཡ་ཡིན་ན་ཁྱེད་སེམས་ནང་ལ་ཧ་ཅང་གི་ཚོར་བ་སྡུག་པོ་ད་ཁྱེད་ཅི་འདྲ་རེད་ཐུག་བསམ་རྒྱུ་རེད་མ་གཏོགས་གི་ཁྱེད་བསམ་མནོ་རུ་གཏོང་དང་དགོས་རྒྱུ་རེད། དེ་ནས་ཁྱེད་ཁ་རེ་གྲགས་ན་ཁྱེད། ད་ངས་ཁྱོད་བི་དུ་གོ་ཐེའོ་བསམ་དོན་རྫོགས་ཀྱི་མ་གཏོགས་གི་དེ་ནས་དེ་མིན་གི་སྐད་ཆ་རྒྱ་ཆེན་པོ་མོལ་གང་ཡང་བཤད་ཀྱི་མི་འདུག་ཟེར། ཉན་བཤད་ལ་དེ་འདྲ་བ་ལོག་ཚུལ་སོང་དེ་ནས་ཟེར། དེ་ནས་ད་ལྕང་མ་གཉིས་མཐོང་གི་ན་ཁོང་སེང་རྡ་ས་ལ་སོང་དེ་ཟེར། དེ་ནས་མོ་དེ་དགོང་མོ་ས་རུ་སོང་པ་ཡིན་ཟེར། ད་མོའི་ཨ་ཞང་དང་མོའི་ད་མོ་འགྲོ་ས་རྒད་པོ་ཡིན་ས་ཕ་རྒན་ཡིན་ས་འོ་ཟེར། རྒད་པོ་སྐྱ་ར་ར་ར་དེ་ར་འོ་ར་གཉིས་ཚུད་ཟེར། དེ་ཚོ་འོང་དེ་དེ་དགོང་མོ་དགོང་མོ་དོར་ཟེར། ད་ཨ་ཞང་དེ་ག་ད་ཁྱོད། ཁོ་ས་བའི་གི་ཐིག་མདོག་རེད། ད་ས་ཐག་རིང་པོ་ནས་ཀྱི་ས་སྤྲིན་དཀར་པོ་རུ་ཐུག་ལ་ལན་ས་ནག་པོ་རུ་འདོང་གི་ཡོང་དགོས་ཀྱི་གི་རྒྱུ་མཚན་དེ་ཆི་ཟེར་ན། ད་བུ་མོ་ཁྱོད་ཀྱི་དོན་དག་ཡིན། ཁྱོད་རེ་ཁྱེད་ད་མ་འོངས་པ་ནས་ཀྱི་སྡུག་པོ་རེད་མ་སོང་ན་ཡག་པོ་རེ་རེད་སོང་ན། དྲན་ཁོ་གི་དེ་སྔ་ཕན་ཆུང་འདན་རྒྱབ་བསམ་བློ་བཏང་ལ་ཡིན། དེ་ནས་ཏོག་ཏག་དེ་དྲག་ས་རེད། ཁོས་ཀྱི་ལོ་ཐོག་མ་རེད། ད་རའོ་བི་རི་དེ་ད་རའོ་རེ་དེ་དེ་སང་ཆོག་མནའ་མ་ལ་འགྲོ་དགོས་ལ་རེད། དེ་ཟེར་ན་ཁྱིམ་ཚང་དེ་སང་གི་ན་ཆ་རྐྱེན་ཡིན་ན་ཆ་རྐྱེན་བཟང་པོ། ད་ཡི་གི་ཁྱིམ་ཚང་མི་དགོས་ན་ཁྱིམ་ཚང་བཟང་པོ་འདྲ་དེ་འདྲ་ཞིག་ཡིན། དེ་ནས་ད་རའོ་བི་དེ་དེ་ནས་ཆོག་ཨ་ཞང་ཁོ་བ་ཐག་ཉེ་ས་རོ་ལ་རེད། ད་རའོ་བི་དེ་ད་མི་ནང་ས་འགྲོ་རྒྱུ་ན་ད་ཁོས་དེ་དྲག་སེ་མི་ད་དྲན། དེ་ནས་མདོར་ན་ཁོས་ཐག་བཅད། ཐེག་དམ་ད་སྐར་མ་བཟང་ང་ཡག་ལས་རེ་གི་དུས་ལ་ས་ཉིན་ནང་ནས་བཙལ་ལ་ཉིན་བཙལ་ལ་འུ་ཐི་ཡ། དེ་དེ་ཉིན་མོ་ཁྱོད་འགྲོ་དགོས་ལ་རེད། དེ་ནས་ཁྱོད་གི་དེ་འགྲོ་མི་འགྲོ་ས་མི་རུ་རྫོང་འོང་ལེ་མ་རེད། དེ་རྫོང་མ་ཡོང་ཟེར་ན་མོ་ལ་སྐད་ཆ་དེ་འདྲ་བཤད་དེ་ཟེར། ཨ་མོ་གི་ཟེར་ཨ་ཞང་ཚེ་རེ་ལོ་100་ད་མོ་རེ་ལོ་རེ་ནམ་ཙ་ལོ་16་17་ཙམ་མ་རེད། དེ་དེ་སྔ་བས་ན་དེ་འདྲ་གི་ཆེ་ད་རྫི་བོ་འདྲ་རེད་མ་གཏོགས་གི་དེ་ནས་ཁྱེད་འཁོར་བ་བཟུང་ལས་གི་དེ་འདྲ་གི་ཆ་རྐྱེན། ལས་ཀ་དེ་འདྲ་གི་མོར་ཉམས་མྱོང་རྒྱུས་ལོན་བ་ཆེ་བ་ལ་མ་རེད། དེ་ར་བུ་རེད། ད་མོ་ད་རུང་ལོ་4་5་རེ་བཅུ་རོགས་ཀྱི་ལོ་20་ཙམ་ས་ཡོང་དུས་ནས་དེ་ནས་ཨ་རྒན་ཁྱོད་གི་ཆི་ཟེར་ན་དོ། ཨོ་ཅི་ཁོ། ག་ནི་ཤ་པགས་པ་ལ་ག་ན་དེ་ན་ན་ར་ར་ཨ་རྒན་ཁྱོད་ཆི་ཟེར་ན་དེ་ཁ་ལ་ཉོན་མོ་གི། དེ་མ་རེད་པ་དེ་ལ་མོ་སྐྱོ་རོགས་ཀྱི་དེ་མི་མ་རྒན་ལ་ར་རོགས་པ་བས་ཨ་རྒན་ནི་རྫི་བོ་འདྲ་གི་ར་ལོག་འགྲོ་རྒྱུ། དེ་གི་རོགས་རོགས་པ་འདྲ་ག་བས། ད་མོ་ལོ་དེ་རོགས་ཀྱི་ལོ་གཉིས་གསུམ་ལ་སྐྱོ་རོགས་ཀྱི་ཟེར་ན་ཡང་། ཨ་རྒན་གི་ད་ཁོས་ཡག་པོ་ཟེར་རུ་ཡག་པོ་བས་གོ་ལེ་རེད་ཁྱོ་བ། དེ་ནས་ཁོས་ཐབས་སྐྱེད་ཚར་ལེ་རེད། ཁོག་སེང་འཛོལ་སོང་ན་ཁོག་སེང་གི་དེ་ནས་ཁྱིམ་མཚེས་ཁྱིམ་གྱི་ཁ་ཡ་དེ་ཚུར་སྤྲད་དགོས་རྒྱུ་དེ། དེ་ནས་ཁོ་འཛོལ་སོང་ན་ཁོའི་ཁྱིམ་གཞིས་དང་ཁྱོ་གི་མ་རྒན་གྱི་ཁྱིམ་གཞིས་ཁ་ཁ་ཁོ་ལ་ཕར་སྤྲད་དགོས་རྒྱུ་གི་དེ་འདྲ་གི་ཆེ་འབའ་རི་གམ་རྒྱ་རྒྱ་ཆེན་པོ་རེད་པས། ཐབས་ཀྱི་ཐབས་སྡོམ་ནི་བཙུགས་འདུག་རེད་མ་གཏོགས་གི་ཁྱོ་གི་ཆུ་འདོན་འདུག་གང་ཡིན་སྐྱོབ་སྐྱོབ་ལས་དོན་རྒྱུ་ལ་མ་རེད། དེ་ནས་ཁྱོ་ཡག་པོ་བཟོ་རེད་ཀྱང་ང་གི་ངོ་དཀར་དཀར་སོང་འཛུམ་འཛུམ་བའི་འདང་ནི་སོ་བའི་ཐིང་འདང་རེད་ན་འགྲོ་ལས་དགའ་ལི་རེད་མ་གཏོགས་གི། དེ་ནས་ཁོ་ག་ཁྱོ་ལ་རྒྱ་ཡེ་གདུང་ཡེ་བའི་འདང་དེ་ནས་ཁྱོ་ངོ་ཧར་ངོ་ཧར་ད་འགྲོ་དགོས་ན་དགའ་པོ་ལི་མ་རེད། ཟེར་ན་དེ་ནས་མོ་ལ་ད་འདྲ་ག་ཅག་བཏང་སྟེང་ད་འདྲ་ཅིག་བཏང་སྟེང་ད་འདྲ་བཤད་དེ་ཟེར། དེ་ནས་འདི་ད་སྐར་མ་མང་པོ་ལ་ཆག་འགྲོ་ད། དེ་ནས་ད་དྲ་གྲོགས་ཐམས་ཅད་དེ་ནས་ད་གཏམ་རྒྱུད་འདི་ཚང་མ་རྗེས་མ་དེ་ནས་སང་ཉིན་མ་གཏོགས་གི་དེ་རིང་དེ་རིང་འདི་ཙམ་མ་གཏོགས་གི་དེ་ནས་བཤད་ཐུབ་གི་མི་འདུག་རྒྱུ་མཚན་དེ་ཡིན་ས་ན་གཏམ་རྒྱུད་གསུམ་པ་ནི་དེ་ནས་སང་ཉིན་ཤོད་ཁྱེད་རྣམ་པ་ཐམས་ཅད་ཉིན་ལྟ་བསམ་མི་འདྲ་ཡོང་ན་ང་ལ་དོ་ཁུར་རེ་རེ་འཛུགས་ཤོག་སྐུ་ཚེ་རིང་བཀའ་དྲིན། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་ནས་ང་ནི་གཏམ་རྒྱུད་འཆད་པ་པོ་དབང་གྲགས་རྒྱལ་མཚན་ཡིན། དེ་ནས་ད་དེ་རིང་གནས་འགྲོ་བུ་མོ་ཞིག་གི་ལས་དབང་ཁག་དང་པོ་དང་གཉིས་པ་གཉིས་གོང་དུ་བཤད་ཟིན་ནས་དེ་རིང་ཁག་གསུམ་པ་རེད། འདི་གི་ཁག་དང་པོ་དང་གཉིས་པ་ལ་རང་བཞིན་གྱིས་ཨང་ཀི་བརྒྱབ་ཡོད་པས་ཁྱེད་རྣམ་པ་ཐམས་ཅད་ཀྱིས་གསན་གཟིགས་གནང་བའི་སྐབས་སུ་དེ་ལྟར་གྱི་སྒོ་ནས་གསན་གཟིགས་གནང་བར་ཞུ། བརྙན་འདི་འདྲ་ཡིན་ན་བོད་རང་གི་སྐད་དང་ཡི་གེའི་ལམ་ནས་ཁྱེད་རྣམ་པ་སྤྱན་སྔར་ལ་ཕུལ་ཡོད་རེད། བོད་རང་གི་སྐད་དང་ཡི་གེ་དེ་ཚོ་ཡག་པོ་ཞིག་དྲ་ལམ་ནས་འགྲོ་ཐུབ་ཀྱི་མི་འདུག་དེ་འགྲོ་བ་གི་ཆེད་དུ་ཁྱེད་རྣམ་པ་ཐམས་ཅད་ཀྱིས་ང་ལ་དོ་ཁུར་མེད་ཟེར་གི་དོ་ཁུར་བཏང་ནི་དེ་ནས་གྲོགས་པ་དཀར་པོ་སྙན་དམར་པོ་ད་དེ་ཚོ་དྲན་གང་མ་མེད་རྣམ་མཁྱེན་མཛད་རོགས་གྱིས་བཟོ་ན་ངས་རེ་ཞུ་ཆུང་ཆུང་ཞིག་རྒྱག་གི་ཡིན། དེ་རིང་གི་ལེ་ཚན་དངོས་འདྲ་བོ་ཞིག་ཡིན་ན་ཨ་རྒན་དེ་གཉིས་བུ་མོ་སོ་ས་རུ་ཡོང་ནས། ད་ཞག་པོ་གཉིས་པོ་གི་དུས་ཚོད་འདྲ་བོ་ཞིག་རེད། དེ་ནས་ཨ་རྒན་དེ་གཉིས་བུ་མོ་སོ་ས་ལ་ཡོང་ནས་བུ་མོ་གནས་ལ་འགྲོ་དགོས་ཚོར། སོང་ན་ཕན་ཐོགས་ཡོད་ཚོར། མ་སོང་ན་ཕམ་ཁ་དང་གྱོང་གུད་ཡོད་ཚོར། ཨ་རྒན་ལ་ཡ་ལན་ཟེར་མི་རུང་ཚོ་སྐད་ཆ་མང་པོ་ཞིག་བཤད་ནས་སུ་ཉིན་མོ་འདི་ནང་སྐྱ་རེངས་སྐྱ་མཐའ་སྲིད་ཉི་མ་གསར་གྱི་རོ་ལ་ཕོག་དུས་ཚོད་འདི་ལ་དེ་ནི་ཨ་རྒན་གྱི་རྟ་ལ་སྒ་སྲབ་སྤྲད། ཨོ་ཉམ་ཆུང་བ་བུ་མོ་དེ་མི་འདུག་མི་སྣང་བཞིན་དུ་ཟི་ཆུང་ཁྲ་ཡི་ཁུར་བ་ནང་ལྟར་རྒད་པོ་སྐྱ་རགས་ཀྱི་སྔུན་ནས་ཁྲིད། བཙན་པོ་ཨ་རྒན་གྱི་རྒྱབ་ནས་དེད་ནས་ཡུལ་པ་སོགས་སུ་དེ་མནའ་མ་ལ་བཙན་གྱིས་ཁྲིད་སོང་ས་རེད། བཙན་གྱིས་ཁྲིད་སོང་དུས་དེ་ནས་ལམ་བ་ད་ཉི་མ་གཅིག་གཉིས་ག་རེ་ཐོག་ན་དེ་ཐོག་ཟིན་པ་སྲིད་སུ་དེ་ནས་ཉིན་མཚན་གྱི་ཟས་སུ་འགྲོ་འདྲི་ར་ལ། གང་ལྟར་ཡང་ད་དེ་ར་གི་གོ་ས་རུ་བཙུགས་དུས་སི་དེ་དེ་འདྲ་ཡིན་ན་དེ་ཉིན་མོ་མི་མང་པོ་ཞིག་འདུག་འཆམ་ནན་ཡིན་ན་མི་རིགས་འདི་ལ་སྒོ་སུ་འདྲ་ཡིན་ན་མི་མང་པོ་ཡོད་པ། ད་འདི་འདྲ་མི་མང་གི་འདུ་འཛོམས་ཆེན་པོ་བ་ས་ར་གི་སྒོ་ཁ་ལ་བཙུགས་དུས་སི་བཙུགས་ནས་ཀྱི་མི་མང་པོ་དེ་ཚོ་ལ་ལ་གི་མོ་གི་རྟ་ཁ་ལེན་དུ་བསམ་ནས། ལ་ལ་གི་མོ་གི་གདོང་ལ་ལྟ་བསམ། ལ་ལ་གི་མོ་ར་ཁྱེད་འཚམས་འདྲི་གི་ད་སྐད་ཆ་དྲི་དུ་བསམ་ནས་ད་དེ་འདྲ་བཟོས་དེ་ནས། གང་ལྟར་ཡང་མོ་ཡར་འཆམ་དུ་ཁྲིད། འཆམ་དུ་ཁྲིད་ཟིན་པ་གི་སྲིད་སུ་ཡང་ཅིག་གདན་ཞིག་གི་ཁ་ལ་མོ་བཞག་དེ་གི་ཟུར་དུ་ན་བུ་ཞིག་བཞག་མི་མང་པོ་གི་དེ་ནས་ད་ཟ་མ་འདྲ་སུས་སྐད་ཆ་འདྲ་བཤད་དེ་འདྲ་བས་དེ་ཟིན། དེ་བུ་དེ་འདྲ་ཡིན་ན་ད་མོ་གི་བཟའ་སྐྱེ་ཡ་སྡུག་རོ་ཨེ་ཚོ་བ་ས་རེད། མོ་གི་ཅིག་ཁ་ངོ་ལ་གདོང་ལ་ཅིག་ལྟ་དྲིན་ལི་གི་ལྟ་འདུག་ལ་ཧ་ཅིག་གི་འདུན་པ་དེ་རེ་བ་ཆེ་རོ། དེ་ཨེ་ན་ཡང་ཉམ་ཆུང་བ་དེ་ན། དེ་སྔ་མོ་ཚོ་གི་པ་ལ་འགྲོ་མ་མྱོང་བ་གི་འགྲོ་མོ་ཅི་མ་ཤེས་ཡིན་པས་ད་ཕུག་མ་ཐེ་སི། དེ་དེ་འདྲ་བའི་གདན་ཡོང་དུ་སྔོན་དེ་ནས་ད་ཡར་རྒྱོག་མར་རྒྱོག་ཁྱོད་ཚོ་གི་མ་ཤེས་ངས་ཤེས། ད་གྲུ་བཞི་གི་སྒོ་མོ་ང་ལ་ཁ་སེ་རྒྱོག་ཟེར་བཞིན་དུ་མོ་མར་རྒན་ལ་ཡར་རྒྱོག་མར་རྒྱོག་བའི་འདོག་རོ། ད་དེ་ཁོག་སང་གི་རྗེས་མ་བཏང་བ་རེད། ཁོག་གི་ཁོག་སང་གི་མར་རྒན་རེད་འདུག་ཟེར། དེ་འདྲ་བས་དེ་ནས་སྒོ་མོ་ལ་ཐའོ་ཉེ་ཡོང་དུས་སྒོ་མོ་ལ་དེ་ནས་མོ་ཚོ་ཕར་ཁྱེར་བ་དེ་ནས་རང་རང་གི་སྡོད་གནས་སོགས་སུ་རང་བཅུག་སྟེ། དེ་སྒོ་མོ་འདྲ་ནི་ད་ཁོག་ཚ་ཚ་ཚན་རེད་མ་གཏོགས་གི་དེ་ནས་མི་ཆེན་པོ་ཆ་ལྷག་མ་ཐེ་ཟེར། ད་དེ་འདྲ་བས་བསྡད་ཡོང་དུས་དེ་ནས་དེ་སྒོ་མོ་འདྲ་ན་དེ་ཉིན་རྒྱུ་ལ་ཐོག་དེ་ཟེར། དེ་ཉིན་ལ་ཐོག་འོང་དུས། མོ་འདྲ་པ་འདྲ་དེ་གཉིས་འདྲ་ཡིན་ན་དེ་ནས་ཐོག་ཁ་ཁ་ན་ཁ་ཆུང་ཆུང་ཆུང་རེད། ད་དེ་ཁ་ལ་གཉིད་དོ་སྒོ་རོ་ཟེར། མོ་ནི་དེ་སྔོན་ཡོང་འདྲ་ནི་ད་འབྲོག་པ་ནས་ནི་སྦྲ་དང་གུར་དེ་ཚོ་གི་ནང་ནས་མ་གཏོགས་གི་ཁང་པ་དེ་ཚོ་གི་ནང་ནས་འདུག་མྱོང་མ་རེད། རྒྱུ་མཚན་དེ་ཡིན་ས་ན་ཁ་ཐོག་ལ་ཡར་འཛེག་དགོས་དུས་སྐས་ཁ་ནས་འཛེག་དགོས་རོ། ཤིང་སྐས་ཕྲ་ཕྲ་རེ་ཁ་ནས་འཛེག་དགོས་རོ། དེ་ཁ་ནས་འཛེག་མ་ཤེས་མོར་དཀའ་ལས་དཀོན་པ་ཆེན་པོ་ཞིག་ར་ཡི་སོང་ཟེར། གང་ལྟར་ཡང་ཁ་ཐོག་ལ་ཡར་ཐོན་ཏེ་དེ་སྒོ་མོ་བུ་དེ་དང་ལྷན་དུ་བསྡད། མོས་གི་ལ་ད་གཟུགས་གི་ལང་ཚོ་ཟེར་ན་འདྲ། མཛེས་པ་གི་ད་ལང་ཚོ་དང་པོ་འདྲ་དེ་དེ་གང་མོ་བུ་དེ་རྒྱན་ཟེར་ན་འདྲ་བུ་དེ་གི་འཕྲོག་དེ་འདྲ་བས་དེ་དེ་མོ་ལ་སྣང་ཆུང་ཆེན་པོ་རེད་འདུག་ཟེར། གང་ཡིན་ད་ཡང་མོ་སྔར་གྱི་དེ་ནས་སྐྱིད་སྡུག་མཉམ་ཁུར། དགའ་སྐྱོ་མཉམ་རོལ། ད་དེ་འདྲ་སྲིད་བཟང་འདི་གི་རྫོགས་རོགས་བུ་དེ་ལ་ལང་ཚོ་ལུས་ཀྱི་ལང་ཚོ་དང་པོ་དེ་དེ་རིགས་གཞན་བསམ་ལས་གི་མོ་རང་གི་སེམས་ཀྱི་འདུན་པ་དེ་རེ་བ་དེ་འདྲ་ཡོད་དེ། དེ་ལས་ཡིད་ས་མ་རྙེད་མ་བསམ་ས་ནས་ངོ་མི་ཤེས་ས། གང་ཡིན་རང་ཉིད་མི་དགའ་ས། གི་དེ་ནས་རྒྱུས་མེད་གི་མི་ཤེས་གི་དེ་ནས་འཕྲོག་ལེན་དེ་བསམ་མོ་རང་ལ་སེམས་ལ་ཧ་ཅང་གི་དེ་ནས་མྱོང་ཚོར་དང་སེམས་ལ་སྡུག་བསྔལ་ཆེན་པོ་གདའ་དེ། གང་ལྟར་ཡང་མོ་ལ་ཟ་ཐབས་ཁྱོན་མི་འདུག་ཟེར། སུ་ནས་མོ་ན་སྔ་མོ་ཡར་ལངས། མོ་རང་འདྲ་ན་ཅིག་སྒོ་ཡོད་སུ་ནས་ལས་ཀ་འདྲ་ལས། ཡར་འགྲོ་མར་འགྲོ་བས་ལན་དེ་ཡུལ་པའི་ལས་ཀ་དང་འབྲོག་པའི་ལས་ཀ་གཉིས་ནི་ཕལ་ཆེ་བ་དེ་ཁ་ཁ་རེད་འདུག་ལས་ཀ་འགའ་རེ་ནི་མོ་གི་ལས་ཤེས་གི་མི་འདུག་ཟེར། དེ་འདྲ་བས་ད་ཉི་མ་འགའ་རེ་སོང་བ་ས་རེད། དེ་ནས་དེ་དུས་མཚམས་དེ་འདྲ་ཡིན་ན་སྐྱ་འཁོར་བ་ལ་ལས་ཀ་ལ་ཟད་འགྲོ་རྒྱུ་མཐའ་ཆེ་བོ་དེ། དེ་ནས་ནས་ཡ་ཁྱིམ་ཚང་དེ་འདྲ་ཡིན་ན། ད་ཉན་གི་མ་མཚན་གི་ཆ་འདྲ་བས་ནི་དེ་འདྲ་བའི་ལས་ཀ་ལས་འདུག་དགོས་ས་ལས་ཀ་ཧ་ཅང་གི་ལས་དགོས་ས་གི་དུས་ཁྱིམ་ཞིག་རེད་འདུག་ཟེར། མོ་འདྲ་ནི་ཁྱིམ་ལ་སྐྱོར་གོ་སྐད། ཕ་མ་བུ་རྒྱུད་དེ་ཚོ་སྒོ་ཁ་ལ་འགྲོ་ནས་ལས་ཀ་ལས་དེ་འདྲ་བའི་རི་མོ་གི་ཁྱིམ་ནང་གི་ལས་ཀ་དང་ད་ཟ་མ་ཟ་རྒྱུ་འདྲ། ཁྱིམ་ནང་གི་ལས་ཀ་ཚང་མ་གཙང་སྦྲ་འདྲ་མོས་ལས། དེ་ནས་རྗེས་སུ་བར་གསེང་ཡོད་པའི་སྐབས་སུ་སྒོ་སོ་ལ་འགྲོ་དུས་ཁོང་གིས་དང་ཐར་ཉེ་ས་འདྲ་བོ་ཞིག་དུད་ཁྱིམ་ཞིག་འདུག་དུད་ཁྱིམ་དེ་ལ་ཡིན་ན་ད་ཅི་མ་རྒན་རྒན་མོ་ལོ་60 70་ཙམ་ས་རེད། དེ་སྒོ་ཁ་ཕུ་ན་ཉི་མ་འདི་འདུག་རོ། དེ་ས་ལ་འགྲོ་མོ་གི་སྐད་ཆ་ཞིག་དེ་འདྲ་བའི་ལན་དེ་མ་རྒན་དེ་འདྲ་ན་འོ་བུ་མོ། ཁྱོད་ག་ཡོད། ཁྱོད་རྒྱུ་ཡོད། ཁྱོད་འདུག་ཚིག་ལ་ཡོང་ད་ད་ས་འདི་འདྲ་ཅི་ངོ་མི་ཤེས་ས། ཡོར་ངོ་མི་ཤེས་ས་གི་མི་ས་མི་འདྲ་ད་ཆ་མེད་རྒྱུས་མེད་གི་ཡོར་ལ་བཙོང་འདི་ཁྱོད་འདུག་ཚིག་ལ་ཡོང་འོ་ད་ལ་ཡོང་ལེ་རེད། དེ་འབྲོག་པ་དེ་ཚོ་རེད་ན་ཧ་ཅང་གི་དགའ་པོ་སྐྱིད་པོ་རེད། ཡུལ་ཧ་ལ་དེ་འདྲ་འོ་ལེ་མ་ལས་ཀ་ཧ་ཅང་གི་ལས་རྒྱུ་འོ་ལེ་རེད། རྒྱ་ནི་གཉིས་ནི་ད་དེ་ཚན་འདི་འདྲ་ཡིན་ན། ད་མི་ཚེ་གཅིག་ལ་ལས་ཀ་རྐྱང་རྐྱང་ལས་རྒྱུ་རེད། དེ་ནས་མ་རྒན་འདྲ་འདི་ཨ་ཡིན་ན་བཤད་རྒྱུ་གཏམ་རྒྱུ་ཆེན་པོ་ཨ་ས་རེད་གི་མ་རྒན་རེད། ཁྱོད་འདྲ་ཡིན་ན་ད་དཀའ་རྒྱུ་རེད། མྱང་རྒྱུ་རེད། ཨ་ཡིན་ན་ད་སྐྱེ་བ་སྔོན་གྱི་ལས་ད་གི་འགྲོ་རུ་འགྲོའི་ཕྱོགས་ལ་དེ་འདྲ་པ་མེད་ལེ་རེད། ཁྱོད་བ་དགའ་དགའ་དགོད་དགོད་ཧྲ་ཧྲ་ཧྲི་ཧྲི་ད་ཧྲ་ནས་སེམས་ལ་གྲབས་གྲབས་བིན་འདུག་ན། དེ་འདྲ་གི་ཚོགས་འདུ་བའི་དགོ་བསམ་པ་བིན་འདུག་ན་ཁྱོད་བ་དགའ་དགའ་ཧྲ་ཧྲི་བའི་རྗེས་ནས་སྐྱོན་གྱི་མ་རེད། གང་ལྟར་ཡང་མོས་དེ་འདྲ་བཤད་དགོས་ཚོ་ན་མ་བཤད་མ་གཏོགས་གང་ཡང་མ་རྒན་འདི་གི་མོ་ལ་འདྲ་མི་འདྲ་བཤད་ཡོང་ནི་རེད་ཚོ་སྐད་ཆ་དེ་འདྲ་བཤད་རུ་སྲིད། དེ་ནས་མོ་བ་མ་རྒན་དེ་ལ་ཁྱེད་འདྲ་འདྲ་འབྲིང་འབྲིང་འདྲ། ངོ་མི་ཤེས་ས་ལ་འགྲོ་རུ་ངོ་ཤེས་ལེ་གི་ཀྱེ་ཡུལ་ཆུ་སྔོན་མོ་ཟེར་ལེ་འདྲ་ར་དེ་འདྲ་རེད། དེ་དེ་དེ་ས་ལ་འགྲོ་སྐད་ཆ་འདྲ་བཤད་ལན། ཟ་རྒྱུ་འཐུང་རྒྱུ་འདྲ་རྫིས་ཅུང་སོང་ན་ཁོང་འདྲ་དེ་ལ་གཞི་ནས་ད་ཟ་རྒྱུ་འཐུང་རྒྱུ་མོ་ད་ས་ལ་ཁོང་མ་ཡོང་མང་པོ་མ་རྒན་གི་ར་ཡི་སོང་ཚ་དུས་ང་ཡི་གཉིས་ཀ་ལ། དེ་ནས་བཤད་རྒྱུ་གཏམ་རྒྱུ་གི་ཡག་པོ་མ་རེད་བའི་ཡོང་ལེ་རེད་ཡ། དེ་རེད་ཁོ་མ་ཡོང་མོ་དེ་མི་གོ། དེ་རུ་མོ་ས་ལ་དུས་ཚོད་དུས་ཚོད་ཤོག་ང་གཉིས་སྐད་ཆ་བའི་མོ་དེ་དགའ་འདྲ་སི་སྐད་ཆ་བཤད་རུ་སི། དེ་ནས་དེ་འདྲ་འདྲ་གི་ད་འཚོ་བ་དགའ་ལ་སྡུག་པ་ང་ལ་སྐྱུར་བ་གི་འཚོ་བ་རོགས་ནས་ཟླ་བ་ལྔ་དྲུག་ཙམ་རེད་དེ་སི། ཡིན་ན་ཀྱང་མོའི་རྒད་པོ་ད་བུ་དེ་འདྲ་ཡིན་ན་ན་ཅི། ཁྱེད་སྐྱིད་སྡུག་གི་སྐད་ཆ་འདྲ་ཁྱེད་བཤད་ཡོང་རྒྱུ་མེད་ལེ། ནམ་རྒྱུན་ཁྱེད་ལྷོ་ཀ་ཀ་ངོ་འཛུམ་ཙམ་བྱེད་རྒྱུ་མེད་ལེ། ཁྱིམ་ནང་ལ་བཙུགས་ཚར་རེད་ན་ན་ཧ་ཅང་གི་ཁྱེད་དེ་ནས་ངོ་ལ་ལྡོག་ལོག་དེ་ལེ། སྒོ་ས་ལ་འགྲོ་རེད་ན་ཅང་བ་འུ་འདྲ་རྒྱ་རྒྱུ་འོ་དོ་འདྲ། དེ་ནས་འཁྱམ་པོ་སྡོམ་པོ་ད་དེ་འདྲ་གི་ཅི་མ་མང་པོ་ཞིག་འཕྲད་ཡོང་ན་དེ་འདྲ་གི་པ་སེང་ལོ་འདྲ་འདྲ་རྒྱ་འབྲོང་དུ་མི་རེད་མ་གཏོགས་གི་ད་ཁྱེད་མི་ཧྲི་མོ་གཤིས་ཀ་བཟང་པོ། འཇོན་པོ་ཡག་པོ་རུ་བསམ་རྒྱུ་འདྲ་ཁྱེད་མི་འདུག་ཟེར། དེ་ནས་ཟླ་བ་ལྔ་དྲུག་རེ་གི་སྲིད་སུ་མོ་ལུས་པོ་ལ་མི་འཕྲོད་པ་མགོ་ན་བ། ད་ཞེན་ཕ་ལོག་པ་དེ་འདྲ་གི་མི་འཕྲོད་པ་མང་པོ་ཞིག་རིང་གི་དེ་ཁྱིམ་ནང་ལ་ད་བྱེད་པ་ཡིན་དེ་སྐྱོན་ནི་མ་རེད། འདི་ཚོ་རེད་མ་གཏོགས་གི་ད་ཁྱོད་དཀའ་ལས་ཁྱོད་རྒྱུ་ལས་ཁྱོད་སྡུག་བསམ་མི་འདྲ་ཁྱེད་མི་ཚོ་རེད་ཟེར། མ་རྒན་དེ་འདྲ་ན་ད་ཉིན་རེ་ནས་ཉིན་རེ་མོས་དེ་ནས་བཤད་རྒྱུ་ཇེ་ཆེ། ང་རྒྱུ་ཇེ་མང་། ད་དེ་འདྲ་ཟིན་འདུག་ན་དེ་ནས་ཟླ་བ་དྲུག་བདུན་སོང་དེ་ནས་འགོར་དུས་སི། དེ་ནས་དེ་རིང་གི་གཏམ་རྒྱུད་དེ་འདི་ན་ཅན་ཤེས་མཚམས་འཇོག་ལ་ཡིན། དེ་ཡང་སྐར་མ་མང་པོ་རེ་སོང་རེ་འདི་འགྲོ་ཐུབ་མི་འདུག་ཐེངས་རྗེས་མ་དེ་ནས་སང་ཉིན་བྱུང་ན་ཡང་ཁྱེད་རྣམ་པ་ཐམས་ཅད་ཀྱི་སེམས་ཟད་སྲིད་བསམ་མི་ཡོད་ཚད་པོ་ཐམས་ཅད་ཀྱི་ང་ལ་སྙིང་དཀར་པོ། དམར་པོ་ལ་བསྒྱུར་རྒྱུ་དྲུག་པ་དཀར་པོ་མང་པོ་ཞིག་བསྣམས་ཀྱིན་མཛད་ནས་དེ་ནས་དོ་ཁུར་མེད་ཚེ་དེ་ཉིད་ཀྱི་དོ་ཁུར་རེ་རེ་གནང་ཤོག་ཟེར་ངས་རེ་བ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། སྐུ་ཚེ་རིང་། ཡ་རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས་ཟེར། གནས་གྲོགས་བུ་མོ་གི་གཏམ་རྒྱུད་ཁག་དང་པོ་དང་གཉིས་པ་གསུམ་པ་རྣམས་གོང་དུ་བཤད་ཟིན་ནས་དེ་རིང་སྐབས་སུ་བབ་པའི་གཏམ་དུས་སུ་བབ་པ་གི་ཆར་ཤེས་ཟིག་གི་དོན་དངོས་འདྲ་བོ་དེ་ནི་ད་གནས་གྲོགས་བུ་མོ་གི་ལེ་ཚན་བཞི་པ་རེད་འདུག་གནས་གྲོགས་བུ་མོ་ལེ་ཚན་བཞི་པ་འདི་ཁྱད་པར་ཟེར་བ་ལ་ཁྱེད་རྣམ་པ་ཐམས་ཅད་ཀྱི་ང་ལ་རྒྱབ་སྐྱོར་གྱི་ཚོར་དང་སྙིང་དུ། ད་མི་མང་པོ་ཞིག་གིས་ལྟ་ཐུབ་པ་གི་ཆེད་དུ་དེ་ནས་དོ་ཁུར་མེད་ཚད་ཀྱི་དོ་ཁུར་དང་སྙིང་དཀར་པོ་དེ་དམར་པོ་ གྲོགས་པོ་དཀར་པོ་མང་པོ་ཞིག་གིས་རྣམ་མཁྱེན་མཛད་རོགས་གྱིས་ཟེར་ངས་རེ་ཞུ་ཞུ་བ་ཡིན། དེ་ནས་ད་དེ་རིང་གི་ལེ་ཚན་དངོས་འདྲ་བོ་ལེ་ཚན་བཞི་པ་དེ་འདྲ་ཡིན་སོང་བ་ཡིན་ན། བུ་མོ་འདི་དུས་ཚོད་འདི་གི་མནའ་མ་དུ་སོང་ནས་ད་ཟླ་བ་ལྔ་དྲུག་ཙམ་འགོར་ཟིན་པ་ཡིན་ས་རེད། དེ་ཙམ་མ་ཟད་པ་གི་འདི་གི་ལུས་ལ་ཕྲུ་གུ་འཁོར་ནས་དེ་ནས་རླུང་དང་མཁྲིས་པ། ད་སི་ཅིན་དང་ནང་ཅིན་མང་པོ་ཞིག་གི་མགོ་ན་བ་དང་སྐྱུག་མ་ལངས་པ། སེམས་ལ་དཀའ་ཁག་ལུས་ལ་ན་ཚ་ད་རྒྱ་ཆེན་པོ་ནས་ཆེན་པོ་ཞིག་འདུག་ཟེར་ཡོད་ན་ཡང་ཅིག་མ་རྒན་བཀའ་བཙན་ནི་རེད། རང་གི་བཟའ་ཟླ་གི་རང་ནི་ཤ་མི་ཚ་བ་དང་འགན་མི་ཁུར་བ་སྟུབ་ཀྱིས་དེ་ནས་ད་ང་ལས་ཀྱི་ལས་ཀ་འདྲ་ཡིན་སོང་ན་སྔར་ལས་ལྷག་པ་དེ་ཉིན་རེ་ནས་ཉིན་རེ་ཇེ་ཆེ་དུ་ལས་དགོས་པ། སེམས་ལ་ཡང་སྡུག་བསྔལ་རྒྱ་ཆེན་པོ་ཞིག་འདུག་ཟེར། དེ་གི་རྒྱུ་མཚན་དེ་ཡིན་ས་ན། ལུས་ལ་ན་ཚ་སེམས་ལ་སྡུག་བསྔལ་ད་མ་ཆད་ན་མ་འཁྱོངས་པ་མང་པོ་ཞིག་འཕྲད་ནས་དེ་འདྲ་གི་གོ་རིམ་གྱི་ཁྲོད་ནས་དུས་ཚོད་དེ་ལ་དེ་ནས་མོ་འཚོ་སྡུག་ཟེར་ནས་བསྡད་པ་ཡིན་སྲིད། དེ་འདྲ་ཟེར་ནས་ད་ཟླ་བ་ལྔ་དྲུག་ཙམ་འགོར་དེ་ཚེ་ཉིན་ཞིག་ལ་མོ་དང་མོ་ཡི་བཟའ་ཟླ་གཉིས་པོ་གཉིས་དེ་ཁང་བ་ཁ་ཐོག་ལ་དེ་ནས་ལས་ཀ་ཞིག་ལས་རྒྱུ་འདུག་ཟེར་དེ་ལས་ནས་བསྡད་བཞག་པ་ཡིན། དེ་གི་དུས་སུ་ཁོང་རང་གི་གྲོང་ཚོ་འདི་གི་འགོ་ཁྲིད་དེ་བཙུགས་ནས་ཁོང་གི་སྒོ་ཁ་ནས་འབོད་ཀྱི་འདུག་ཟེར། འབོད་འོང་བའི་གོ་རིམ་གྱི་ཁྲོད་ནས་དེ་ནས་མོ་རང་གི་རྒད་པོ་དེ། འགོ་ཁྲིད་ཀྱི་ཟུར་དུ་སོང་ནས་ཁོང་གཉིས་སྐད་ཆ་མང་པོ་ཞིག་བཤད་རེད་ཟེར། སྐད་ཆ་མང་པོ་བཤད་ནས་མོའི་རྒད་པོ་དེ་ཡར་བཙུགས་འོང་དུས། ད་གྲོང་དཔོན་འགོ་ཁྲིད་ཀྱི་ཆིབས་ཤིག་ད་ཟེར་རུ། སྟོད་སོག་གི་དེ་ནས་འབྲོག་པ་མང་པོ་ཞིག་ནས་དང་དེ་ནས་འབྲོག་པ་ས་ཆ་ལ་མེད་པ་ཅ་ལག་མང་པོ་ཞིག་ཉོ་ལ་སོང་ད་ཟེར། དེ་སོང་འོང་དུས། དུད་ཚང་གཅིག་ལྟ་བུ་ཞིག་གི་དེ་ནས་སྣེ་ལེན་འབབ་ཚུགས་ཟེར་དགོས་ན་ཟེར་ཐུབ་ས་མ་རེད། དེ་རྒྱུ་མཚན་གྱིས། ད་དུད་ཁ་རེ་རེ་ལ་དེ་འདྲ་གི་འབྲོག་པ་མི་རེ་རེ་གཉིས་རེ་དེ་འདྲ་བས་ནི་དགུ་བཞུགས་པ་བྱེད་མཁན་རེ་ན་མི་གཉིས་ཐམ་པ་འོ་དེ་དེ་གཉིས་ལ་སྣེ་ལེན་འབབ་ཚུགས་ད་གང་དྲག་དྲག་གྱིས་ཟེར་ན་དེ་འདྲ་གི་སྐད་ཆ་བཤད་དེ་ནས་སོང་དེ་ཟེར་བཤད་རོགས་ཟེར། དེ་ནས་ཁོང་གཉིས་རེ་ན་འཆམ་ལ་སོང་། འཆམ་ལ་ཡི་ལྕགས་འདྲ་བརྐུས་དེ་འདྲ་བས་དེ་ནས་ཅང་མི་འགོར་བ་ཙམ་གྱིས། དེ་ནས་ཁོང་གི་སྒོ་ཁ་ལ་ལྕགས་མི་གཉིས་བཙུགས་དུས་ཟེར། རྟ་པ་གཉིས། རྟ་པ་གཉིས་བཙུགས་འོང་དུས་ཁོང་གཉིས་སྒོ་ཁ་ལ་སར་སོང་དེ་ནས་དེ་གཉིས་ལ་འཚམས་འདྲི་དང་། སྣེ་ལེན་རུ་ཟེར་བ་ཡིན་ཟེར། དེ་ནས་གི་ལྕགས་མི་དེ་གཉིས་ནི་སྔར་མོ་དང་འབྲེལ་འདྲིས་ཆེས་ཆེ་བ་གི་དེ་ནས་ད་ལུག་རྫི་གི་བུ་དེ་དང་དེ་ཡི་ཕ་རྒན་གཉིས་རེད་འདུག་ཟེར། དེ་ནས་དེ་གཉིས་ལ་དེ་འདྲ་གི་འཚམས་འདྲི་ཞུས་ས་རེད། དེ་འདྲ་གི་རྒད་པོ་དེ་གི་ཨོ་ཁྱོད་སྔ་མོ་ནས་ག་ཤེད་ལ་མནའ་མ་ལ་སོང་ཟིན་པ་རེད་ཟེར་བཤད་རོགས། ཁྱོད་ན་མནའ་མ་ལ་བུད་སོང་རེད་དུས། ཁྱོད་བདེ་མོ་ཨེ་ཡིན། སྐྱིད་པོ་ཨེ་ཡིན། ད་ས་རྒྱུས་མེད་མི་ངོ་མི་ཤེས་ས། དེ་འདྲ་ལ་དེ་ནས་འབྲོག་པ་རྡོ་རྗེ་དེ་ན་ས་ཁ་ཞེང་ཆེ་བ་ས་གཙང་ས་ད་ནོར་ལུག་རྟ་ནོར་ལུག་གསུམ་གི་དེ་ནས་ད་ཕར་ཁ་བཟང་ས་ཤོ་འོ་མ་ཟེར་ནས་དེ་ཚོ་ཕྱི་མཐོང་རྒྱུ་ས་གི་ས་དགའ་པོ་བྱས་ནས་འདི་འདྲ་གི་ཡུལ་ཤུལ་ཡག་ཤོས་ལ་འགྲོ་རུ་ཁྱོད་ད་དཀའ་མོ་འོས་རྒྱུ་རེད། ཁྱེད་ལབ་འོས་རྒྱུ་མ་རེད་ཟེར། དེ་ནས་མོ་ལ་ཤ་ཚ་ཚ་སྙིང་རྗེ་རྗེ་གི་སྐད་ཆ་མང་པོ་ཟེར་བཤད་རུ་དེ་ད་མོ་འདྲ་ནི་སྐྱོན་མི་གདའ། དང་པོ་འདྲ་ནི་ལས་ཀ་ཡག་པོ་ལས་མི་ཤེས་རུ་དེ་ད་འདྲ་ཡིན་ན་ཁྱེད་ལས་ཀ་ལབ་དགོས་ཟིག་ཟིག་ལས་ཤེས་འགྲོ་ད། དེ་ནས་མ་འགས་ལ་ད་ཉིན་རེ་ནས་ཉིན་རེ་སོང་གི་འབྲེལ་འདྲིས་ཇེ་ཆེ་རེད། མོ་སྐྱོན་མི་གདའ་ཟེར་དེ་འདྲ་སྐད་ཆ་བཤད་པ་ཡིན་སྲིད། དེ་ནས་བུ་དེ་འདྲ་ནི་མོ་ཡི་ངོ་ལ་ལྟ། དེ་ནས་དེ་མིན་ད་ཁྱི་མགོ་རེ་མཐོ་དང་ཁྱིམ་ཆུང་རེ་དམའ་ཟེར་སྐད་ཆ་ནི་གང་ཡང་མི་བཤད་རུ་ཟེར་དེ་འདྲ་བའི་མདོག་མདོག་རུ་ཟེར། དེ་ནས་མོས་ཇ་འཐུང་ཟེར་ན་ཟེར་ཁོས་ཇ་འཐུང་མྱོང་བོ་མ་འདྲ། ཁོ་འདྲ་ནི་ད་དེ་རིང་གསལ་པོ་དཀའ་དྲ་མགོ་ན་དྲ་གཉིད་འདུག་གོ་ཟེར་ནས་དེ་ནས་ད་གོ་ཧ་དེ་ན་གཉིད་ཐི་ཟེར། དེ་ནས་གཉིད་དེ་རུ། ཕ་རྒན་དེ་འདྲ་ནི་ད་དཀའ་ལས་འགྱུར་ཉི་མ་རྩི་ཉི་སི་ལང་ལོང་ལ་རེད། ཨེ་རིམ་པ་ཁོ་གཉིད་འདུག་སྐྱེ་དགོས་ལེ་ཟེར། གཉིད་འདུག་སྐྱེ་དེ་ཟེར། དེ་ནས་ཁོང་གིས་དེ་འདྲ་སྐད་ཆ་བས་ནས་ཟེར། ད་ཕ་རྒན་དེ་ཁོ་གི་རོགས་པ་གཞན་དག་ད་ས་ལ་འགྲོ། ཁོང་གིས་བྲུས་བའི་གོ་ནས་ཉོ་ལོག་ཡར་ཁྱོག་ལོག་དེ་ཚོ་བྲུས་བའི་གོ་ད་ཁོ་འགྲོ་དགོས་ཟེར། དེ་ནས་ཁོ་གི་བུ་དེ་ལ་བུ་དེ་ཟེར། བུ་དེ་གི་ཁ་གང་ཡང་གྲག་མ་རེད་ཟེར། དེ་ནས་མོའི་རྒད་པོ་འདྲ་ན་ཅ་ལག་རེ་གཅིག་ནང་ན་ཚོང་བ་གཞན་དག་རེ་ལ་འགྲོ་དགོས་ལེ་ཟེར། དེ་ཉིན་མོ་དེ་ནས་དེ་ལ་གཅིག་ཏུ་སོང་། རྒད་པོ་དེ་ཁོ་རོགས་པ་ཐམས་ཅད་ལ་ད་སྤྲུལ་བའི་ལ་སོང་དེ་ཟེར། དེ་ནས་མོ་ཡར་མགྱོགས་པ་འཆམ་ལ་སོང་། ཁྱོད་ཅང་དང་ཁྱོད་ཆུ་མགོ་ན་ཆ་འདྲ་ཧ་ད་ཁྱོད་ནང་བཙུགས་ན་ཁྱི་འགའི་བདེ་མོ་ཨེ་ཟེར། ཁོ་སོགས་ལ་ཕར་སོང་ལན་ཁོ་བ་ཚོ་ལན་དེ་ནས་དེ་མོའི་སྐད་ལ་འཆད་ངོ་ར་ཟེར། དེ་མོ་ཕ་སྐད་ལ་འཆད་ངུས། ད་མདོར་ན་ཁོང་གཉིས་ཀྱི་དེ་ནས་གཏམ་གླེང་སྐད་ཆ་མང་པོ་རེ་བཤད། མཚམས་མཚམས་སུ་མོ་སྒོ་ལ་སོང་། མོ་འདྲ་ཁྱི་རི་རྒྱག་དང་རྟ་ཡར་མར་རྟ་ལས་ཀ་འདྲ་རྫི་སི་ལས། དེ་མཚམས་མཚམས་སུ་ཁོ་གི་སོགས་ལ་སོང་། ཁོ་ལ་ཇ་འདྲ་བླུགས། སྐད་ཆ་འདྲ་བས་ད་དེ་འདྲ་གོ་རམ་ཟེར་བསྡད་པ་ཡིན། དེ་ནི་ཁོ་གི་ནི་ད་བརྒྱ་བཤད་ནི་སྟོང་གླེང་ནི་མ་གླེང་ནི་རེད། ད་ཁྱོད་ཁ་རུ་ངོམ་མདོག་སྐྱེ་རུ་བང་ཤ་གང་ཅི་ནང་ཐལ་བལྟས་སོང་པ་ཡིན་ན་ཁྱོད་དེ་མཚམས་འདི་ནི་ད་དགའ་པོ་སྐྱིད་པོ་རང་འོང་ས་མ་རེད། མ་འོངས་པ་ནི་ཡོང་ལ་མ་རེད། ད་རོགས་བི་རེ་ཁྱོད་དཀའ་མོ་ད་དེ་འདྲ་གི་སྐབས་ལན་འཕྲད་འོང་པ་སྐབས་སུ་ཁྱོད་ཨ་ན་འདི་གོར་མི་གོར་བའི་མདོག་མ་ཞོག་ཡར་ཤོག་ར། དེ་ནི་ཁོ་གི་མདོར་ན་འཇིག་རྟེན་མི་ཚེ་འདི་ལྟ་ནི་ཁོས་ནི་ཁྱོད་ནམ་ཡང་དེ་ནི་རེབ་གོག་ཟེར་ནི་མདོག་ཞོག་ན་ཡིན་པ་གཞན་དག་དེ་ནི་ད་བུད་མེད་འདྲ་ཁོ་གི་བཟའ་ཟླ་ཞིག་རྩ་ལས་ཀྱི་སྐོར་ལ་འདུན་པ། སེམས་ལ་ཕྱིན་མེད་རྩར་གྱི་མ་ཡིན་ཟེར་སྐད་ཆ་བཤད་རེད་ཟེར། མོ་གི་ན་ད་ཁྱོད་དེ་འདྲ་མ་བཤད། ད་མོ་ལ་རེབ་གོ་བས་དེ། ཨོ་ཁྱེད་ཚོ་གོ་ནི་རིགས་ཕན་ཐོགས་ལ་མ་རེད། ང་གཉིས་ཀ་བ་སྔོན་གྱི་ལས་ལྟ་གི་འགྲོ་རུ་འགྲོ། ད་ལས་དེ་འདྲ་མི་མེད་ལེ་རེད་མ་གཏོགས་གི་ང་ཁྱོད་ལ་མ་དགའ་བསྡད་ལེ་མ་རེད། ངས་ཁྱོད་སྐྱོར་བཞག་ལེ་མ་རེད། དེ་ད་ང་གཉིས་ཀྱི་ལས་བཀོད་པ་རེད། ཨ་ཆེན་གྱི་བཀའ་བཙན་རྒྱུ་དེ་ཁྱམས་ཀྱི་དེ་ནི་རེ་བ་དེ་འདུན་པ་ག་དེ་ནང་དེ་ནི་ད་མོ་དེ་འདྲ་འབྱོར་སོང་ནི་རེད། མོ་ནི་ད་དེ་མི་གཞན་དག་གི་དེ་ནི་ད་ནག་མོ་འབྱོར་སོང་ནི་རེད། དེ་ནི་དེ་མ་ཟད་གི་མོའི་ལུས་ལ་འདྲ་ན་གཞན་མི་གཞན་གི་དེ་ནི་ཕྲུ་གུ་ལ་རེད། ད་ཁྱོད་དེ་འདྲ་གི་རེ་བ་བཅངས་བསྡད་ན་ད་དོན་དག་ཨ་ལ་མ་རེད་ཟེར་མི་སྐད་ཆ་མང་པོ་ཟེར་བཤད། ད་མདོར་ན་ཁོང་གཉིས་ཀྱི་དེ་ཉིན་མོ་སྐྱིད་སྡུག་གི་སྐད་ཆ་བཤད་གྲོགས་དྲན་གི་ཉི་མ་རེད་འདི། ད་དེ་འདྲ་བའི་བསྡད་པ་ཡིན། དེ་གོང་དགོང་མོ་འདྲ་ཡིན་ན་དེ་ནི་ཁོ་གི་ཕ་རྒན་དང་མོའི་གི་རྒད་པོ་མོའི་རྒད་པོ་གི་ཕ་མ། མདོར་ན་བཟའ་ཚང་ཚང་མ་ཡར་མར་དུ་འཛོམས་ནས་དེ་ནི་ཁོང་གི་དགོང་ཐོག་སྐད་ཆ་བཤད་བསྡད་པ་ཡིན། དེ་མ་རྒན་དེ་གི་འདྲ་ཡིན་ན། ད་དེ་རྒད་པོ་ཕ་ཡུལ་གཉིས་ལ་ཁྱེད་ཡིན་ལེ་འདྲ་མིན་ལེ་འདྲ་ད་སྐད་ཆ་འདྲ་མི་འདྲ་མང་པོ་བཤད་དྲིས། དེ་མོའི་སེམས་ནང་ལ་ཡང་མ་རྒན་དེ་ཁྱོད་མི་རྫོགས་གི་རྫོགས་ད་ར། འདྲ་དྲིན་ལན་འདྲ་ཐེངས་མང་པོ་རེད། དེ་དེ་རེད་ན་ཅན་མོ་གི་ད་ཁྱོད་དེ་འདྲ་མ་རྫོགས་རྫོགས་གི་ཤེས་ལུགས་གི་སྤོབས་པ་དང་དེ་འདྲ་གི་དབང་ཆ་གང་ཡང་ཡོད་མ་རེད་ཟེར། ད་དེ་འདྲ་གི་གཏམ་རྒྱུད་འདི་དེ་རིང་གི་འདི་ནས་མཚམས་བཞག་ནས། གཏམ་རྒྱུད་རྗེས་མ་དེ་སང་ཉིན་ཞུ་འཆར་ཡིན་པས། དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ནས་གསན་གཟིགས་དེ་ལོག་ལྟར་མཛད་རོགས་གྱིས། འདིར་ཨང་ཀི་གོ་རིམ་བཞིན་དུ་ཁྱེད་རྣམ་པ་གིས་གསན་གཟིགས་གནང་རོགས་གྱིས་ར། མ་འོངས་པ་ནས་ད་སེམས་སྐྱོ་དགོས་པ་ཧ་ཅང་གི་གཏམ་རྒྱུད་རེ་རེ་གི་སྙན་པོ་གི་ཐོག་ནས་དེ་ནས་མུ་ཁྱུད་གི་དེ་ནས་ད་ཡོ་ཆུ་ཡོ་ཡོ་ལྟ་བུ་ཟེར་ལི་གི་ཧ་ཅང་གི་གཏམ་རྒྱུད་སྐྱོ་མོ་ཞིག་རེད་དེ། ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ལོག་ཐོག་ལ་ཡོད་པར་འཚལ། བཀྲ་ཤིས་བདེ་ལེགས། འོ་རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་འདྲ་ན་གནས་གྲོགས་བུ་མོ་གྱི་གཏམ་རྒྱུད་ཁག་དང་པོ་དང་གཉིས་པ་གསུམ་པ་བཞི་པ་ཙམ་གོང་དུ་བཤད་ཟིན་ནས། དེ་རིང་གནས་གྲོགས་བུ་མོ་གྱི་ལེ་ཚན་ཁག་ལྔ་པ་འདྲ་བོ་ཞིག་རེད་འདུག་དེ་ཁག་ལྔ་པ་དེ་ཁྱད་པར་སེ་པ་ལ་དེ་ཡག་པོ་ཟིག་འགྲོ་ཐུབ་ཀྱི་མི་འདུག་དེའི་རྒྱུ་མཚན་གྱིས་ང་ལ་རྒྱབ་སྐྱོར་གྱི་ཚུལ་དུ་དེ་ནས་རྒན་གཞོན་ཕོ་མོ་སྐྱ་སེར་རིས་སུ་མ་ཆད་པ་ཡོངས་ཀྱིས་དེ་ནས་སྙིང་དམར་གྲངས་གང་མང་ཞིག་དང་གྲུ་པ་དཀར་པོ་དོ་ཁུར་མི་ཚེ་པོ་མི་རེ་རེ་གི་ང་ལ་དོ་ཁུར་རེ་རེ་གནང་སྦྱིན་མཛད་རོགས་ཀྱི་ངས་རེ་ཞུ་ཟེར་བ་ཡིན། དེ་རིང་གི་དངོས་གཞི་འདྲ་བོ་དེ་ད་མའོ་གི་ཁྱུང་གི་ཁྱུང་རོགས་ལོ་དབྱར་ཁ་མཚོ་བོ་གི་མཚོ་རོགས་བུ་དེ་དང་དེ་ཕ་རྣམ་པ་གཉིས་པོ་དེ་གཉིས་ད་ཡུལ་ཕྱོགས་སོ་སོ་ནས་དང་སེ་དེ་ཚོ་ཉོ་ས་ཡོང་ནས་ད་དུས་ཚོད་ཕལ་ཆེར་ཉི་མ་གསུམ་རེ་འགོར་ཐིག་ཟིན། དེ་ཉི་མ་གསུམ་གྱི་གོ་རིམ་ཁྲོད་འདྲ་ཡིན་ན་ཕ་རྒན་དེ་ཉོ་རྒྱུ་རེད། རོགས་པ་ཐམས་ཅད་ལ་གྲ་སྒྲིག་བུ་སང་བའི་འགྲོ་རུ་དེ་ཡིན་ན། ཁོ་གི་བུ་དེ་ཉིན་གཅིག་ལ་སོང་མ་ཐིག་དེ་ནས་མོ་གི་རྡ་ས་ལ་འདུག་ཚེ་འདུག་ཉིན་འདྲ་བོ་བས་ཐིག་ཟིན། ཡིན་ན་ཡང་ཁོ་གཉིས་ཀྱིས་ད་དུས་ཚོད་རིང་པོ་ཞིག་གཏམ་སྐད་ཆ་བཤད་རྒྱུ་གི་སྐལ་བ་དེ་འདྲ་ཆེན་པོ་ལྡན་མ་རེད་ཟིན། སྐབས་འགའ་རེ་ནི་ཨོ་མོའི་གི་རྒད་པོ་དེ་ཡོད་བསྡད་པ། སྐབས་འགའ་རེ་ནི་མོ་ཡི་རྒད་པོ་དེའི་ཕ་མ་གཉིས་ཀ་དེ་སྤུན་ཡ་ད་དུས་ཚོད་ཡོད་བསྡད་པ་འདྲ་བོ་ཞིག་དུས་ཚོད་ཆེན་པོ་ཁོང་གཉིས་ཀྱི་སྐད་ཆ་བཤད་ནི་ད་ཕར་ཚུར་གི་འགྲོ་འདྲི་ཟེར་རྒྱུ་གི་སྐལ་བ་དེ་ཧ་ཅང་ཕྲ་དེ། དེ་ཡིན་ན་ཡང་ཁོང་གཉིས་ཀྱི་ཅུང་ཙམ་ཅུང་ཙམ་འཕྲད་དེ་དེའི་གོ་སྐབས་ཀྱི་གསེང་ནས། ཨོ་ད་མོ་རང་གི་སྔར་ཨ་ཞང་གི་བཙན་པོ་བས་ནི་དེ་ནས་ཡུལ་ཕྱོགས་སོ་སོ་མནའ་མ་ཡིན་ཚོར། དེ་ནས་མོ་འགྲོ་མ་བསམ་ཚོར་དེ་མ་བསམ་ན་མོ་ལ་རང་དབང་མེད་ཚོར་དེ་ཅིག་སྐད་ཆ་ལྷག་ལུས་མེད་པར་ཁོ་རང་ལ་བཤད་ས་འདྲ་ཉིད་དེ་ཟེར། དེ་ནས་ཉི་མ་གསུམ་གི་རིང་གན་ར་མོ་ནང་དུ་སྔ་མོ་ཡར་ལེན་དེ་ནི་ད་གྲོ་འདྲ་སེ་འདྲ། ཨོ་སྲན་མ་འདྲ་ཅུང་ཙམ་ཉིད་ན་དེ་ནི་ན་དེ་ད་རྒད་པོ་ཕ་ཡི་གཉིས་ཀྱི་སྣོད་གི་ནང་དུ་བཅུག་ནས་ཁོག་ལ་རྫོགས་རྒྱུ་ལ་ད་ང་གི་ཆེ་མང་ཆེན་པོ་ཆེ་ང་ལ་བཞེངས་འོང་རྒྱུ་མ་རེད་འོ་ལེ་མ་རེད། དེ་སེམས་བསམ་པ་མཚོན་ཟིག་ད་ཆེ་སེ་འདྲ་ར་དེ་ནས་རྩམ་པ་འདྲ་སྲན་མ་འདྲ་ཅུང་ཙམ་ཅུང་ཙམ་ཉེ་ཏོག་ཁྱོད་གི་དེ་ནས་སྣོད་ནང་ལ་བཅུག་ཡོད་དེ་ཁྱོད་གི་ཡར་ཕ་ཡུལ་ལ་འཁོར་སོང་ཟེར་ནས་སྐད་ཆ་དེ་འདྲ་ཞིག་བཤད་པ་ཡིན་སྲིད། དེ་ནས་ཉི་མ་གསུམ་གི་སྲིད་སོ། ད་འབྲོག་པ་ཐམས་ཅད་ཀ་ད་དངོས་པོ་ཚང་མ་ཉོས་ཟེར་ནས་རང་རང་གི་ཕ་ཡུལ་གི་སོ་སོ་དེ་ནས་སོང་སྟེ་དེ་ནས་རྒད་པོ་ཕ་ཡུལ་གཉིས་དེ་ནང་ལྟར་གི་སོང་སྟེ་ཡ་དེ་ནང་དུ་སྔ་མོ་འགྲོ་ན་མོ་ཁང་བ་ཁ་ཐོག་ལ་ཡར་སོང་ནས་འབྲོག་པ་དེ་ཚོ་ཡར་ཁྱོག་ས་གི་ལམ་ཁ་ལ་དེ་ནས་བལྟས་པ་ཡིན་ཏེ་བུ་དེ་ཡིན་ན་གོམ་པ་གཅིག་གཉིས་གསུམ་ད་དེ་འདྲ་ཡར་སྤོ་ཨེ་མོའི་སོ་ལ་སར། ད་ཁོ་རང་ལྗིད་ལྗིད་འདྲ་བོ་བྱས་ནས་ག་ལེ་ག་ལེ་ཡར་ད་སོང་དེ་ཟེར་སྐད་ཆ་བཤད་གི་འདུག་དེ་ནས་དེ་འདྲ་གི་གོ་རིམ་ཁྲོད་ནས་མོ་རང་ཡང་ལུས་ལ་ད་ཕྲུ་གུ་གནས་བསྡད་པ་དང་ནི། དེ་ནས་ཕྲུ་གུ་དེ་ཉིད་ཟླ་དྲུག་དེ་ནས་ནི་རིམ་གྱིས་བརྒྱད་དགུ་ལ་སོན་ཡོང་དུས་ཉི་མ་རེ་རེ་བཞིན་དུ་ཅིག་ལུས་ལ་དཀའ་ཁག་ཇེ་ཆེ། སེམས་ལ་ཡང་སྡུག་བསྔལ་ཇེ་ཆེ་འདྲ་བོ་ཞིག་ཆགས་ཐིག་དེ་ཡིན་ན་ཡང་ཁྱེད་ད་ལས་སྐབས་ལས་ཀྱི་ལས་ཀ་ཡིན་ན་འདྲ་ང་ཚོར་གང་ཅི་ཐད་ནས་ཡང་ང་ལས་ཇེ་ཆེ་ཇེ་ཆེ་འདྲ་བོ་ཞིག་མ་གཏོགས་མོ་ལ་ཉན་ཡིན་ཙེ་ལ་ཁྱེད་མ་ཡག་པོ་ཟེར་གསོ་རྒྱུ་ཡོད་དོ་འདྲ་བོ་ཞིག་ན། ད་སྐྱིད་པོ་ཟེར་འདུག་རྒྱུ་ནི་ཉི་མ་གཅིག་ལ་སོང་མ་ཐིག་ཟེར། དེ་ནས་དེ་འདྲ་གི་གོ་རིམ་གི་ཁྲོད་ནས་ཟླ་བ་དགུ་ལ་ཟེར་ནས་ཟླ་བ་དགུ་ཡི་སྲིད་སོ། མོ་རང་གི་དེ་ནས་ལུས་ཀྱི་ཕྲུ་གུ་དེ་ཉིད་བདེ་ཐང་གི་ངང་ནས་སྐྱེ་ཐབས་ཐིག་ཟེར། དེ་སྐྱེ་འོང་དུས་དེ་ནི་བུ་མོ་ཞིག་རེད་འདུག་ཟེར། བུ་མོ་ཡིན་པ་ཧ་གོ་རེ་ཁོང་གི་ཁྱིམ་ཚང་གི་ད། མོའི་རྒད་པོ་གི་ཕ་མ་གཉིས་དང་ཨོ་མོའི་རྒད་པོ་དེ་ཚང་མ་གི་ད་ཁྱོད་ལ་བུ་ཙམ་བ་སྐྱེ་རྒྱུ་མི་འདུག་གོ་ལེ་བུ་མོ་མིན་པ། ད་ཁྱོད་འདྲ་འདྲ་ནག་མོ། སྡུག་པོ། གང་ལྟར་ཡང་ཁོང་སེང་གི་ད་ལས་མ་ཧྲ་ལས་དེ་འདྲ་གི་སྡུག་པོ་ར་སྙིང་དེ་ཙམ་མོ་ལ་ཅན་གང་ར་བི་རྒྱུ་དེ་ནས་ཅིག་ཟུར་ཟ་བཏང་དོན་གྱི་བརྙས་ཆུང་འཁྱམ་མོ་མང་པོ་ཞིག་ཟེར་རུ་དེ་མོ་ལ་ཟ་ཐབས་ཆེ་མི་གདའ་ཟེར། དེ་ནས་བུ་མོ་ཞིག་ནི་བདེ་ཐང་གི་ངང་ནས་སྐྱེས་འདུག་ཟེར། དེ་ནས་མོ་ཨ་ཉོ་མ་སྐྱེས་ཚར་ནས་ཉི་མ་ད་གསུམ་བཞི་འདྲ་གི་མཚམས་ནས་ཁོ་ར་བ་སྡེ་གི་སྤྱི་གི་ལས་ཀ་ཞིག་ལས་དགོས་ར། དེ་གི་ལས་ཀ་ལས་ས་ལ་མ་རྒན་དེ་གི་ད་ཁྱོད་འགྲོ་དགོས་རེད་ཟེར། མོ་སོང་པ་ཡིན་ཟེར། ལས་ཀ་སྤྱི་གི་ལས་ཀ་ལས་ས་ལ་ཡིན་ན་ནི་ས་འཁོར་དགོས་ར། མོས་ས་འཁོར་འདི་འདྲ་བའི་སོང་པ་ཡིན་ཏེ། དེ་ནས་ས་འཁོར་དེ་འགྲོ་འོང་དུས། ཨོ་ཞེ་ཕ་ལོག་རྒྱུ་མགོ་གཟེར་རྒྱུ། ཨོ་ད་རླུང་ལངས་རྒྱུ་མང་པོ་ཞིག་གི་རྐྱེན་མང་པོ་ཞིག་གི་མོ་སྐོར་མ་གཉིས་གསུམ་སར་བརྒྱབ་དུས་དེ་ཡིན་ན་ཡང་སྣབས་ཚོགས་ལོག་ན་སྤུ་ཚོགས་ཀྱག་ལོག་རྒྱུ་ག་དེ་ནས་དེ་འདྲ་གི་ད་ལས་ཀ་ལས་ནས་འདོན་ནས་འདོན་དུ་བཅུག་ནས་སོང་བསྡད་པ་ཡིན་ཟེར། མོའི་རོགས་པ་ཐམས་ཅད་འདྲ་ཡིན་ན་ད་ཁྱོད་ཀྱི་ལས་མི་དགོས། དེ་གི་ཚོ་བ་གི་འགོ་ཁྲིད་དེ་ཚོ་གི་སྔོན་ནས་ཁྱོད་ཅུང་ཙམ་ཅུང་ཙམ་ལུས་མ་གཏོགས་གི་དེ་རིང་ཁོང་གི་སེམས་ནས་ཁྱོད་ལས་མི་དགོས། ཁོང་གི་ཨ་རི་མི་རི་བའི་འདང་ནི་ལས་ཡང་འགྲོ་ཚོ་བཤད་རོ། དེ་ཡིན་ན་ཡང་དེ་མོ་དགའ་ཆེ། དེ་གའི་ལ་ས་ཁྲ་མིན་སོང་འདྲ་བས་བསྡད་མ་བཞག་གང་ལྟར་ཡང་ལན་སོང་བསྡད་པ་ཡིན། དེ་འདྲ་སེ་སོང་བསྡད་པ་ཡིན་དེ་ཅིག་ད་ལ་འདི་མི་གི་ནི་དྲན་སུབ་སབ་སབ་ཁྲག་འབོ་རྒྱུ། ལྷམ་ནས་དེ་ཚོ་ལ་ཁྲག་འབོ་སོང་དུས། ལྷམ་ནས་ནི་ད་ཅི་ཁྲག་འབོ་ཆེ་འོང་རུ། རྐང་བ་དེ་ཚོ་ལྷམ་ནས་ནི་དྲེག་འཁུར་འདུག་རྒྱུ་གཏོང་འདྲ། རྐང་བ་དེ་ཚོ་སེན་མོ་པག་ཟེར་ལེ་འདྲ། བ་ཧེ་པག་དེ་ཚོ་ཁྲེས་སུ་འཇག་སོང་ལེ་འདྲ། ད་དེ་འདྲ་གི་ཁྲག་མང་པོ་སེ་བོ་དེ་མོ་ལ་ཅན་ཟ་ཐབས་བཀོད་པ་མི་གདའ་ཟེར། ཡར་དེ་གམ་ཁྱམས་ནས་ཡར་སོང་ནས་དེ་ནས་མོའི་བུ་མོ་ལ་ནུ་མ་ཟེར་སྣིམ་པ་ཡིན། དེ་ན་ཅུང་ཙམ་བསྡད་དུས་དེ་ནས་མོ་གཉིད་སོང་རེད་ཟེར། གཉིད་སོང་རེད། མ་རྒན་དེ་གི་ད་ཁྱོད་དེ་འདྲ་བའི་གཉིད་ཡིན་ན། དེ་ན་མ་ཆི་ད་གི་ལས་ཀ་ལས་ཆི་འདྲ་བའི་རྒྱུག་ད་ཁྱོད་གོ་ཉལ་ཁང་ན་ད་ན་མ་སྡུག་པོ། དེ་འདྲ་བའི་ནི་མི་ཚེ་ཁྱོད་ཀྱི་ཨ་རིག་འདྲ་ཟེར་ན་མོ་ལ་ཡང་ཁ་ར་སློབ་གསོ་ཚ་ཐག་ཁྱུག་ར་རྒྱབ་དེ་ཟེར། དེ་ནས་ཡར་ལ་ཡིན་ན་ལས་ཀ་ལས་སོང་བསྡད་པ་ཡིན། དེ་དེ་འདྲ་སྐོར་རམ་གི་ཁྲོད་ནས་ད་དཀའ་ལས་དཀའ་ཁག་མང་པོ་ཞིག་ལས་ན་ཁོང་མོ་འདྲ་ཡིན་ན་དེ་སེང་དེ་གི་ཆེ་ད་ཐེ་སེང་བོད་རིགས་ནང་མ་གཡང་འདྲེ་བོད་རིགས་སི་མ། ད་ཅིག་ལས་ཀ་རེ་ལས་དགོས་རེད་དོན་ནི་མོ་སྔོན་མ་དང་པོ་རེད་དེ་དང་འདྲ་རེད། དེ་ནས་ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ཡིན་ན་འདྲ། གང་ཅི་ནང་ཐད་ནས་མོ་སི་མ་རེད་དེ་དང་འདྲ། ད་དེ་འདྲ་བའི་གི་སྐྱེས་ལ་སྡུག་པ་གི་དེ་ནས་མི་ལོ་བདུན་བརྒྱད་ཙམ་ལ་དེ་ནས་དེ་སེང་ལ་དེ་ནས་བསྡད་པ་ཡིན་ཟེར། དེ་ནས་མི་ལོ་བརྒྱད་ཙམ་སོང་རུ་བུ་མོ་འདྲ་དེ་ན་མི་ལོ་བརྒྱད་ད་ལོངས་དགོས་ཟེར། དེ་ནས་དེ་གི་དུས་སུ་ཁོང་རོ་བ་གི་དེ་ནས་གྲོང་བ་དེ་གི་སྐྱེས་གི་དེ་ནས་ཚོགས་འདུ་ཆེན་པོ་ཞིག་འཚོགས་དུས་ཟེར། ཚོགས་འདུ་གི་ཁ་ལ། དེ་ནས་ཁོང་སེང་ནས་ནི་མོ་སོང་ཟེར། མོ་སོང་པ་ཡིན། དེ་ནས་ཚོགས་འདུ་གི་དབུ་ཁྲིད་མི་འདྲ་དེ་ནས་བཤད་རྒྱུ་ཆེན་པོ་འདུག་དེ་གི་ན་ཚེག་ད་པ་ཆུ་ཚོད་2་ཙམ་རེ་ལ་སྐད་ཆ་བཤད་དེ་མོ་ཡིན་ན་དེ་གི་རིང་མོ་ཞོགས་པ་སྔ་མོ་ལས་ཀ་ལས་དེ་རུ་ཁྱེད་ད་ཁ་སོ་ཟེར་ན་འདྲ་ནང་དུས་ཀྱི་ཞོགས་ཟས་ཡག་པོ་ཟེར་རག་མ་རེད་ཟེར། དེ་ཚོ་མ་རག་པ་དང་དེ་ནས་ཉི་མ་མཚན་རྒྱུ་འདུག་ས་སྡུག་རྒྱུ་ས་ལོང་གི་སྟེང་ལ་འདུག་དགོས་རེད། དེ་ནས་དཀའ་ཁག་ཆེན་པོ་ཞིག་འཕྲད་ནས་བསྡད་དེ་ཟེར། དེ་ནས་དེ་འདྲ་གི་གོ་རམ་ཁྲོད་ནས་ཁྱེད་ཀྱི་མོའི་གི་སི་སོ་མི་ནས་མ་ར་གི་མོའི་ལག་པ་ཟེར་ན་འདྲ་ལུས་པོ་རྒས་འདུག་རེད། རྩྭའི་སི་སི་དེ་བས་ལ་ཡིན། དེ་ནི་སྔར་ད་ལས་ཀ་མང་པོ་ལས་མཉམ་ལས་ཀྱི་ལས་ཀ་ལས་འགྲོ་འདུག་རེད། དེ་འདྲ་གི་རོགས་པ་ད་བུ་ཤ་ཚ་མོ་མ་རེད། འོ་དེ་དེ་རེད་ད་ཟེར། དེ་གི་མོའི་ལག་པ་ནས་ཁྱེད་ས་ཡི་མོ་ལ་ཁྱེད་བསྟན་དགོས། ཁྱེད་བསྟན་ལ་ཡང་ཀ་ར་འདྲ་ད་ཞིམ་པོ་རེད། མོ་ལ་བཞེངས་ཏེ་དེ་ནི་དེ་ཁྱེད་སུ་ལ་ཡིན། ཞིམ་པོ་གྲང་མོ་ད་དེ་ནི་མོའི་ས་མ་བ་ནས་ཁྱམས་ལ་མོ་གི་རྒད་པོ་དང་མོ་གི་བུ་མོ་གཉིས་ལ་བཞེངས་དྲིས་ནས་འཁོར་སོང་ལ་ཡིན་ཟེར། ཡར་ཐོན་ཁྱམས་ལ་བཙུན་མ་ཐག་ཏུ་དེ་འདྲ་གི་དངོས་པོ་དེ་རྒད་པོ་དེ་ལ་བལྟས། ཨ་ར་ང་ལ་མི་གཞན་རེ་གི་དབེན་གི་ང་གི་ས་མ་བ་ཆོག་དང་། ད་བུ་མོ་གཉིས་ལ་འཁོར་འོང་ལ་ཡིན་ཟེར་བཤད་རེད། དེ་ནས་རྒད་པོ་དེ་འདྲ་ཡིན་ན། ད་ཁྱོད་ལ་འདྲ་གི་སོ་རོ་ནི་ཀ་ར་ཞིམ་པོ་ཡིན་མོ་ལ་རེད། ཁྱོད་ལ་འདྲ་མེད། ནག་མོ་ཁྱོད་འདྲ་ད་ག་ན་འདའོ་ཟེར་ནས་དེ་ནས་མོ་ལ་རྒྱབ་གཏོང་། གང་ལྟར་ཡང་མོ་ཡར་ལ་ཡིན་ལ་ཉམས་མེད་ལ་འགྲོ་ནི་འགྲོ་ཉམས་མེད་ལ་རྒྱབ་དགོས་ཟེར། ད་དེ་སྔོན་སུ་འདྲ་ཡིན་ན་མོ་ད་ས་ལ་ཅིག་བསྐྱར་བྱེད་མྱོང་འདྲ་བོ། སོ་རོ་ལ་འཁྱམ་རྒྱུ་སྡོམ་རྒྱུ་བྱེད་མ་མེད་འདྲ་བོ་ཞིག་རེད་སོང་ནས་ཟེར། དེ་དེ་ལ་ལ་གི་བཤད་རུས་ནི་སོ་རོ་ཡིན་ལ། ད་རང་ས་ར་ལ་མོ་ཁོ་ལ་ནག་མོ་རོལ་ལོས་སུ་བཤད་རོ། ད་གང་ལྟར་ཡང་ཁྱེད་ཡིན་མི་ཤེས་དེ་འདྲ་གི་དེ་ནས་མོ་ལ། དཀའ་ཁག་ཆེན་པོ་ཟེར་སྤྲད་ནས་དེ་དགོང་མོ་དགོང་མོ་ར་ནི་ད་མོ་འདུག་དགོས་ན་ཁྱེད་འདུག་རྒྱུ་འོང་ས་མ་རེད། ད་ཁ་ཤས་ནི་ཁྱང་འགྲོ་ལེ་མ་གཏོགས་གི། ད་དེ་ཚན་འདི་འདྲ་འདུག་དགོས་ན་མོ་མི་ཚེ་ཁྱེད་འགྲོ་ས་མ་རེད་བསམ་ནས་དེ་ནས་དེ་དགོང་མོ་དགོང་མོ་འདྲ་ཡིན་ན་དེ་ནས་མོ་ད་འགྲོ་ཕྱི་བས་ན་ས་སོ་ཡིན་ན་དེ་ནས་འཁྱམ་སྒོ་གཙང་སོང་པ་ཡིན་ཟེར། དེ་ནས་དེ་གི་གཏམ་རྒྱུད་འདི་གི་སི་མ་དེ་སང་ཉིན་ངས་ཁྱེད་རྣམ་པ་ཐམས་ཅད་ཀྱི་སྤྱན་སྔར་དུ་འབུལ་རྒྱུ་ཡིན། དེ་རིང་སྐར་མ་མང་པོ་ཟིག་སོང་ས་ད་དེ་ན་དེ་ནས་མཚམས་འཇོག་ལ་ཡིན། སྐུ་ཚེ་རིང་བཀའ་དྲིན་ཆེ། ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པ་བདེ་མོ་ཟེར། ད་དེ་རིང་གི་གཏམ་རྒྱུད་ཡིན་ན། གནས་འགྲོ་བུ་མོ་གི་ལས་དབང་གི་ཁག་དང་པོ་དང་ལྔ་པ་བར་དུ་གོང་དུ་བཤད་ཟིན་ནས་དེ་རིང་འདྲ་ཡིན་ན་ད་གནས་འགྲོ་བུ་མོ་གི་ཁག་དྲུག་པ་འདྲ་བོ་ཞིག་རེད་འདུག་འདི་ཡག་པོ་ཟིག་འགྲོ་བའི་ཆེད་དུ་སྙིང་དཀར་པོ་དང་སྙིང་དམར་པོ། དྲུག་པ་དཀར་པོ་མང་པོ་ཞིག་དང་དོ་ཁུར་མེད་ཚེ་བོ་ཚང་མ་ཡང་མ་གི་ང་ལ་དོ་ཁུར་རེ་རེ་རྒྱབ་སྐྱོར་གི་ཚུལ་དུ་ གནང་རོགས་གྱིས་ཟེར་ནས་ངས་རེ་བ་ཞུ་རྒྱུ་ཡིན། དེ་རིང་གི་གཏམ་རྒྱུད་དངོས་འདྲ་བོ་ཞིག་ཡིན་ན། གཞན་གྱི་བརྩེ་བ་དང་བྱམས་པ་སྙིང་རྗེ་གི་དབང་གིས། ད་ཞིམ་པོའམ་ཀ་ར་དེ་ཉིད་མོ་རང་ནས་ཟིན་པ་དེ་ཉིད་མོ་རང་གི་ཟ་མ་བ་ནས་མ་བྲ་ནས། རང་གི་རྒད་པོ་དང་རང་གི་བུ་ཕྲུག་གཉིས་ལ་འཁོར་ནས་རྒད་པོའི་ལག་ལ་འཇོག་པ་རེད། འཇོག་ནས་མོ་ལ་གི་ད་ཀ་ར་འདི་སྦྱིན་སོགས་ཀྱི་རྒྱུ་མཚན་རྣམས་རྒད་པོ་ལ་བཤད་པས། རྒད་པོ་མི་ཡུལ་སྟེང་དུ་ད་ཞེ་སྡང་ལངས་ཟེར་ན་འདྲ། དེ་འདྲ་གི་ཁོང་ཁྲོ་ལངས་ནས། མོ་རང་གི་བཟང་བའི་པ་ངན་རེད། དེ་ནས་ད་ཅག་ལི་པ་གཅིན་ལྟ་བུ་ཞིག་ལ་གྱུར་ནས་མོ་ལ་གཏམ་ངན་དང་ཚིག་གྱོང་མང་པོ་བཤད། དེའི་འཕྲོ་དུ་དེ་ནས་ལུས་པོ་ལ་ཡང་རྡུང་རྡེག་ཧ་ཅང་གི་ཆེན་པོ། ཡར་ལངས་ནི་ལངས་མ་ཐུབ་པ། འདུག་ནི་འདུག་མི་ནུས་པ། ད་དེ་འདྲ་གི་རྡུང་རྡེག་ཆེན་པོ་བྱས། སྟེང་རྒྱབ་རྡུང་དེ་འདྲ་བས་སོང་ཟིག་དེ་ནས་མོ་རང་གི་ལུས་ལ་ཡང་ཅིག་ད་བུ་ཕྲུག་འཁོར་ནས་ཟླ་བ་གཉིས་གསུམ་ཙམ་འགོར་ཡོད་རེད་ཟེར། དེ་མིན་ལས་ཀྱི་དཀའ་ཁག་དང་དེ་ནས་སེམས་ནང་གི་ད་སྡུག་བསྔལ་མང་པོ་ཅི་རིགས་པ་ཞིག་གི་ཅིག་སེམས་ནང་ལ་ད་ནི་ན། རང་གི་ཅིག་གཅེས་པའི་ཚེ་སྲོག་དེ་ཡང་འཇིག་རྟེན་འདི་ན་ད་འཚོ་བསྡད་བཞག་ན་ཕན་ཐོགས་དང་དགོས་པ་གང་ཡང་ཡོད་ས་མ་རེད་ཟེར། དེ་གི་རང་གི་ཚེ་སྲོག་དེ་ཉིད་རང་གི་མེད་པར་བཟོས་བཞག་ན་དགའ་ས་རེད་བསམ་ནས་གི་དེ་ནས་སེམས་ནང་ལ་བསམ་ངན་དང་ཇུས་གཞི་ངན་པ་མང་པོ་ཞིག་འཆང་དེ་ཟེར། ཡིན་ན་ཡང་ཅིག་བུ་མོ་དེ་ཉིད་ད་རང་གི་ལུས་ལ་ཆད་པ་སེམས་ཀྱི་ཆེས་བརྩེ་བ་ཟབ་ས་གི་ད་མི་ཞིག་རེད་སོང་རེད། དེ་ཅིག་སྐྱོར་ནས་མོ་འཇིག་རྟེན་གཞན་དག་ཞིག་ལ་འགྲོ་དགོས་ན་བློ་འགྲོ་གཏོང་མ་ཐུབ་ནས། དེ་ལ་ཅང་ག་རེ་འཁོར་རེ་འགྲོ་རེ་གི་ད་ཉི་མ་མང་པོ་ཞིག་ལྷག་ད་འདྲ་བོ་བསྡད་པ་ཡིན་ཟེར། ཉིན་ཞིག་ལ་ཡང་ཁོང་གིས་གི་དེ་ནས་ཀྲུང་ཧྭ་དེ་ལ་རྒྱལ་ཁབ་གང་གི་རྩ་འཛུགས་ལ་དེ་ལས་ཀ་དུད་ཁྱིམ་རེ་རེ་གི་ལས་ཀ་འདི་འདྲ་ལས་དགོས་ཟེར་ནས་བཀོད་སྒྲིག་མང་པོ་ཞིག་བྱས། དེ་མ་མཐོང་ན་ཁྱད་པར་ཡོད་ཚོར། མཐོང་ན་དཔེ་མཚོན་ཡོད་ཚོར་གི་དེ་ནས་དེ་འདྲ་གི་ད་སྲིད་ཇུས་ཀྱི་རྩ་འཛུགས་ཤིག་སོང་དུས་ཟེར། དེ་ནས་དེ་ལ་བརྟེན་ནས་དུད་ཁྱིམ་འགའ་རེ་ནང་ན་བཟའ་རྐང་ལེན་མེད་ནས་ལས་དེ། འགའ་རེ་ནང་ན་མི་མགོ་གསུམ་བཞི་དང་དེ་འདྲ་ཞིག་གི་ད་ལས་ཀ་དེ་ལས་ནས་ཐག་ཅུང་ཙམ་རིང་ས་ཞིག་གི་རི་མགོ་ཞིག་ནས་འགྲོ་ནས་ལས་དགོས་རེད་ཟེར་ལས་བསྡད་པ་ཡིན་ཟེར། ཁོང་སེང་ཡིན་ན་མོ་དང་ད་མོ་རྒད་པོ་རྣམ་པ་གཉིས་པོ་དེ་གཉིས་ལས་ཀ་ལས་ལ་སོང་པ་ཡིན། ད་རྒད་པོ་དེ་ནི་ཉི་མ་གཅིག་གཉིས་ཙམ་དུ་བསྡད། དེ་ནས་མོ་རང་ས་ལ་མ་བསྡད་ནས་གཞན་གྱི་ས་ལ་ད་འཁྱམས་པ་དེ་ཟེར། དེ་ཡིན་ན་ཚེག་སོ་རོར་ལ་ཁོ་རང་ལ་དགའ་རོགས་འོ་ལས་ཟེར། དེའི་ས་ལ་འཁྱམས་སོང་ནས་ཟེར། ད་ག་ན་འཁྱམས་སོང་མི་ཤེས་གོ་མ་དེ་འཁྱམས་པ་དེ། དེ་མོ་ན་ད་འདྲ་བུ་ལས་ཀ་ལས་བསྡད་པ་ཡིན། དེ་ཉིན་འགའ་སྐོར་ཟིན་པ་སྲིད་སོ་མོ་ལ་ཟ་རྒྱུ་དུ་ཚོ་བ་ཆེ་ཆེན་པོ་མེད་པ། ད་དེ་འདྲ་ཆགས་དེ་ལས་ཀ་རྒྱུ་ལ་རེད། བུ་མོ་ལོ་ཆུང་ལ་རེད། དེ་ལ་ལྟ་དགོས་ལ་རེད། དེ་ནས་བུ་མོ་དེ་ལྟོགས་ལས་འཁྱག་ལས་སྐབས་སུ་ངུ་རྒྱུ་འཚིག་རྒྱུ། ད་མོ་ལ་དེ་འདྲ་དཀའ་ཁག་འཕྲད་རྒྱུ་རེད། ཁྱིམ་ནང་ལ་ཟ་མ་མེད་རྒྱུ་དེ་ཚོ་ཅི་ཧ་མི་གོ་རེད། དེ་ནས་ངུ་རྒྱུ་འཚིག་རྒྱུ་ཅིག་ཟ་དགོས་འཐུང་དགོས། ད་དེ་འདྲ་ཟེར་ནས་མོ་ལ་དཀའ་ཁག་མང་པོ་ཞིག་སྤྲད་དེ་ཟེར། དེ་ནས་ལས་ཀ་དེ་ཡང་མོ་གི་ཟ་གྲབས་ཀྱི་མགོ་ནས་འཐུང་ཟེར་འཁྱམས་རུ་སོང་། ད་ཅུང་ཙམ་བསྡད་པ་ཡིན་ཏེ་ཉི་མ་འགའ་ཞིག་འགོར་ཟིན་པ་གི་རྗེས་སུ་ཁོང་རང་ཁྱིམ་ནང་གི་དེ་ནས་ད་མི་རྒད་པོ་དང་ཡིན་ན་ཨོ་དེའི་ཕ་མ་གཉིས་ད་དེ་ཚོ་ཆེ་ཕན་ཚུན་གི་བར་དུ་དེ་ནས་འཁོན་རེས་རྩོད་རྒྱུ་འཛིང་རྒྱུ་བཟའ་འཁོན་མང་པོ་བཤད་པས་དེ་ཡ། དེ་ནས་མི་རྒད་པོ་དེ་ནས་མི་ཡིན་ན་ང་ལ་ཡིན་ན། ཨོ་ད་ཡིན་མགོ་ལ་མགོ་ལྕགས་རྫས་ལས་འདྲ་རེད་གི། ད་དེ་ཚོ་ལ་ང་ལ་འདི་མོ་དེ་ནས་རྩོད་རྒྱུ་འཛིང་རྒྱུ་བཙོང་འདྲ་དགོས་པའི་རྒྱུ་མཚན་རྫས་ན་འདྲ་རྩོད་རྒྱུ་རྫས་ལས་འདྲ་ད་ཁྱོ་ཨེ་ཡིན་ཟེར་ན། དེ་ནས་མོ་ལ་ལྟས་ངན་གེ་སར་ར་ཧོ་བས་ན་མོ་ལ་ཡིན་ལན་ལན་ཉག་མེད་དེ་འགྲོ་ན་འགྲོ་ཉག་མེད་ལས་དེ་འདྲ་ཞིག་གི་ཤི་དོང་ཙ་རྒྱབ་དེ་ཟེར། དེ་ནས་རྒྱབ་འོང་དུ་ད་དེ་གོང་མོ་འདྲ་ཡིན་ན་ལུས་ལ་ནི། བུ་ཕྲུག་སྐྱེས་ཁོང་ན་ཟླ་བ་གཉིས་གསུམ་འགོར་བ་ལ་རེད། དེ་ནས་སེམས་འདྲ་ཡིན་ན་ཧ་ཅང་གི་སྡུག་བསྔལ་ཆེན་པོ། ད་ད་ནི་འདི་འདྲ་བའི་ནི་འཚོ་བ་རོལ་དུས་ཁྱམས་འདི་ཟེར་ན་འདུག་དགོས་ན་ད་མི་ཚེ་མི་དགོས་ཆུ་ཚད་འགྲོ་ས་མ་རེད་བསམ་ནས། དེ་གོང་མོ་འདྲ་ཡིན་ན་ད་མོ་ས་ཚོགས་བཞིན་དུ་འདི་འགྲོ་ཆེད་ཀྱི་ཆ་ཡི་བཀོད་སྒྲིག་འཐེན་ལ་ཡིན་ཟེར། ཡིན་ན་བུ་མོ་དེ་རང་ཉིད་དེ་ལ་ཡིན་ཏེ་བུ་མོ་དེ་འཕྲལ་དུ་དགོས་ན་ན་བྱས་ད་ང་རང་གི་འགྱུར་བ་འགྱུར་ཐེངས་འགྲོ་ས་གི་ཁ་ཕྱོགས་གང་ཅི་གནང་ཐད་ལ་བསམ་བློ་བཏང་ན་བུ་མོ་དེ་ལ་ད་ཕན་མི་དགོས་གནོད་དཀའ་ཁག་ཆེན་པོ་འཕྲད་རྒྱུ། ཐ་ན་ཅིག་སྲོག་མགོ་དེ་ནས་ཐོན་མི་ཐོན་གི་ས་མཚམས་འདྲ་ལ་ལྷུང་འགྲོ་ས་རེད། དེ་ནི་ད་སྐྱོར་བཞག་ན་ཁོ་མོ་མོ་གི་ཕ་ར་ཡོད་ལེ་རེད། ཨ་བ་མྱི་གཉིས་ཡོད་ལེ་རེད། ད་དེ་རུ་སྐྱོར་བཞག་ན་དགའ་ས་ད་དྲན། དེ་ནས་བུ་མོ་སྐྱོང་ཙམ་རང་བུ་མོ་རྙེད་ཐལ། དེ་ནས་གཉིས་ཞབས་ལ་འཕེན་དེ་ནས་དེ་ནས་མོ་རང་རྡོག་ཆི་མེད་ཀུ་གན་སེམས་སྡུག་བསྔལ་གི་གན་ནས་དེ་ནས་ཚུ་རོལ་གི་སོགས་སུ་དེ་ནས་ཁ་བཏོན་ནས་འཁྱམས་སོང་པ་ཡིན་ཟེར། དེ་དེ་དགོང་མོ་མཚན་ངོ་རང་སྐྱེས་པའི་སོང་པ་ཡིན། ཕ་ཡུལ་གི་སོགས་སུ་འགྲོ་དགོས་ན་ན་དེ་ནས་ད་འགྲོ་འགྲོ་ས་གི་ཁྱིམ་མཚེས་ཟེར་ལེ་འདྲ་ཆེ་བ་ལ་མ་རེད་ཅེས་ནས། གཉིས་པ་དེ་ནས་དེ་ས་གི་རོགས་རམ་དང་རེ་བའི་བཙུན་འོང་ན་ས་ཁྲལ་འགྲོ་གི་རེད། དེ་ན་དེ་སྡུག་བསྔལ་ཆེན་པོ་རང་ལྷ་ཡང་བསྐུལ་འོང་གི་རེད་དྲིས་ནས་མོ་དེ་ས་སོ་གཞན་རེ་ལ་འཁྱམ་ར་གོ་ད་དྲིས་བསམ་མནོ་བཏང་ལ་ཡང་། དེ་གཞན་ཡང་ད་ཨ་ན་འགྲོ་འདི་ན་འགྲོ་ཟེར་ཁྱི་མོ་ཁྱི་འགྲོ་མི་ཤེས་རོ། དེ་གང་ཡིན་ཟེར་ན་མོ་དེ་ན་ཟླ་བ་ཡོད་དེ་ཁོ་རོ་བ་ཐམས་ཅད་ཀྱི་རྫོང་ཐོག་ལ་སོང་ལ་ཡིན་དེ་ཚོ་བཤད་དོ་རེད། དེ་རྫོང་རེད་དེ་ཐག་ ད་ཁྱེད་མི་རང་ས་ལ་ལས་ད་མོས་ཧ་གོ་དེ་དེ་སབ་སོ་ག་ན་ཡིན་ཁྱེད་ཆེན་པོ་གསར་མོ་ཧ་གོ་མ་རེད། ད་གཞན་པ་མཁའ་འགྲོ་ཟེར་གི་ད་ཁྱེད་སབ་སོ་འདི་འདྲ་ཡིན་ས་རེད་ཧོ་བསམ་ཟེར་གི་དེའི་སབ་སོ་དེ་ནས་བས་སོང་ལ་ཡིན་ཟེར། དེ་སུ་ནས་མི་ཉི་མ་ཤར་གོ་ཟེར་ར་ལ་ཁྱོད་ཆེན་པོ་ར་གི་རྩ་ལ་བཙུགས་དེ་ཟེར། ཁྱོད་ཆེན་པོ་རྩ་ལ་བཙུགས་ནས་ཁྱོད་ཕ་ག་ལ་ད་ཕར་འགྲོ་གོ་དེ་དྲན་གི་དེ། ཁྱོད་ཆེན་པོ་ད་ཁྱོད་ཡི་ཁོ་འགྲོ་ས་ད་བསམ་དོན་འདྲ་རེད་དེ་མོ། དེ་ནས་ཁྱོད་རྗེས་ནས་ཡར་སོང་ད་རབ་ཁ་འདྲ་ཁྱེད་བདེ་མོ་རེད་རླུང་ད་སོང་བསྡད་པ་ཡིན་སྐབས་འགའ་ཤས་ལ་བཙུགས་དུས། ཁྱོད་དེ་ཚོ་གས་དགོས་སོང་ཙང་འདྲ་ཕར་དྲངས་སོང་ཙང་འདྲ་ཁྱོད་ཆུང་ས་འདྲ་ལ་རབ་ཁ་འདྲ་ཤས་ལ་ཉིད་དེ་དེ་ནས་ཁྱོད་རྒྱབ་སོང་པ་ཡིན་ཟེར། ཡང་ན་ཁྱོད་ཡི་བསྐྱར་ས་ལ་བཙུགས་དུས་མོ་ན་དེ་ནས་ཁྱོད་ཡི་འཁོར་ཁྱོད་ཡི་བྲིས་ཁྱོད་ལོ་ཡུལ། གང་ལྟར་ཡང་ད་ཕལ་ཆེར་ཤི་རྒྱུ་མ་གཏོགས་ཡོད་མ་ཐེའོ་བསམ་གྱི་འགྲོ་གི་ཁར་འཁོར་དེ་དེ་མི་ཡོད་ཀྱང་བླ་མ་དཀོན་མཆོག་ལ་གསོལ་བ་འདྲ་བཏབ། ད་ཁྱོད་ཕ་གར་ཕར་འགྲོ་དགོས་རེད་ཅེས་ཕ་ན་ཕར་བཙུགས་དགོས་རེད་འདྲ་དྲན་ཅེས། ད་རྐང་པ་ཡིན་ན་གཡོག་ལག་པ་ན་གཡོག་སེམས་ཀྱི་འདུན་པར་ཁྱོད་ཕ་ག་སོགས་ལ་ཕར་བལྟས་བསྡད་པ་ཡིན་སྐབས་འགའ་ཤས་ལ་ཁྱོད་ཆུང་ས་འདྲ་ལ་མོ་འཁོར་དེ་ན་ཐོག་ད། དེ་ནས་ཀྱང་མོ་ཁྱོད་ན་ཡར་ལེན་ཐབས་དེ་དེ་ནས་ཁྱོད་ཕར་ལ་ཕར་སོང་། དེ་འདྲ་བས་ལན་ཧང་ཁ་ཡ་ར་ཁྱོད་ཡི་འཁོར་སོང་རེད། དེ་ནས་ཧང་ཁ་ཡ་འགའ་རྩ་ལས་དེ་ཁྱོད་ཉིད་མ་ཐེ་ཚོ་བཤད་རོགས་དེ་ནས། ད་ཁྱོད་ཕ་ག་ནས་ཡར་སོང་པ་ཡིན། དེ་ནས་དེ་འདྲ་གི་ལམ་རྒྱུད་གད་པ་ཞིག་ནང་དུ་ཉོབ་ལེབ་མང་པོ་ཞིག་ལོག་བསྡད་ས་ལ་ཐུག་དེ་ཟེར། ཉོབ་ལེབ་ལོག་བསྡད་ས་ལ་ཐུག་དེ་དེ་ན་ད་ལྷམ་རྙིང་པ་ར་ཞིག་རྙེད་དེ་དེ་ཁ་ཡ་དེ་གོན་ལེན་དེ་དེ་སྔར་ཁྱོད་འཁོར་འགྲོ་རྒྱུ་དེ་དང་ཆ་མི་འདྲ་བ་གི་ལྷག་འདུག་རྒྱུ་དེ་དང་འདྲ་འདྲ་གི་ད་གཡེར་མ་གཉིས་ལྷག་དེ་ཟེར། དེ་ཡོང་དེ་དེ་གཡེར་མ་གཉིས་རེ་གོན། དེ་ནས་ཡར་བས་སོང་ནས་དེ་དགོང་མོ་དགོང་མོ་འདྲ་ར་ལ་ད་མཛོ་མོ་འདིའི་མདོ་མོ་གྲོང་ཐང་འདྲ་ར་ནས་རྒན་མོ་ར་ཐུག་དེ་ཟེར། དེ་རྒན་མོ་དེར་ཐུག་རུ་དེ་ལོག་ལ་ཕར་སོང་། ད་ཁྱོད་སྔར་དུ་གོ་གནས་ཚན་ཟེར་ཡ་རོ་ཨོ་བི་ང་ལ་ཟ་མ་རེ་ཨེ་བྱིན་ཡིན་ཟེར་སྐད་ཆ་དྲིས་ལ་ཁྱོད་ག་ནས་བཙོང་ན་ཁྱོད་མཁྱེན་ཟེར་སྐད་ཆ་དྲིས་ཟེར། མོ་ག་ད་གནས་ལུགས་རྒྱུ་མཚན་ཚང་མ་ཕར་བཤད་ནས་ཟེར། འོ་ད་མོ་ག་དེ་འདྲ་ཡིན་ས་རེད་དྲན་གི་ཁྱོད་གི་ལུས་གི་གོས་ཁར་ངོམ་དོ། ད་གང་ཅི་ནང་དེ་ལ་བལྟས་སོང་པ་ཡིན་ན་ཁྱོད་དེ་འདྲ་ཡིན་ས་རེད་དྲན་དགོས་ཟེར། དེ་ནས་མོ་རང་གི་ད་མིག་ནང་ནས་མཆི་མ་ཐ་ར་ར་ཟེར་ཀྱང་དེ་ནས་སེམས་ནང་ནས་ཁྱེད་དང་། ཨོ་སྡུག་བསྔལ་རྒྱ་ཆེན་པོ་ར་གི་ད་ཚོར་བ་འདྲ་ཞིག་བསྟན་ནས་དེ་ནས་མོ་ཕར་ཁྱིམ་དུ་ཁྲིད་ནས་ཇ་ལས་འོ་མ་འདྲ་བསྐོལ་ལས་དེ་ཟེར། དེ་མོ་ལུས་ལ་ད་ཕྲུ་གུ་ལས་ཁྱོད་ཡི་འཁོར་རྒྱུ་མཚན་ནི་རྙེད་མེད་རྒྱུ་ག་ཅི་རྣམས་དེ་སྐབས་ལས་མང་པོ་ཟེར་འཕྲད་པ་བཏུབ་ཀྱི་མོ་གི་ཇ་དེ་འཐུང་མ་ཐག་ཏུ་མོ་དེ་དེ་ཁྱིམ་ལ་རྙེད་སོང་རེད་ཟེར། དེ་ནས་དེ་རིང་གི་ལེ་ཚན་དེ་འདི་ན་མཇུག་རྫོགས་ནས་དེ་ནས་ད་ལེ་ཚན་རྗེས་མ་དེ་ནས་སང་ཉིན་མུ་མཐུད་ནས་ཁྱེད་རྣམ་པ་སྤྱན་སྔར་དུ་འབུལ་རྒྱུ་ཡིན། དེ་ནས་བཀྲ་ཤིས་བདེ་ལེགས། ཡ་རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས་ཟེར། ད་དེ་རིང་གནས་འགྲོ་བུ་མོ་ཞིག་གི་ལས་དབང་གི་གཏམ་རྒྱུད་ཁག་དང་པོ་ནས་དྲུག་པ་མ་རེད་བར་དུ་ཁྱེད་རྣམ་པ་སྤྱན་སྔར་དུ་ཕུལ་སོང་། དེ་རིང་འདྲ་ན་ད་ལེ་ཚན་དྲུག་པ་གོང་དུ་བཤད་ཟིན་ནས་ད་བདུན་པ་རེད་འདུག་བདུན་པ་དེ་འདྲ་ཡིན་ན་ཁ་སང་དྲུག་པ་ནང་ལ་བཤད་པ་ནང་ལྟར་གྱི་ཉམ་ཆུང་བ་བུ་མོ་དེ་ཡང་གནས་ལ་འགྲོ་ས་དུས་ཆེན་དེ་སེམས་ལ་ད་མི་ཚེ་འདྲ་མ་སོང་ནས་དེ་ནས་ཚུ་རོལ་དུ་འཁྱམས་ནས། ཨོ་སྡེ་མཐའ་ལ་ཡོད་པའི་རྒན་མོ་ཁ་མདོག་ཞིག་གི་ཁྱིམ་ཚང་དུ་ད་འབྱོར་ཟིན་པ་ཡིན་དེ་ར། ད་དེ་ཡིན་དུས་རྒན་མོ་ཁ་མདོག་དེ་ག་དེ་དགོང་མོ་ཁྱིམ་ལ་ཡར་ཁྲིད་ནས་འོ་མ་འདྲ་རེད་བསམ་ལས་དེ་མི་ལུས་ཀྱི་ཟ་མ་འདྲ་དེ་མོ་ལ་སྤྲད། ད་མོ་གོན་པ་དེ་ཚོ་རློན་པ་རེད། ལུས་པོ་དེ་ཉིད་འཁྱག་དེ་རེད་དེ་ཚོ་ལ་ཅི་མེ་འདྲ་འབར། གང་ད་ཡིན་ཆ་དྲག་དྲག་གང་སྐྱིབ་སྐྱིབ་གི་དེ་ནས་ད་མོ་ལ་དེ་དགོང་མོ་ཅིག་སྣེ་ལེན་འཚམས་འདྲི་ཡག་པོ་རེ་བས་དེ་ཟེར། དེ་ནས་མོ་ཡང་ཅིག་སྔར་འཁྱག་རྒྱུ་ལྟོ་རྒྱུ་རྙེད། ད་དེ་ཚོ་གང་ཅིའི་ནང་དེ་ནས་ཀ་ཁ་འཕྲད་དེ་རེད། དེ་ནས་དེ་དགོང་མོ་དེ་ན་གཉིད་སྐྱིད་པོ་དེ་གཉིད་སོང་རེད་ཟེར། གཉིད་སོང་ནས་སུ་ནས་མི་གཉིད་ཡར་སད་འོང་དུས་ཁྱེད་ན་སྔ་ད་ཕལ་ཆེར་གྱི་ཉི་མ་ཅིག་རི་སྐེ་ས་འདྲ་བརྒྱབ་འདུག་ཟེར། དེ་ནས་ཡར་ལངས་སོང་དུས་རྒན་མོ་དེ་ཡར་ལངས། མོ་གི་མཛོ་མོ་དེ་གི་སྨྱོ་བ་འདྲ་ད་དེ་འདྲ་གི་ཡར་མར་ལས་ཀ་འདྲ་ལས་ཁྱིམ་ནས་འདྲ་ལས་འགྲོ་འདུག་ད་མོ་ག་ར་རོགས་པ་འདྲ་བས་ལན་ཡིན་ཟེར། དེ་ནས་ཁོང་ཚོ་ཁྱིམ་ལ་ཡོང་། ད་ཞོགས་ཇ་འདྲ་འཐུང་ཁོང་གཉིས་ཀྱི་སྐྱིད་སྡུག་སྐད་ཆ་བཤད། མོ་གི་ཁྱི་ཀ་ཁ་གི་འཕྲད་སོང་ལས་ཀྱི་ལོ་རྒྱུས་བརྒྱུད་རིམ་ཚང་མ་ཡར་མར་དེ་དེ་མོ་གི་བཤད་ལེ་ཡིན་ཟེར། དེ་ནས་བཤད་ཡོང་དུས་དེ་ནས་མོ་རང་རྒན་མོ་དེ་འདྲ་ཡིན་ན་ཁྱེད་མིག་ནང་ནས་མཆི་མ་འབོ་སེམས་ནང་ནས་ངུ་ངག་གི་གནས་བསྡད་པ་ལྟ་བུ་ཞིག་གི་བསད་ནས་དེ་མོ་ལ་ཁྱེད་སྙིང་རྗེ་རྗེ། ཤ་ཚ་ས་འདྲ་བོ་ཞིག་གི་ངང་ནས་ད་ཁྱོད་ཉི་མ་འགའ་རེ་ལ་མོ་ད་ས་ལ་འདུག་དེ་ནས་ད་ཁྱོད་ལ་ཕ་ར་འུ་ར་དེ་ནས་ངི་ཕ་དེ་ང་གཉིས་ཀྱི་ཆེད་ག་ས་རོགས་རམ་ད་འདྲ་ག་ར་ནས་གཉིས་ད་དེ་འདྲ་བི་རེ་དེ་ནས་ཕ་དེ་ཚོར་ཚོར་དེ་ནས་ཕ་དེ་གཉིས་དེ་ནས་ཁྱོད་ཕ་ས་ར་འགྲོ་ཆོག་རེད། དེ་མེད་ན་ཁྱེད་མི་ཚེ་འདིའི་སྟེང་ནས་མོ་ད་ས་ལ་འདུག་ཡོད་ཀྱི་ན་མོ་ལ་རྒྱུ་ཆེན་པོ་ཟིག་ཆེ་ཡོད་ལེ་མ་རེད། དེ་གང་དང་ཡོད་བའི་ཚེ་དེ་ང་གཉིས་ཀྱི་མཉམ་ཟ་མཉམ་འཐུང་། ད་དགའ་ན་མཉམ་དགའ་སྡུག་ན་མཉམ་སྡུག་གི་ངེད་གཉིས་མི་ཚེ་རོགས་ན་མི་མཉམ་བསྡད་བཞག་ན་ཆོག་ད་ཁྱོད་ལ་ཤ་ཚ་སྙིང་རྗེ་ཟེར་སྐད་ཆ་དེ་འདྲ་བཤད་རེད་ཟེར། དེ་མོ་རེད་ན་བཀའ་དྲིན་ཆེ། ད་དེ་འདྲ་བྱས་ཁྱོད་ཀྱི་དེ་འདྲ་གི་བསམ་ཁ་འཆང་རྒྱུ་དེ་ངོ་མ་ཅན་གྱི་མོ་རེད་ན་བཀའ་དྲིན་སྲ་མོ་ཆེ་རེད། ཚེ་རིང་ལོ་བརྒྱ་དེ་འདྲ་ཟེར་སྐད་ཆ་བཤད་དེ་འདྲ་བས་ལན་དེ་ནས་ཉི་མ་འགའ་རེ་ལ་དེ་ན་བསྡད་ལན་འདུག་ས་ཡིན་ན་སྟབས་བདེ་པོ་འདྲ་རེད་ཟེར། བསྡད་མཐའ་འདྲ་རེད། དེ་ནས་བསྡད་ཐམས་ཅད་འདྲ་ཡིན་ན་ཁྱེད་དེ་ས་ལ་འགྲོ་འདུག་མི་ཁྱེད་མེ་ཏོག་འདྲ། ཨོ་ད་དེ་འདྲ་རེད་འདུག་ཟེར། དེ་ནས་དེ་འདྲ་བས་བསྡད་ནས་ཡིན་ཟེར། དེ་ནས་དེ་གི་མོ་གི་མནའ་མ་ལ་འགྲོ་ས་ཁྱིམ་ཚང་དེ་ཟེར་ཡིན་ན། ད་བོད་འདྲ་ཕོག་ནས་དེ་ཁོང་ཚང་གི་མནའ་མ་འགྲོ་སོང་ར་ཨ་ཉོ་སྐྱོར་ཨོ་རྒད་པོ་སྐྱོར། ད་གང་ཡིན་ད་ནི་ཁོང་ཚང་གི་མནའ་མ་ཚེ་ཡག་པོ་བས་ལན་མནའ་མ་ལ་ཁྱེད་ཡོད་ཁྱེད་ཚོ་གུ་རེ་གོ་ད། སྒོ་གཅིག་ཏོག་ལ་དེ་ནས་ད་འདུག་མ་ཐག་པ་རེད་མ་པ་ད་ཁོང་ཚང་གི་ཁྱེད་སྡུག་པོ་ཁ་མི་ལན་མེད་ཟེར་ནས་ཡུལ་མི་ཁྱིམ་མཚེས་དེ་ཚོ་ལ་སྐད་ཆ་ཡག་པོ་ད་དེ་འདྲ་བཤད་ནས་མནའ་མ་རྒྱོགས་སོང་རེད་ཟེར་ནས་དེ་ནས་སྐད་ཆ་དེ་འདྲ་ཁྱབ་བསྒྲགས་བས་ཏེ་ཁྱབ་བསྒྲགས་མ་ཟད་པ་ཁོ་གའི་ཉེ་རིང་ཐུང་གསུམ་དེ་ཚོ་འཚོ་སྡོད་བས་དེ་ནས། ད་མོ་གི་ཨ་ཞང་དེ་ཁོ་ཚོ་ལྷན་དུ་དེ་ནས་མོའི་ཕ་ཡུལ་ལ་དེ་ནས་མོ་ཉོ་ལ་བས་སོང་རེད། དེ་ནས་ཕ་ཡུལ་ལ་སོང་དེ་ནས་མོའི་མ་ར་དང་མོའི་སྤུན་ཨ་མ་སྤུན་ཨ་མ་ཁྱོད་ང་དང་ནི་དེ་ནས་ཕ་ཡུལ་དུ་ཚོ་ས་ལ་སོང་ནས་སྐད་ཆ་བརྒྱུད་རིམ་དེ་འདྲ་བཤད་ཡོང་དུས། དེ་ནས་དེ་ཚོ་འདྲ་ཡིན་ན་ད་སྐད་ཆ་ཉུང་ཤེས་ས་མ་རེད་ཟེར། ཁྱོད་ཚོ་རྡ་ས་ལ་ད་མནའ་མ་བས་ན་ལོ་དྲུག་བདུན་ཟེར་རེད། ལོ་དྲུག་བདུན་ཟེར་ལ་ཁྱི་སེང་གི་གཡོག་མོ་བས་ལ་རེད། ཨོ་དེ་མ་ཚད་གི་ད་བ་བུ་མོ་ཙའི་ལོ་དྲུག་བདུན་ཟེར་གི་ལྷག་འདུག་ལ་རེད། ད་རུང་ལུས་ལ་བུ་ཨ་ཉོ་ཙའི་འོང་འདུག་ལ་རེད། དེ་ནས་ཏག་ཏག་ཁྱི་སེང་གི་དེ་འདྲ་ཡག་པོ་འཇིགས་པ་རེ་བས་དེ་ན་དེ་ནས་ད་དེ་ལྟ་བུ་ཆང་སོང་ནས་རྫོགས་དགོས་རུ། ཁྱེད་མགོ། རྣམ་ཅོག་ཅན་གྱི་མྱོང་ཤེས་ཀྱི་རེད་ད་ཁ་ཨ་སོ་ཅན་གྱི་བཤད་ཤེས་ཀྱི་རེད། རྩ་བ་ཉིད་ནས་འོང་མི་གདའ། གང་ལྟར་ཡང་ད་ཁྱེད་ཁྱི་སེང་གི་ཡག་པོ་བས་འོང་ན་འདྲ་རུ་སྡུག་པོ་བས་འོང་ན་འདྲ་རུ་ཁོང་གི་ཁྱེད་ཧ་གོ་མི་གདའ། ད་རོ་བུ་རིང་གི་ཨོ་བུ་མོ་དེ་ཤི་ལི་གི་རོ་གསོན་ནི་གི་མ་ད་ག་ན་འོང་ན་དེ་ནས་ཁོ་གའི་གི་ལག་རུ་ཤོག་ཤོག་དེ་ནས་ངི་གའི་གི་ད་ཡག་པོ་བས་འོང་སུ་སྡུག་པོ་བས་འོང་རེད་ཅིག་ད་ང་གི་ག་ལེ་ག་ལེ་ཧ་གོ་འོང་ནི་རེད་ཟེར་དེ་ན་སྐད་ཆ་དེ་འདྲ་བཤད། ད་རོ་བའི་ཕར་ཚུར་ད་སྐད་ཆ་ལབ་ལན་མང་པོ་ར་གི་མཐར་དུ་དེ་ནས་ད་མཇུག་སྡོམ་ཟེར་ན་མཇུག་འབྲས་འདྲ་རེད་ལ། ཁ་གཉིས་ཀ་གི་དེ་ནས་ད་བུ་མོ་དེ་ཉོ་རྒྱུ་ད་བཙལ་རྒྱུ་འདྲ་རེད་བས་དེ་འདྲ་གི་གྲོས་ཐག་བཅད་རེད། དེ་འདྲ་གྲོས་ཐག་བཅད་འོང་དུས་དེ་ནས་མནའ་མ་ལ་འགྲོ་ས་ཁྱིམ་ཚང་ཡིན་ན་སར་སྨད་སོག་ད་རོང་པ་གི་འོང་དུས་ཁོ་གའི་ཕ་ཡུལ་ནས་བཙལ་རྒྱུ་ཉོ་རྒྱུ། མ་རྒན་གྱི་ཁྱིམ་ཚང་ཡིན་ན་འབྲོག་པ། སྟོད་སོག་འབྲོག་པ་ས་ཆ་ནས་ཉོ་རྒྱུ་གི་དེ་འདྲ་གི་ཐབས་བྱས་ནས་དེ་ནས་ཉོ་སོང་རེད། དེ་ནས་ད་མ་རྒན་གྱི་ཁྱིམ་ཚང་དེ་སེང་གི་ད་སྔར་ཕ་རྒན་རེ་བ་ལས་རྫོང་དང་གི་དེ་ས་བཙལ་འགྲོ་རྒྱུ་ནས་ད་ན་འགྲོ་སོག་ཡོད་ཆི་ཤི། གང་ཡང་ད་ཡང་དེ་སོག་ལ་ཉོ་འགྲོ་དགོས་ལེ་རེད་ཟེར་ན་ཨ་ཞང་རེད་མོ་གི་ཕ་ཡར། ད་མ་རྒན་དེ་གི་དེ་ན་ཉོ་ལ་བས་སོང་རེད། དེ་ས་ལ་ཉོ་ལ་བས་སོང་དུས་དེ་ནས་ཕ་རྒན་ས་ལ་སོང་སྐད་ཆ་དེ་འདྲ་བཤད་རེད་གི་ཕ་རྒན་གི་ཅི་རེད། གོ་མ་མྱོང་རེད་མ་མྱོང་མོ་ས་ད་དེ་འདྲ་གི་ཁོའི་བུ་མོ་བཙོང་འོང་རྒྱུ་རེད་མེད། ཁྱེད་འགས་གི་ཁོའི་བུ་མོ་དེ་འདྲ་གི་ཡུལ་ཧ་ཡུལ་རང་རེད་ནས་ལ་ཡིན་ལས་གི་ཁྱེད་འགས་གི་ཐག་ཆོད་དང་པོ་གི་ཁྱེད་རྒྱུ་མ་གཡོག་ཤེས་དུས་ར་ལ་དེ་ནས་མ་འོངས་པ་གི་བདེ་སྡུག་ལ་ད་ཁྱེད་འགས་གི་ལྟ་མི་དགོས་ལ་རྒྱུ་མ་གཡོག་ཤེས་རེད་རྒྱུ་ཧ་འགྲོ་མི་ཤེས་ལ་ཆི་རེད་གང་ལྟར་ཡིན། ཁོའི་བུ་མོ་ལ་ད་དེ་རིང་འདྲི་རེ་གི་ཁྱེད་འགས་གི་ལས་ཀ་རེ་ལས་མནར་གཅོད་དེ་འདྲ་གི་སྟེང་ལྟ་བས་ཡོང་དུས་ཁོའི་བུ་མོ་དེ་ཁྱེད་ཤི་ལི་གི་ཨོ་རོ་གསོན་ལི་གི་ད་མ་རེད་ཁྱེད་ཁོའི་ལ་གར་ས་ཁྱེད་ར་ཡོད་ཀྱི་ད་ནི་ཤོག་ཤོག་མ་གཏོགས་ད་ཡོད་ཀྱི་ར་མི་ད་ཉིན་མོ་དེ་ལ། ད་རྩྭའི་ས་སྟེང་ལ་རྩྭའི་ས་འོག་ལ་ལེན་པ་རེད་མ་གཏོགས་གི་ང་སྐད་ཆ་རང་ཚུགས་གི་ད། ཨོ་ཕ་ཚོ་ཁྱེད་གི་རྫས་སུ་སྐད་ཆ་བཤད་དེ་འདྲ་གི་ནང་འདྲི་འདོམས་འདྲ་བའི་འགྲོ་རྒྱུ་རྩ་བ་ཉིད་ནས་མེད་ཟེར་ན་དེ་ནི་ད་ཕ་རྒན་དེ་འདྲ་ཡོད་ན་སྐད་ཆ་དེ་འདྲ་གི་ངན་ཕོ་མ་འདྲ་གི་བཤད་རེད། ཁྱེད་ད་ཕ་རྒན་དེ་འདྲ་ན་བུ་རྒོད་པོ། མ་བསད་ན་མི་རོ་མི་སྟེར་རྫོང་དུ་མི་གི་ད་ཁྱེད་གི་དེ་འདྲ་གི་བྲིས་པ་གི་མི་ངན་སུ་བྲིས་འདྲ་ཡིན་ཚོ་བཤད་གི་འོ་རེད་དེ་དེ་ཉིན་མོ་བ་ཁྱེད་སྐད་ཆ། ད་དེ་འདྲ་གི་ངན་ཕོ་མ་འདྲ་གི་ད་ཁྱེད་ཞང་ཧོང་དང་ཕ་ཡ་མ་རྒན་དེ་ཚོ་ལ་ཧ་ཅང་གི་ཅིག་གདུག་རྩུབ་ཅན་སྐད་ཆ་མང་པོ་རེ་ཁོ་ཚོ་ལ་བཤད་དེ། ཡང་ན་མཐའ་མཇུག་མཇུག་འབྲས་འདྲ་ལ་ད་ཁོ་ག་ཉོ་རྒྱུ་དེ་ནི་ཁ་གསུམ་ཀ་གི་ཉོ་རྒྱུ་འདྲ་བས་ནི་ཉོ་ལ་ཡིན་སྲིད་ཉོ་འོང་དུས་དེ་ཕ་རྒན་གི་འདུག་རོགས་དེ་འདྲ་འདུག་རོགས་རྗེས་མ་དེ་འདྲ་ཡིན་ན་ཁྱེད་ད་ཁོ་ཤི་རྒྱ་ཅན་འདྲ། ཨོ་ལ་ལག་ཤེས་ཅན་ཟེར་ལས་འདྲ་ཐ་གུ་བཅུ་བཞི་འོ་ཏོ་འདྲ་བསམ་ནོ་གི་དེ་ནི། ཁོ་ཡང་པོ་ས་འདྲ་ར་གི་དེ་འདྲ་གི་ད་ནག་མོ་རེ་ཡིན་ན་རེ་དུས་ཆེན་བཤད་ཡོད་རེད་དེ་གི་བཤད་རྒྱུ་ལ་ད་ངི་ཀེ་ཁ་རོག་ས་རྩ་རྡོ་རྩ་ས་འགྲོ་དོན་འགྲོ་བས་དེ་ཡ་ཕན་ཐོགས་འོ་ལེ་མ་རེད། ཉོ་ལོག་ཟེར་ལས་འདྲ་ཁྱོད་ཉོ་དགོས་ལེ་ཟེར་ན་ཁར་ཐན་ཁོ་ད་མནའ་མ་ལ་འགྲོ་ས་དེ་སང་གི་སྒོ་ཁ་ལ་འགྲོ་འདུག་ན། དེ་ནས་ད་ས་ལོང་བ་ག་ན་སོང་བ་ས་ད་ངི་ཀེ་ལྟ་དགོས་ལེ་རེད་བུ་མོ་མང་འགྲོ་བས་སོང་ན། ད་སྒོ་རིང་ཕིང་འཇུག་ལ་ལ་མ་འོ་མ་མིན་པ་ང་མ་ཤི་ཐོག་ག་དེ་ནས་དེ་འདྲ་གི་བུ་མོ་ར་ཐག་རིང་པོ་ར་ཅི་འགྲོ་ནི་ཤི་ཡོད་ལེ་མ་རེད། དེ་ནས་ད་ལྟ་རོ་བི་ར་དེ་ག་ན་སོང་བ་ས་ད་དེ་ནས་ལྟ་རྗེས་ནས་ཧ་གོ་འོང་ནི་དེ་ལང་སྐྱ་མོ་ལ་ཁ་མི་འདི་ཨེ་ནི་སོང་ན་ཨ་ན། ས་མ་འདྲ་དུ་འོང་ནི་རེད་ཟེར་ནས་དེ་ནས་དེ་ས་ལ་སོང་དེ་ནས་དེ་ནས་ད་ཡུལ་ཧ་དེ་ས་གི་སྒོ་ས་ནས་ཉོ་ན་བཙུན་མོ་རེད། དེ་བཙུན་མོ་རེ་མའོ་ཤེས་པ་ནང་ལྟར་གི། སྔར་བུ་མོ་དེ་ད་ཆུ་ཆེན་པོ་ར་གི་ཁར་བཙུད་དེ་ཆུ་ཁ་ཐ་ན་བཙུད་རེད། དེ་ཆུ་ཁ་ལ་བཙུད་རེད། ད་ཨ་ནི་ཁྱོད་རྒྱ་རུ་ད་འདྲ་ཁྱོད་འཁྱེར་རྒྱུ་ལ་མ་རེད། ད་རོ་བུ་རེ་ཁྱོད་རམ་རབ་ཁ་འདྲ་ར་ཉོག་རྩ་བསྡད་ན་ད་ཁྱོད་རྒྱ་བ་རྒྱུ་རེད། ཟེར་ན་དེ་ནས་ཁོ་གས་ཀ་རབ་ཁ་ཉོ་སོང་རེད། སྔར་བུ་མོ་གི་ཆུ་རྒྱག་ས་རབ་ཁ་དེ་ནས་ཁོ་གས་ཆུ་ཕར་ལ་གཏོང་། ཆུ་ཕར་ཀ་ལ་བཙུད་དེ་དེ་ཆུ་ཕར་ཀ་གི་མདའ་ཕ་དེ་ནང་ལ་མ་ར་ཕར་སོང་ས་གི་རྗེས་འོ་ར་རྗེས་དེ་ན་ངོ་ཡ་ན་ལྷམ་གོང་དེ་དོ་ར། ཀ་ཧ་ངོ་ཡི་ལ་ན་དེ་ནས་ཧང་མ་འོང་དོ་ད་དྲོ་པ་དོ་དེ་རེད་དེ། ད་ཉི་མ་མང་པོ་ཅི་རེད་ཡོད་ས་མ་རེད་དེ་གི་ཅིག་ཨོ་མདའ་ཕ་ནས་ན་རྗེས་དོ་དེ་ར་ཡ་དེ་གི་ཧ་གོ་རེད། ད་དེ་ཡིན་རུབ་དེ་ཕལ་ཆེར་100%་གི་ད་བུ་མོ་དེ་ཡིན་དེ་ལ་རེད། ཆང་འགྲོ་མོ་དེ་དེ་ནས་ད་འོ་ཡིན་དུས་དེ་ཡང་ན་ཅག་ལྷམ་ཁྱོད་འཁོར་སོང་ནས་འགྱེལ་རེད། ཡང་ན་ལྷམ་རུ་གོན་ནོ་མ་རེད། ཨེ་ཁྱོད་ཕ་ཀ་ཙ་མ་འགྲོ་རྒྱོ་འོང་དེ་ད་སོ་ལ་ཡུལ་ལས་ཟུར་ལས་བས་གྲུ་ལས་འདྲ་བས་ཡོད་ཀྱི་རེད། ད་ཕལ་ཆེར་བུ་མོ་ཡིན་གྱི་རེད་ཟེར་ཁོ་གི་ག་སློབ་ཚོགས་དེ་ན་ད་འདྲ་གི་ཆ་བཞག་དེ་ན་དེ་ནས་ཨ་ཚོར་ཙེ་ན་འདྲ་ཉོག་ནི་བས་སོང་རེད། གྲོང་པ་པ་དེ་ཚོ་ལ་བཙུན་འོང་རེད། ད་ད་འདྲ་གི་བུ་མོ་རེད་ཨ་ར། ཁ་སང་ཤ་བོ་སོང་རེད་ཅིག་ཅི་གའི་ག་ར་ནི། ཟེར་རེད། མ་ཕལ་ཆེར་དེ་གི་ངས་མ་རེད་ཁོས་མ་རེད་འདྲ་བོ་བཤད་རེད། དེ་ར་ཡ་ཆེ་མ་རེད་རེད། དེ་ནས་སྐབས་ལ་ལ་བཤད་མ་བཤད་གི་ད་ཁོང་གི་གི་སྡེ་གི་མཐའ་པ་ན། རྒན་མོ་ཁ་མདོག་རེད། མཛུབ་མོ་ང་འདྲ་རེད་མཐུན་ནས་བསྡད་ཡོད་ལེ་རེད་ཡ། དེ་ཡིན་ན་ཉི་ཐན་ཡིན་ན་མོ་ཁ་རེ་མ་གཏོགས་གི་དེ་ནས་ཟ་ཟ་ནག་ནག་གི་འཇིག་རྟེན་མ་ར་བ་ལ་མ་རེད། ཁ་ཚ་ཤ་ན་དེ་གོ་ཁ་དེ་ནས་ད་བུ་མོ་མོ་དེ་གཞན་པ་རེད་འགྲོ་འདུག་ད་ཁོས་རེད། དེ་ནས་སུ་ཡིན་ན་ཀྱང་ཧ་གོ་མ་ཐེ་ཟེར་གི་དེ་བཤད་རེད། ཨོ་ད་དེ་ཡིན་ས་རེད་ཟེར་ན་དེ་ནས་རྒད་པོ། བཟའ་ཚང་གཉིས་ས་མ་རེད་དེ་ད་ཁོ་གི་རོགས་རམ་ད་ཡོད་དེ་ཕ་རྒན་གི་བྲིས་དེ་ད་ན་སོང་རེད། ཨོ་བུ་མོ་དེ་ན་བསྡད་ཡོད་རེད། ཨོ་ཕ་རྒན་གི་ད་བུ་མོ་ཁྱོད། ཕ་རྒན་ཁོ་ཨ་ཡིན་སྲིད་ད་ཁོ་འཇིག་རྟེན་འདི་གི་ལྟ་ཡིན་ནས་ཕ་སྡུག་པོ་ཁོ་འདྲ་ཁྱོད་ལ་འཕྲད་རྒྱུ་དེ་ཁྱོད་བསོད་ནམས་ཡིན་ནི་རེད། ཁོ་གི་ཕ་གི་འགན་མ་ཁུར་བུ་རྒྱལ་ལ་བུ་རྒྱལ་གི་འདང་མ་བཞག་ཕ་གི་ཕ་གི་འགན་མ་ཁུར་ནས་ཁྱོད་རྒྱལ་ལ་ད་སྐབས་ལས་ཀ་ཀ་ཨ་འདྲ་འཕྲད། འཕྲད་འགྲོ་ཆེད་ཀྱི་རྒྱུ་མཚན་དེ་སུ་རེད་ཐོག་ལ་རེད་ཟེར་ན་རྩ་བ་ནག་པོའི་སྡོང་པོ་དེ་ད་ཁོ་ལ་ཐོག་འདུག་ལ་རེད། ཁོས་ཕ་ཡི་འགན་མ་ཁུར་ཡོད་རེད་ཟེར། དེ་ནས་བུ་མོ་ས་ལ་ཕར་སོང་ར་བུ་མོ་ཀ་ཁྱོད་ད་ང་ཕ་རྒན་རེད་ལ་ཟེར་ངས་གོ་མྱོང་དེ་དེ་ཁྱོད་ཨ་རེད་ཟེར་རེད། ཨོ་རེད་ཟེར། བུ་མོ་ཕ་ཡི་སྐད་རེད་འཇག་ཕ་བུ་མོའི་སྐད་རེད་འཇག་ད་གང་དང་ཡང་དེ་འདྲ་ཟིག་སྐད་ཆ་བཤད་དེ་འདྲ་མ་ངུས་ཏོག་བས་རེད། དེ་ནས་བུ་མོ་དེ་དབང་ཤོར་བ་དེ་ཡིད་ཟིག་བཤད་ད་ཕ་རྒན་དེ་གི་ཁོ་གི་སེམས་ནང་འདྲ་ན་ད་ཅིག་བུ་མོ་དེར་ཕར་བཏང་བར་གོས་གོ་ཟེ་རེད། ཁར་ངོམ་མདོག་རྐང་གི་ནང་ཐིག་ལ་བལྟས་སོང་པ་ཡིན་ན་ད་ཁྱེད་གསོན་པོ་ཟེར་ན་ཤི་ཧོ་ཤི་ཧོ་ཟེར་ན་གསོན་པོ། ཁྱེད་གཏམ་དཔེ་འདྲི་ལ་ད་ངོ་མ་ཉག་དེ་ཚོས་ད་འཕྲག་ན་ཁྱེད་ཆུ་ཚོད་དགུ་ལ་རེ་གོ་ཡི་རག་ཀི་དེ་ཚོས་ཕར་ན་བླ་ཀི་ཁྱེད་ཚོ་དེ་འདྲ་གི་ད་ངོ་མ་དེ་འདྲ་ཧ་ཙ་གི་ཉམ་ཐག་པོ་སེམས་སྡུག་ནི་གི་ད་དེ་འདྲ་ཞིག་གི་ལུས་གི་དེ་ནི་གཟུགས་ཡི་གི་རྣམ་འགྱུར་དེ་དེ་འདྲ་རེད་འདུག་ཟེར་བཤད་འདུག་དེ་ནས་ཕ་རྒན་དེ་གི་ད་རྒན་མོ་ཁ་མདོག་དེ་ལ་ནི་བཀའ་དྲིན་ཆེ། ད་ཁྱོད་ངོ་མ་དྲིན་གསལ་པོ་ཆེ། དེ་ཁོ་གི་དྲིན་ལན་སུ་ལས་ཆེ་རེད་མ་རེད། དེ་མ་འོངས་པ་ནས་ཁོས་བརྗེད་མི་འདུག་མུ་མཐུད་ནས་ད་ཁོ་གི་ཁྱོད་ལ་ཕན་ཐོགས་ལེ་གི་ཁོ་ལ་མ་ར་ཨེན་ཏོ་བར་ཕན་ད་ཁྱོད་ད་ས་ལ་རྩོད་པའང་ཁྱོད་ཆིང་གི་སྒོ་ལས་རུང་ན་ཁོ་ལ་འཛུལ་རེད། དེ་ཁོས་ཁྱོད་ལ་ཕན་ཁྱོད་རོགས་གང་རོགས་ད་ཟེར་བཀའ་དྲིན་དུ་ཞུས། དེ་ནས་བུ་མོ་དེ་ར་ཡ་ཟེར་རེ་བ་ཧོང་ཚོར་སུན་གི་ཟེར། དེ་ནས་བུ་མོ་དེ་ཁྲིད་ཁོ་གི་ཁྱིམ་ནང་ལ་ཡར་སོང་། ཁྱིམ་ནང་ནས་ད་རྒྱ་གོ་ཟེ་གསར་པ་འདྲ་གོང་ད་དེ་སྔ་རྙིང་པ་དེ་ཚོ་ས་ར་འདྲ་འཕེན། ད་དེ་འདྲ་བས་བསྡད་པ་ཡིན་ཟེར། མ་རྒན་དེ་གི་བཤད་རྒྱུ་ལ་ད་མོའི་བུ་རྒྱ་ཡིན་འགྲོ་ཚོ་ཡིན་ན་ཀྱི་མ་ཁ་ཁ་ཡིན་ནི་རེད། དེ་ཕ་གཅིག་པ་ཡིན་ན་ཆོག་གི་ད་ལ་ར་ན་པི་ཡང་མ་ལ་ར་ན་ཆོག་གི་སྙིང་པོ་འདྲ་བོ་རེད་དེ་བ་ལི་རེད། དེ་ནས་མོ་རེད་ན་ད་ཁྱི་ལུས་ཀྱི་མ་དེ་ཁྱི་མ་རེད། དེ་ལས་ཀྱི་མ་རེད། དེ་ཡིན་ཆོག་མ་དེ་ཁྱི་ཁྱི་ཡ་ལ་མ་རེད། ཆོག་འདྲ་ན་མོའི་བུ་མོ། གྲོག་མ་དང་ཁ་མ་ཁྱད་པར་མེད། ད་འོ་བུ་དེ་ཆུ་ད་ཁྱིམ་ཚན་འདི་ཟེར་ན་ཆོག་མདོག་དགོས་ལེ་རེད་ཅེས་སྐད་ཆ་དེ་འདྲ་བཤད་ལེ་ཡིན་ཟེར་ཏེ་ཉི་མ་འགའ་རེ་ལ་བསྡད་དེ་ཟེར། ཉི་མ་འགའ་རེ་ལ་བསྡད་ཡོང་རུ་ད་བུ་མོ་དེ་གི་དྲན་རྒྱུ་ལ་ད་སྔར་མོ་གི་ལོ་དབྱར་ཁ་འཚོ་ལེ་གི་འཚོ་རོགས། ད་བར་རེ་འུ་དུ་དེ་མ་གཏོགས་གི་ཆི་བསམ་རྒྱུ་ས་མ་རེད། ད་དེ་འདྲ་དྲན་ནི་མོ་རང་གི་ན་དེ་ནི་ནམ་རྒྱུན་དེ་དྲན་མོ་གི་བུ་མོ་དེ་དྲན་ད་རོ་བས་འདི་ཉིན་མཚན་ད་མོ་ཕ་རྒན་དེ་ལ་མཛད་ཨ་ཕ་ད་ང་དེ་རིང་མ་རེ་རེ་པི་ཡང་མ་ཆེ་ཡ་ཁྱོད་ང་། དུ་སོ་ད་ས་ལ་བཙལ་འགྲོ་དགོས། རང་གི་ཕ་ཡུལ་ལ་འགྲོ་མ་མྱོང་ན་ད་ལོ་བདུན་རྗེས་སུ་རེད་དེ། ཕ་ཡུལ་གི་ད་རོ་ཆུ་ནག་གསུམ་ཨེ་ན་འདྲ་རོ། ཨོ། སྒོ་ཟོག་དུ་ཚོ་ཨེ་ན་ད་མི་གསལ་པོ་དྲན་རོ། དུ་ཚོ་ལ་ད་བཙལ་འགྲོ་དགོས་ཟེར་ཕ་རྒན་དེ་གི་ད་དེ་ཚེ་ཉི་མ་ཡར་ཙམ་ག་ལེ་བའི་འགྲོ་རྒྱུ་མིན་ནི་མ་ད་ཆོག་ཤི་ཆོག་འགྲོ་རྒྱུ་ན་ཕ་རྒན་གི་སྐྱིད་རོགས་བས་ཟེར་དེ་ན་སྐད་ཆ་བཤད་ར། དེ་ནི་དེ་རིང་གི་གཏམ་རྒྱུད་འདི་ན་ཞོག་དང་ན་དེ་ནི་གཏམ་རྒྱུད་རྗེས་མ་དེ་ནི་སང་ཉིན་ཕྱི་ནང་པ་སྐྱེ་སྔ་རེ་བཤད་རྒྱུ་ཡིན། ཡ། རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས་ཟེར། ད་གོང་ནས་གནས་འགྲོ་བུ་མོ་གི་གཏམ་རྒྱུད་ཀྱི་ལེ་ཚན་ད་བདུན་པ་ཡན་ཆད་དེ་བཤད་ཟེར་ནས་དེ་རིང་འདྲ་ན་གནས་འགྲོ་བུ་མོ་གི་ལེ་ཚན་གཏམ་རྒྱུད་རྒྱས་པ་འདྲ་བོ་ཞིག་རེད་འདུག་ད་འདི་ཡག་པོ་ཟེར་འགྲོ་ཐུབ་ཀྱི་མི་འདུག་བ། འདི་ཡག་པོ་ཟེར་འགྲོ་བོ་གི་ཆེད་དུ་དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་ང་ལ་ཡང་རིན་མེད་ཀྱི་དེ་ནས་དོ་ཁུར་ཞིག་དང་ཉིན་དཀར་པོ་དང་ཉིན་དམར་པོ། གྲོགས་པོ་དཀར་པོ་མང་ཙམ་ལ་ཁྱེད་རྣམ་པས་ང་ལ་རྣམ་འགྱུར་མཛད་རོགས་གྱིས་ཟེར་ཞུ་རྒྱུ་ཡིན། དེ་ནས་ཁ་སང་གོང་གི་སྙིང་བསྡུས་པ་དེ་འདྲ་བོ་ཡིན་ན་ད་ཡག་པོ་རེ་འགྲོ་ཐུབ་ཀྱི་མི་འདུག་ཁྱེད་རྣམ་པ་ཐམས་ཅད་ཀྱིས་མཐོང་ཐུབ་ན། དེ་ལ་ཡང་ཞིག་གྲོགས་པོ་དཀར་པོ་རེ་རེ་དང་ནི། བརྙན་དཀར་པོ་དེ་ཉིད་དམར་པོ་ད་རེ་རེ་བྱས་རྣམ་འགྱུར་མཛད་རོགས་གྱིས་ཟེར་ཞུ་རྒྱུ་ཡིན། ད་དེ་རིང་གི་གཏམ་རྒྱུད་དངོས་འདྲ་བོ་ཞིག་ཡིན་གསུངས་པ་ཡིན་ན། དེ་ནས་ཉམ་ཆུང་བའི་བུ་མོ་དེ་ཉིད་ཀྱིས་ད་ཕ་རྒན་གྱི་ཁྱིམ་ཚང་ལ་བསྡད་འོང་། དེ་ལས་ཕ་རྒན་གྱི་ཁྱིམ་ཚང་ལ་ད་ཞག་པོ་འགའ་རེ་བསྡད་འོང་དུས། དེ་ནས་རང་གི་ད་ར་ཆུ་ནག་གསུམ། རང་གི་དྲིན་ཆེན་གྱི་མ་རྒན། ཅི་ཞིག་སྨུག་པོ་གི་སྤུན་ཡངས་པ་ཆེ་ཡག་དང་ཆུང་ང་། རང་གི་དེ་ནས་མི་ཚེ་མང་པོ་ཞིག་ལ་གཅེས་སྐྱོང་གནང་འདོད་པ་གི་སྒོ་ཟོག་རྟ་ནོར་ལུག་གསུམ་དེ་ཚོ་ཚང་མ་ཁྱེད་སེམས་ནང་ལྷ་ཅན་གི་དེ་ནས་དྲན་ཡོང་ས་རེད། ཅེས་ནས་གཉིས་ནས་ཁྱེད་ད་ལོ་དབྱར་ཁ་འཚོ་བ་གི་འཚོ་རོགས། སྐྱིད་སྡུག་གི་སྐད་ཆ་བཤད་རོགས་གི་ད་སྔར་བཞིན་དུ་གི་བུ་དེ། ཁོ་གཉིས་མ་ཐུག་ན་ད་ལོ་གཅིག་གཉིས་སུ་འགོར་ཚར་ས་རེད། རྒྱུ་མཚན་དེ་ཟེར་ན། དེ་ལ་ད་ཅིག་ཆེ་བའི་ཡུལ་དུ་དེ་ཡ་གན་ལ་འུ་དེ་གོ་དེ་བདེ་མོ་ཡང་ཡིན་ན་མིན། ད་དེ་ཚོ་གི་སྐད་ཆ་ར་དྲི་བསམ་ནས། དེ་ནས་རང་གི་ཕ་ཡུལ་སོགས་སུ་འགྲོ་བ་གི་འདུན་པ་ཆེན་པོ་རེ་སྐྱེས་ནས་ཕ་རྒན་ལ་དེ་འདྲ་ཟེར་བཤད་འོང་དུས། དེ་ནས་ཕ་རྒན་གི་ད་གནང་བ་བཞིན་དེ་ལས་ཁར་ཙང་། དེ་ནས་ཕ་རྒན་གི་སྐྱེས་ནས་མ་རྒན་གི་ཡོད་ས་གི་མོ་གི་ཕ་ཡུལ་གི་སོགས་སུ་སོང་རེད། དེ་སོང་འོང་དུས་མོ་གི་སྤུན་ཡངས་པ་ཆེ་ཡ་དེ་འདྲ་ཡིན་ན། མི་གཞན་དག་ཞིག་གི་མཉམ་དུ་མ་རྒན་གི་ཡོད་ས་གི་ད་ཐག་ཉེ་ས་ཞིག་ལ་དེ་གསར་པ་སྐྱེས་ནས་བསྡད་ཡོད་རེད། དེ་ནས་མོ་ཡིན་ན་ཡ། སྐབས་འགའ་རེ་སྤུན་ཡངས་པ་ཆེ་ཡ་བསྡད་ས་ལ་བསྡད་ལེ་རེད། སྐབས་འགའ་རེ་མ་རྒན་ས་ལ་བསྡད་ལེ་རེད། ད་གང་ལྟར་ཡང་ཡར་འགྲོ་མར་འགྲོ་བས་ན། དེ་ནས་དེ་ན་བསྡད། དེ་ནས་བསྡད་ཡོང་པ་གོ་རམ་གི་ཕྲུ་གུ་སུ་ཆེ་ད་ཟླ་བ། ང་གྲོགས་སུ་རེད་དུས་རེད། དེ་ནི་ལུས་ལ་ཡོད་པ་གི་བུ་ཕྲུག་དེ་བདེ་བླག་གི་ངང་ནས་དེ་ནས་ད་སྐྱེས་ཟེར་ན་འདྲ། དེ་ན་ཐབས་རེད། དེ་ཡོང་རེད། དེ་བུ་རེད་དུ་ཟེར། བུ་ཡིན་དུས་ཁོ་གི་ཡ་ཚང་མ་ཆེ་དགའ། སྤུན་ཡངས་པ་ཆེ་ཡ། དེ་ནས་སྤུན་ཡངས་པ་ཆུང་ང་མ་རྒན། མོ་གི་ཕ་ཡ་ཚང་མ་གི་ད་ཁོ་མ་ཡིན་གཉིས་ཀ་ལ་ཆེ་ཅི་ཅི་དམར་དམར་འདྲ་རེ་བས་ན་ད་ཉི་མ་འགའ་རེ། ད་ཟླ་བ་འགའ་རེ་ལ་ཧ་ཅང་གི་དེ་ནས་མོ་རང་དགའ་རེད། དེ་ནས་དེ་འདྲ་བས་དེ་ད་སྔར་གི་མོ་རང་གི་ཨོ་ཁྱི་ཆེ་དགའ་བསྡད་ས་གི་བུ་དེ་འདྲ་ཡིན་སོང་བ་ཡིན་ན། དེ་ཚོ་གི་ཁྱིམ་ཚང་གི་རུ་བ་དེ་སོག་པོ་གི་ས་ཆ་ཟེར་ལ་རུ་བ་གིན་སོང་རེད། དེ་ཡིན་ན་སར་ད་ལོ་སྐྱེས་སུ་ལ་སར་སྐོར་རྒྱག་རྒྱུ་མ་རེད་ནས། དེ་ནས་དེ་རུ་སྐོར་རྒྱབ་རྒྱག་འོང་ལེ་རེད། མོ་དེ་ཕ་ཡུལ་ལ་ཡོད་ལེ། ཕ་ཚོར་དེ་ཐོག་ཁོ་གཉིས་ཀྱི་བར་སྐད་ཆ་བས། དེ་ནས་མོ་རང་གི་ཀ་ཁ་འཕྲད་ཚོར་མོ་འཆམ་ཚོར། དེ་ནས་ད་དེ་འདྲ་གི་སྐད་ཆ་ཡོངས་སུ་རྫོགས་པ་བཤད་ནས། དེ་ནས་བུ་དེ་གི་ད་དུས་ཚོད་མི་རན་པ་རེད་ལ། ཁོ་གི་ཁྱོད་མནའ་མ་ལ་ཡོད་ཡར་སོག་པོ་གི་ས་ཆ་ལ་འཁྲིད་དགོས་ལ་རེད། ཁྱོད་མནའ་མ་ཡིན་རུང་སོག་པོའི་ས་ཆ་ལ་འཁྲིད་དགོས་ལ་རེད། ད་ཁོ་ཡིན་ན་བསམ་པ་གི་དོན་འགྲུབ་རེ་བ་གི་ད་རེ་སྒུག་བས་དེ་ལས་ཀ་གྲུབ་འབྲས་མངོན། ད་ཁོ་གི་དེ་སྔ་བསམ་དེ་ལ་གི་བསམ་པ་དོན་འགྲུབ་དེ་ཟེར་སྐད་ཆ་དེ་འདྲ་བཤད་ནས། དེ་ནས་བུ་དེ་འདྲ་ཡིན་ན་ཡང་ཕ་ཡུལ་གི་སོག་ཟེར་ན་འདྲ་སོག་པོའི་ས་ལ་ཡ་ཕ་མ་གཉིས་ཀྱི་ས་ལ་བས་སོང་རེད། དེ་ནས་མོ་རང་དེ་འདྲ་བས་བསྡད་བཞག་དུས། ད་མོ་གི་བུ་མོ་སྐྱོར་ཡོད་ཅེས་དེ་ཧ་ཅང་གི་དེ་ནས་དུས་ནམ་རྒྱུན་ཁ་རོག་དྲན་རྒྱུ་མཚན་རྨི་ལམ་ངོ་ལ་སྨིན་རྒྱུ། ད་དེ་འདྲ་མང་པོ་རེད། དེ་རེད། དེ་ནས་ཉིན་ཞིག་ལ་སྤུན་ཡངས་པ་ཆེ་ཡ་དེ་མ་རྒན་གཉིས་ཀ་ད་མོའི་བུ་མོ་དེ་གསལ་པོ་དྲན་ད། དེ་ནས་དེ་ས་ལ་མོ་ཙེ་འགྲོ་དྲན་ཡོང་། དེ་ནས་དེ་རྗེས་ད་ཉི་མ་20་སུ་ཟླ་རེ་ས་ལ་མོ་མཉམ་དུ་ལར་ཙེ་སྔ་རོ་བའི་ཨེ་ཡོང་ཁོག་སི་ད་ས་ལ་ཙེ་དེ་འདྲ་གི་རེ་བ་རེ་རྒྱག་དྲན་ཡོང་ཟེར་ཤེས་རེད་ལ། ད་བུ་མོ་དེ་གི་སྐྱོ་ཞིག་དྲག་ལ་མ་ནི། ང་བུ་མོ་དེ་ཡར་འཁྲིད་ཡོང་དུས་ར་ལ། དེ་ནས་རྗེས་མ་དེ་ཁོ་གའི་ཁྱིམ་ཚང་ལ་སར་སྐྱེས་དགོས་ན་མདའ་མི་དྲན་ཐོང་ར་འདུང་སའི་ལ་ཡིན་འགྲོ་རྒྱུ། ཁྱོ་ག་ནི་སྲིད་ན་ཀ་ཁ་ཇེ་ཆེ་འདྲ་འཁྲིད་འགྲོ་ཆེ་ཤི། ད་དེ་ར་ལོ་ཡར་བཟང་སར་སྐྱོན་དང་དེ་ནས་རྗེས་མ་ཙམ་འགྲོ་རྒྱུ་ཡིན་ན་ཟེར་སྐད་ཆ་དེ་འདྲ་བཤད་རེད། སྐད་ཆ་དེ་འདྲ་བཤད་རེད། དེ་ཡིན་ན་ད་སྤུན་ཡངས་པ་ཆེ་ཡ་གི་ར་མ་རྒན་གཉིས་ཀྱི་དེ་འདྲ་བཤད་རེད། དེ་ད་མོ་ཅན་འགྲོ་རྒྱུ་ཡིན་ན་མ་ཡིན་ན་མ་སོང་དུ་མོས་ད་ཁྱེད་ཉན་གི། ཉན་ཆུག་ན་མཚན་གི་སྐར་མ་ད་རྫས་ལས་འདྲ་མི་འགྲོ་རོགས་རྫས་དེ་ནི་དེ་ནས་ད་སྤུན་ཡངས་པ་ཆེ་ཡ་གི་མ་ར་ར་དེ་ནས་ཕ་ཡ་དེ་གཉིས་ཁོག་སོང་བས་དེ་ན་དེ་ནས་ད་མོ་གི་བུ་མོ་གཏུག་ས་ལ་སོང་། བུ་མོ་གཏུག་ས་ལ་སོང་རེད། དུས་ཆང་དེ་འདྲ་ཡིན་ན་བུ་མོ་ལ་ཏོག་ཅེ་ཏོག་ཅེ་ཅི་ལས་མ་ཚད་གི་བུ་མོ་དེ་ད་ཟླ་བ་སྐྱེས་སི་ར་ལ་ཡ་ན་འབྲོག་པ་ནས་ནི་ཡར་ང་མོས་མཉམ་མཉམ་ཁ་ལ་དེ་ནས། ང་རོགས་ཀྱི་རྗེས་ནས་སར་སྐྱེས་འོང་ཟེར་ར་ཡ་དེ་སེང་གི་ཡ་ཡ་ཡོ་ཡོ་ཟེར་ཨ་ང་ར། དེ་ཨ་ང་དེ་ནས་ཟླ་བ་ཙེ་ལ་ཉ་ར་བས་ཉ་ར་བས་ཚར་དུས། ད་ཟླ་བ་ཅེ་འགབ་ཚར་སར་སྐྱེས་ར་སར་སྐྱེས་འོང་རུ། དེ་ནས་བུ་མོ་དེ་ན་ཨ་མ་ད་ཁྱོད་འགྲོ་མ་འགྲོ། ག་ས་ཁྱོད་འགྲོ་སོང་ན་དེ་ནས་མོ་འཁྲིད་འགྲོ་རོགས་གྱིས། དེ་ནས་མོ་སྐྱོར་ནས་ཁྱོད་ཁ་རེ་འགྲོ་མ་འགྲོ་ཟེར། ད་དེ་ནས་མཚན་ནི་རྨི་ལམ་ངོ་ལ་ཅེ་ད་རྨི་ལམ་གི་ནང་ནས་གཉིད་དུ་ཟེར་ལས་གཉིད་དུ་བའི་ཉིན་ཁ་ཡིན་ན་ནམ་རྒྱུན་དེ་འདྲ་སྐད་ཆ་བཤད་འདུག་ར། དེ་ནས་མོ་བས་ན་ཅེ། ད་མི་ན་སར་སྐྱེས་ཚར་རེད། དེ་ནས་ཀྱང་འདོགས་དགོས་ས་ཆེ་བ་ལ་མ་ལས། དེ་ནས་ལར་འགྲོ་སྐོར་བུ་མོ་སྐྱོར་བསྡད། དེ་ནས་ལར་སོང་ར་བུ་མོ་དོག་ངུས་མའོ་དོ་རོག་ངུས་ཁོ་གཉིས་ཕར་ད་ཆེ་ཅིག་འདྲ་འདྲ་ཁ་ཁ་བའི་སྒོ་ནས་བའི་ཐབས་ས་མི་རབས་ལ་བསམ་ནི་ཀ་རྣམ་འཇོག་དང་འདྲ། དེ་ནས་དེ་ནས་བུ་མོ་སྐྱོར་ནས་མའོ་ཕ་ཡུལ་གི་སོགས་སུ་བས་སོང་རེད། ཕ་ཡུལ་གི་སོགས་སུ་བས་སོང་དུས་ར་ལ་དེ་ནས་ད་ཉི་མ་གསུམ་བཞི་ར་ཡི་ཚར་ར་དེ་ན་བརྩི་བ་ན་བུ་མོ་ད་བུ་སོང་རེད་མི་ད། ཡུལ་ཧ་ད་དེ་སེང་གི་བུ་མོ་འདི་རིག་རྒྱུ་མི་ད་ཟེར་ལ་དེ་ན་བརྩི་བ་དེ་དེ་ནས་མའོ་ངུ་རྒྱུ་འཚེར་རྒྱུ་བུ་མོ་མེད་ཁྱོད་འོང་འགྲོ་གོ་ལེ། བུ་མོ་ལོ་ཆུང་ཆུང་ད་དེ་ན་ལོ་10་སུ་རེད། ད་དེ་ག་འགྲོ་འགྲོ་གོ་ལེ་ག་སེ་འགྲོ་སོང་ནི་མ་རེད། དེ་ངུ་ལེ་འཚེར་ལེ་བས་དེ་ནས་མའོ་བུ་མོ་ཉོག་ལ་སར་སོང་དུ་རོགས་བས་རེད། དེ་རིང་གི་གཏམ་རྒྱུད་དེ་ན་སྐྱོར་འདུག་ན་དེ་ནས་ད་སང་ཉིན་གི་གཏམ་རྒྱུད་དཀྱིལ་མ་ཁྱེད་རྣམ་པ་སྤྱན་སྔར་དུ་སང་ཉིན་འབོར་ཡོང་། ཁྱེད་རྣམ་པ་ཐམས་ཅད་ཀྱི་དེ་ལྟར་དྲུག་པ་ཀ་ཡ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། གནས་རོགས་བུ་མོ་གི་ལེ་ཚན་བརྒྱད་པ་ཡིན་ཆོག་དེ་གོང་དུ་ཞུས་སོང་ན་དེ་རིང་འདི་གནས་རོགས་བུ་མོ་ལེ་ཚན་འདི་དགུ་པ་འདྲ་བོ་ཞིག་རེད་འདུག་འདི་སྙིང་རེ་ཡག་པོ་འགྲོ་བོ་ཆེད་དུའམ་ང་ལ་རྒྱབ་སྐྱོར་གྱི་ཚུལ་དུ་ཁྱེད་རྣམ་པ་ཐམས་ཅད་ཀྱི་དོ་ཁུར་མི་སྲིད་ཀྱི་དོ་ཁུར་དེ་ནི་སྙིང་དཀར་པོ་དེ་ནི་དམར་པོ་དྲུག་པ་དཀར་པོ་མང་ཙམ་ཡང་ང་ལ་རྣམ་འབྱེད་མཛད་རོགས་གྱིས་ཟེར་ངས་རེ་སྐུལ་ཆུང་ཆུང་ཞིག་ཞུ་རྒྱུ་ཡིན། དེ་རིང་ཡིན་ན་ད་གཏམ་རྒྱུད་དངོས་འདྲ་བོ་དེ་ནི་གནས་རོགས་བུ་མོ། མོ་རང་གི་བུ་མོ་ཆུང་ཆུང་དེ་ནི་བོར་ནས་མོ་རང་ཡང་དེ་ཡང་འཚོལ་དུ་དེ་ནས་ཡུལ་ཕ་སོགས་སུ་སོང་ནས་ཉིན་མང་པོ་ཞིག་ལ་འཚོལ་བའི་ས་རེད། ཡུལ་མི་ཁྱིམ་མཚེས་དེ་ཚོ་ག་མོ་རང་ལ་ཤ་ཚ་ཚ་སྙིང་རྗེ་རྗེ་ཅིག་འཚོལ་རོགས་རམ་དེ་མང་པོ་ཞིག་ཟེར་ནས་དེ་ནས་འཚོལ་བའི་ས་རེད། དེ་ནས་བུ་མོ་ད་ཆུང་ཆུང་ལོ་8-9་སུ་རེད། འོ་དེ་ལས་དེ་བུ་མོ་དེ་འདྲ་ཡིན་ན། གནམ་ལ་འཕུར་རྒྱུ་གི་དེ་རྗེས་ས་ནས་འཛུལ་རྒྱུ་གི་ཁོང་ད་གང་ཡང་མ་རྙེད་པ་དང་འཚོལ་མ་ནུས་པ་དེ་འདྲ་ཞིག་ཆགས་ཡོད་ས་རེད། དེ་འདྲ་ཞིག་འཚོལ་རུང་དུས་ད་མོ་རང་སྔར་མནའ་མ་ལ་འགྲོ་ས་དེའི་ཁྱིམ་ཚང་དེ་ག་འཚོལ་རོགས་ས་རེད། དེ་སེམས་འདྲ་ཡིན་ན་ཅིག་ད་སྔར་མོ་རང་གི་རྒད་པོ་དེ་སུ་རོགས་ལ་དགའ་རོགས་ཞིག་ལས་བཟོ་འདུག་གི་དེའི་བུ་མོ་དེ་ཡང་ཁོང་རང་གི་སོ་མནའ་མ་ལ་ཡིན་འདུག་སི། དེའི་བུ་མོ་དེ་གི་དེ་ནི་གནས་རོགས་བུ་མོ་མོ་རང་ར་ཡོང་དུས། དེ་རྣམ་འགྱུར་འདྲ་མིན་སྟོན་རྒྱུ་དང་མོ་རང་གི་གཤིས་ཀ་འདྲ་ཡིན་ན་ཅིག་ད་སེམས་ལ་མ་བབས་པ་འདྲ་བློ་ལ་ཅིག་མ་སོང་པ་ག་ལ་ད་བུད་མེད་ལ་ལ་གི་ཅིག་གཤིས་ཀ་ཤི་ཤ་འདྲ་བོ་ཞིག་ལས་མོ་རང་ལ་གཤིས་ཀ་དེ་ལ་ཧ་ཅང་གི་ཅིག་ད་འཇིགས་སུ་རུང་བ་འདྲ་ཞིག་འདུག་ཟེར་བཤད་གི་འདུག་ད་དེ་འདྲ་བའི་ཚོར་བསྡད་དུས་ཉིན་ཞིག་ལ་དེ་ནས་དེ་འདྲ་གི་ཡུལ་མི་མི་གཞན་ཞིག་གི་ད་གནས་རོགས་བུ་མོ་མོ་རང་སྔར་མནའ་མ་ལ་འགྲོ་ས་དེ་སེང་གི་ཁང་པ་གི་མ་ནན་གི་ཞབས་མ་ནན་མ་ནན་མ་ན། ད་གད་པ་ཞིག་ནན་ལ་ས་འདྲ་བརྐུས་དེ་འདྲ་བའི་གསར་པ་བརྐུས་དེ་རེད་ཟེར་སྐད་ཆ་བཤད་དུ་སྲིད། དེ་ནས་དེ་འདྲ་བཤད་འོང་དུས་དེ་ནས་གནས་རོགས་བུ་མོ་མོ་རང་དང་དེ་ནས་ཡུལ་མི་གཞན་དག་དང་འཁོར་སེང་བུ་མོ་ཆུང་ཆུང་དེ་ག་དེ་ནས་ད་ཕ་དེ་ཚོ་ཚང་མ་དེ་ན་སོང་དེ་ནས་ཉོག་འཚོལ་འོང་དུས་ར་ལ་དེ་གད་པ་ནན་ནས་ཡར་བརྐུས་འོང་དུས་དེ་གད་པ་ནན་དེ་ན་བུ་མོ་ཆུང་ཆུང་ད་ལོ་9་ལོན་དེ་དོག་དེ་བཙས་ནས་དེ་འདི་དོང་རུ་ནན་ནས་ཡིན་དུ་ཟེར་གསོད་བྱེད་འདྲ་ན་ལ་ལ་གི་པང་ཁུག་ཚོ་རུ་ལ་ལ་གི་མཐོ་བ་ཚོ་རུ་ལ་ལ་གི་པང་གདན་ཚོ་དེ་འདྲ་ཁྲ་ཁྲ་བྱེད་གི་དེ་ནས་ལོང་ཐག་གི་སྐད་གདངས་དེ་ནས་དེ་དེ་ན་བསད་ཡིན་དུ་ཟེར། དེ་ན་བསད་གི་ད་གནས་རོགས་བུ་མོ་མོ་རང་གི་དེ་རིག་མ་ཐག་ཏུ་དེ་ནས། ད་དྲན་མེད་ལ་བརྒྱལ་དེ་ཟེར། དྲན་མེད་ལ་བརྒྱལ་སོང་ནས་ད་ཡུལ་མི་ཚང་མ་དེ་ཚོ་གི་དེ་ནས་བུ་མོའི་རོ་ཡར་ལེན་རྒྱུ་ལ་ལ་གི་ལ་ལ་གི་དེ་ནས། ཨོ་གནས་རོགས་བུ་མོ་དེ་ཉིད་ལ་ཁྱེད་རོགས་རམ་དང་འདྲ་བས་ད་དེ་ཚོ་སུ་ལུས་གི་ཐབས་ཅི་དྲག་འདྲ་བས་རེད་དེ། དེ་གནས་རོགས་བུ་མོ་འདྲ་ན་ཆུ་ཚོད་2་ས་ཚོ་སུས་མ་རབ་རེད། ད་ཡུལ་མི་དེ་ཚོ་འདྲ་གི་ནི་བུ་མོའི་རོ་ཡི་ཁོ་ན་མར་རྒན་གི་རོ་དེ་འདྲ་དཀའ་མོ་ས་པོ་རེད་བས་དེ། ད་ཡུལ་ལུང་དེ་ཚོ་འདྲ་ཡིན་ན། ད་དཀའ་མོ་འཇིགས་པ་བས་དེ་དེ་ནས་སྐད་ཆ་དེ་འདྲ་བཤད་བསྡད་རེད། དེ་འདྲ་བཤད་པ་གི་བཤད་ནས་དེ་ནས་ཡར་རི་ཕ་གོང་ལ་བསྡད་རྒྱུ་འདྲ་བོ་བཤད་བཤད་ཟེར་ནས་རི་ཕ་གོང་གི་དེ་ནས་ལས་བྱེད་དེ་ཉེན་རྟོག་པ་དེ་ཚོ་མང་པོ་རེ་བབས་དེ་ནས་མི་སུ་གི་ལག་དམར་དེ་ད་སུ་ཡིན་མིན་དེ་ཚོ་ལ་ཧ་ཅང་གི་དེ་ནས་ཉི་མ་ཡར་བཟང་ཟིག་གི་ས་ཡིན་ན་དེ་ནས་ཁོང་རང་གི་གྲོང་ཧ་ནས་ནས་དེ་ནས་རྩད་བཅད་དེ་ཟེར། དེ་ནས་རྩད་བཅད་པ་མཐར། སྔར་མནའ་མ་ལེན་འདུག་རྒྱུ། ཞི་མོ་ཆུང་ཆུང་གི་ཕ་རྒན་གི་ཁྲིད་ཡོང་དུས་མནའ་མ། ད་སོན་དུ་མི་ལག་དམར་དེ་རེད་དེ་ཟེར། དེ་བཟུང་ནས་ཁྲིད་པ་དེ་ཟེར། དེ་ནས། དེ་ཟེར་དེ་ནས་གནས་རོགས་བུ་མོ་དེ་འདྲ་ཡིན་ན་ན་ཚོ་ཆུ་ཚོད་2་སུ་ཁ་ནས་ཚོར་སུས་དེ་ཟེར། དེ་སུས་དེ་ན་དེ་ནས་སྨྱོན་པ་སྨྱོ་གུག་རེ་ཆགས་དུ་མ་གཏོགས་གི་དེ་ནས་ད་སེམས་རྣལ་དུ་བབས་ཐུབ་པ་གི་མ་གི་རྩ་བ་ཉིད་ནས་རེད་མི་གདའ་ཟེར། དེ་ཡིན་དུས་དེ་གི་ཡུལ་མི་ཐམས་ཅད་དང་། མོ་རང་སྔར་མནའ་མ་ལ་འགྲོ་འདུག་ས་དེ་དུས་ཚོད་ད་དེ་ཚོ་གི་འགན་རེ་རེ་ཁོག་དགོས་ལེ་རེད་དུས་དེ་ཚོ་གི་འགན་ཁོ་ནས་མོ་རང་ཅིག་ཚ་ར་འདྲ་བའི་ས་རེད་དེ་ཚ་ར་རྩ་བ་ཉིད་ནས་ཟེར་མི་ཐབས་རུ་ཟེར། དགོང་མོ་ཁ་ཤས་ལོག་དེ་ནང་དུས་ཁ་ཤས་ས་ཆ་གཞན་ལ་འགྲོ་སོང་དང་འདྲ་ཁ་ཤས་ཉི་མ་གཅིག་ལ་ཁ་ཤས་བཙལ་བསྡད་བཙལ་དུས་ཆམ་བཙལ་བསྡད་བཞག་ན་དེ་དགོང་མོ་དགོང་མོ་ཨེ་ཅིག་གར་སོང་དུ་སོང་མི་བསྡད་པ། སྐབས་འགའ་རེ་ནི་འདི་བསྡད་བསྡད་པ་འདྲ། སྐབས་འགའ་རེ་ནི་ཅིག་ད། གྲོང་པ་རི་མགོ་རྫ་མགོ་ཁྱེད་སོང་པོ་དེ་འདྲ་མ་མ་གཏོགས་གི་དེ་ནས་ཅི་ད་རྩ་བ་ཉིད་ནས་དེ་ནས་མི་གདའ་ཟེར། དེ་འདྲ་རེད་ཡོང་དུས་དེ་ནས་གནས་གྲོགས་བུ་མོ་མོ་རང་གི་ཕ་རྒན་དེ་ན་དེ་ནས་མོ་རང་གི་མ་རྒན་ཁྱིམ་ཚང་། མོ་རང་སྤུན་ཡག་གི་ཁྱིམ་ཚང་ཚང་མ་ལ་ཡར་ཆ་འདྲ་བརྒྱབ། ད་དེ་འདྲ་དེ་འདྲ་ཚོ་སྐད་ཆ་ཞིག་དེ་ཚང་མ་ཐོག་ལ། གནས་གྲོགས་བུ་མོ་མོ་རང་ཡར་འཁྲིད་རྒྱུ་དང་ནི་བུ་མོ་ཆུང་ཆུང་དེ་གི་ཅི་ཤི་རྒྱུ་སྒྲུབ་རྒྱུ། ད་ཁོ་ཁ་ནས་ཅུ་ནག་པོ་ལྟ་རེ་མི་སྲིད་རེད་འདུག་དེ་རེད། དེ་ཚོ་གི་བཤད་ལ་མང་པོ་ས་རྩུབ་མོ་རེད་ཟེར་ཏེ། ཡིན་ན་གནས་གྲོགས་བུ་མོ་དེ་དེ་ནས་ད་གར་སོང་འདི་སོང་མེད་པ་འདྲ་བོ་ཞིག་ཆགས་ནས། དེ་ནས་ཡུལ་མི་དེ་ཚོ་གི་ནས་ནི་ཁ་རྩང་ཁ་ཤས་བསྡད་ཟེར་ལེ་ནི། ཁ་ཉིན་མོ་ཁ་ཤས་དེ་འགྲོ་དེ་ཟེར་ལེ་ནི། ཁ་དགོང་མོ་བསྡད་རེ་བསྡད་དེ་ཟེར་ལེ་ནི། མ་གཏོགས་གི་དེ་ནས་ད་དེ་རིང་མི་ས་གར་དེ་ནས་མ་ར་མ་མཐོང་ཚོ་མོ་རྐྱང་རྐྱང་རེད་དེ་རེད་ཟེར། དེ་གི་དེ་ན་ས་རྩུབ་དུས། དེ་འདི་འདྲ་བས་ནི་ད་གནས་གྲོགས་བུ་མོ་མོ་རང་དེ་འདྲ་ཉོ། བུ་མོ་དེ་ལ་ཤི་ཆུ་བྲབ། ཁོ་ཁ་གཉིས་ཀྱི་ཆེད་ད་ཁ་མཆུ་དེ་ཚོ་ཕར་བསྡོམས། མོ་རང་གི་ཕ་རྒན་དང་དེ་ནས་མོ་རང་གི་ཕ་ཡ་དེ་མོ་རང་གི་སྤུན་ཡ་མ་གི་རྒད་པོ་དེ་དང་དེ་ནས་མོ་རང་སྔར་ད་ལོ་དབྱར་ཁ་འཚོ་འཚོ་རོགས་མི་ཚེ་སྐྱིད་རོགས་ར་གི་ད་སྐྱ་རི་མཛོ་ལེ་ར་གི་པ་ར་འུ་དེ་ལ་སོག་པོ་ཡོད་དེ་སོར་ཚུད་འདུག་ར། གནས་གྲོགས་བུ་མོ་དེ་མོ་རང་ཕ་ད་མནའ་མ་མཛད་དང་འདྲ་ཁོ་རང་གི་སོག་པོ་ཡོད་ཕ་སོང་འགྲོ་ལ་སྲིད་དེ་ལས། ད་དེ་ཚང་མ་གི་ཉོག་ཙར་ད་དེ་འདྲ་བའི་ཁ་ཆོ་དེ་གི་ཕ་སྡོམ་འཁྲུག་ཕྲན་འདྲ་བོ་བས་རེད་དེ། ཟླ་བ་གཅིག་སུ་ལ་ན་ཡིན་དེ་ནས་གནས་གྲོགས་བུ་མོ་མོ་རང་ཉོག་རེད་དེ། དེ་ནས་མོ་རང་ཅིག་ཤི་ལི་གི་རོ་སོན་ནི་གི་མ་ད་གང་ཡང་མ་རྙེད་རེད། མོ་རང་སོང་རྗེས་བསྡད་རྗེས་འདྲ་བོ་ཞིག་གང་ཡང་མ་རྙེད་པ་དེ་འདྲ་ཆགས་དེ་རེད། དེ་འདྲ་ཆགས་དེ་རེད། དེ་ནས་མོ་རང་གི་ཕ་རྒན་དེ་ན་མོ་རང་སྤུན་ཡ་མ་གི་རྒད་པོ་ད་ཕ་ཡ་དེ་ཚོ་འདྲ་ཡིན་ན་ད་ཕ་ཆ་ཆེ་ཤི་སོང་ལེ་རེད་མ་གཏོགས་གི་འཇིག་རྟེན་འདིའི་ཁར་ད་ག་ད་ཅི་ལྷག་སྡོད་ས་མ་རེད། དེ་འདྲ་བས་རེད། ད་ཡར་ཕ་ཡར་ངོ་ནས་འགྲོ་ན་འགན་ནས་ཀྱང་གི་ཤི་ཆུ་སྒྲུབ་ལེ་རེད། ད་འགན་ཡར་ད་ཚུར་གྱི་ཉུག་རྒྱུ་རེད་མ་གཏོགས་གི་ད་ས་ཡོད་པ་སོགས་ལ་ད་རེ་བ་ཆེན་པོ་ཆེ་འོ་མ་དེ་ཟེར་རེད། དེ་ནས་བུ་དེ་འདྲ་ཡིན་ན་མའོ་གི་ད་སྔར་ལུག་རྫི་གི་རོགས་པ་པ་ར་འུ་དེ་དེ་འདྲ་ཡིན་ན་ཁོ་འདྲ་ཡིན་ན་ད་ཅིག་ཤི་ལི་གི་རོ་སོན་ལི་གི་མ་ར་ཆེ་མ་རྙེད་ལར་མ་རྒྱབ་བར་དུ་ཁོ་གི་དེ་ནས་ཉོ་འཚོལ་འབད་འགྲོ་རྒྱུ་ཡིན། ཆི་གེ་རེད་ན་ཕ་ཡར་སོ་སོ་སོང་ན་འགན་ནས་ཉུག་རྒྱུ་འཚོལ་རྒྱུ་དེ་ནས་ད་ཆ་གོ་ས་ད་ན་ཆི་གེ་གྱིས། ཁོང་འདྲ་ན་ད་དེ་ནས་ས་ཡ་ས་ཡ་ས་སྨིན་སོ་ངོ་དེ་ནས་ཉོག་འགྲོ་རྒྱུ་ཡིན་ཟེར་སྐད་ཆ་དེ་འདྲ་བཤད། དེ་འདྲ་བཤད་དེ་ནས་ཁོ་གས་དེ་ནང་ལྟར་བས་དེ་ནས་ལ་ལ་ཡར་ཕ་ཡར་སོགས་རུ་སོང་། དེ་ནས་བུ་དེ་འདྲ་ན་དེ་ནས་ད་ཡུལ་ཧ་དེ་ནས་ས་ཡ་ས་ཡ་ཉོག་སོང་རེད། ད་ཐག་རིང་པོ་ད་ཀ་བ་སར་འཐོར་ཉོག་རེད། ཟླ་བ་གཅིག་ཟིག་གི་རི་གན་དུ་ཉོག་རེད། དེ་ཁྱེད་ངེད་ཀྱི་རིགས་རྒྱུད་མི་ར་གི་རའི་རྫོང་མ་ཁྱེད་མ་རྙེད་རེད། དེ་འདྲ་མི་ཉོག་དེ་རིང་ཉི་མ་ཤེལ་གྲོང་ཧ་ཞིག་ནས་ནི་ཉོག་དེ་ནས་དེ་གོང་མ་གྲོང་ཧ་དེ་ནས་བསྡད་སོང་ནས་མི་ནང་དུ་ཁ་མོ་དེ་ཕ་ག་དེ་ལ་རོ་དེ་ལ་དེ་རྒྱབ་དེ་ནས་ད་ཁྱེད་སོང་རེད་པ་དེ། ཁྱེད་སོང་རེད་ཕི་ནི་ད་ཏ་ཧ་རེད། ཏ་ཙེ་ཁྲེ་ཏ་ཙེ་ཁྱི་དེ་ནས་ཏ་ཧ་རེད་བཙུགས་འདུག་རེད། དེ་ལ་ལོ་ལ་ཐུག་རེད། དེ་ལ་སྐད་ཆ་དེ་ད་རྒྱུ་མཚན་བཤད། ཁོ་དེ་འདྲ་ཉོ་མི་ཚར་མ་ཨེ་དེ་འདྲ་གི་བུ་མོ་སྨྱོན་པ་ཞིག་ག་ཨ་རེད་ཟེར་རེད། ཁོ་གི་ཅི་ར་ཡི་མ་ཐེ་དེ་ཁོ་ད་ཉི་མ་གྲོ་དོན་རེ་སྔ་ནས་དེ་ནི་ཁོ་ན་དེ་དེ་རུ་ན་དེ་རུ་ག་ཤེད་རི་མགོ་རེ་ལ་དེ་ནི་ནད་པ་དེ་ན་སྔགས་འདུག་མ་གི་དེ་ནི་སྔགས་པ་དེ་འདྲ་དགོན་པ་ཞིག་ལ་རེད། སྔགས་པ་དགོན་པ་ན་ཁོ་སོང་དེ་ཁོ་སྔགས་སོང་ལན་དེ་རུ་ད་སྔགས་པ་རྒད་པོ་ལོ་70་ལོན་དེ་དོ་ཟེར་ད་དེ་རྩ་ལ་དེ་ནི་དེ་འདྲ་བུ་མོ་སྨྱོན་པ་ཞིག་ད་དེ་སྔར་བུ་མོ་དེ་སྨྱོ་དོ་ལས་སི་རྗེས་མ་འདྲ་ན་བུ་མོ་དེ་སྨྱོ་རྒྱུ་དྲག་དེ་འདྲ་སི་དེ། དེ་དེ་ཆོག་ཉུང་དུ་གི་དེ་ཨེ་མེད་ཁུ་ཤི་ལ་མ་རེད། དེ་དེ་འདྲ་ཞིག་འུ་དེ་ག་ས་ཆོག་དེ་ན་སོང་ན། ད་ལ་དེ་ནི་དེ་རོགས་བུ་འགྲོ་དེ་ནི་ལ་རྒྱ་དེ་ཕ་ནས་དེ་ར་འདི་ཡང་ཁྱེད་ས་མ་འགྲོ་ཚོ་ད། མདོར་ན་ལམ་སྟོན་རེ་ད་བས་དེ་དེ་ཁོ་གི་གྲ་མ་རེ་ཉུང་དེ་ནི་ད་དེ་ཉིན་མོ་ཉི་མ་དེ་ངོ་ལ་དེ་ནི་ད། སྔར་དེ་ཏ་ཧ་དེ་གི་ཅི་ལྟར་འགྲོ་དགོས་ལེ་རེད་ཟེར་པོ་ལམ་དུ་ལེན་ནས་དེ་ནི་ཤར་དེ་རེ་ད་བས་སོང་རེད། དེ་དགོང་མོ་དགོང་མོ་ཆུ་ཚོད་ད་9་སྐྱོ་ས་ཆེ་ས་རེ་ཡོང་ན་མི་རོ་འདུག་གོ་ས་ལ། ད་སྔར་གི་དེ་ནི་སྔགས་དེ་གི་ཏ་ཧ་དེ་གི་ཤེས་འདུག་པ་ནང་ད་གི་སྔགས་པ་དགོན་པ་ནང་ལ་ཁོ་བཙུགས་དེ་སི། དེ་ཙམ་རུ་སྔགས་པ་དེ་ཚོ་ལ་ཡ་མ་ཁོའི་སྐད་ཆ་དེ་འདྲ་དྲིས་ལན་ཟེར། ད་སྔགས་པ་དེ་ཚོ་གི་ཁོང་གི་བསྡད་ས་ལ་མ་རེད། ཁོང་གི་བསྡད་ས་ཡང་ནས་དེ་ན་རྒྱ་རོགས་རེད་པ་ལ་ཁང་བ་གསུམ་བསྒྲིགས་དེ་ལས་རེད། སྔགས་པ་དེ་ཡོག་དེ་ལས་རེད། དེ་ཁང་བ་ཁང་བྲེ་གསུམ་བོ་རེད། དེ་གསུམ་གི་སྤྱི་ཧོ་ངོ་མ་ནས་དེ་སོང་ཆོག་སྔགས་པ་དེ་ལ་དྲིས་ར་དེ་ནས་ད་དེ་ན་དེ་ཉིན་སྔ་མོ་འདི་ད་དེ་ནས་ཁ་སང་ཤན་ཁྱེད་ཚོ་ཀྱི་མི་ད། ཧ་མ་ཧ་གོ་མ་རེད། ཁོང་གིས་ག་དེ་ནས་སྔགས་པ་དེར་ཆོག་ཚེ་དྲིས་ར་ཟེར། དེ་ནས་ཁོ་དེ་ན་སོང་སྔགས་པ་དེ་སྒོ་རྡུང་ནས་ཟེར། སྒོ་རྡུང་ར་སྔགས་པ་དེ་ག་ཡག་གི་ཟེར་མ་རེད་པ། དེ་སྒོ་སི་མ་རེད་ཟེར། དེ་ནས་ཀྱེ་འདོང་འདུག་དྲ་ཟེར། དེ་ས་དེའི་ཚ་དུས་སྒོ་སི་གི་ཟེར། ཡ་དེ་ནས་ཁྱོད་ལ་ཅི་ཁྱོད་སོ་ཡིན་ཁྱོད་ཅི་དགོས་ཟེར། ས་སྒོ་ཁ་ལ་བཙུན་དགོས་ཟེར། ཁོ་གི་སྐད་ཆ་དེ་འདྲ་དྲིས་བཤད། སྔར་གྱི་རེད་ད་ས་ལ་ད་དེ་འདྲ་བུ་མོ་ཞིག་གདའ་ཟེར། དེ་རིང་དེ་འུ་སུ་མི་དེ་བུ་མོ་དེར་ཆི་འདྲ་གདའ། ཁོ་དེ་ཉོག་ལ་བཙུགས་འོང་ན་ཟླ་བ་གཉིས་སུ་ཉོག་ལེན་དེ་ཁོས་ཀྱི་སྙིང་མ་དེ་ཟེར་བཤད་ལེ་ཟེར། དེ་ནས་སྔགས་པ་དེ་གི་ཡར་ན་ཡིན་ན་འགྲོ་ང་གཉིས་ཆོག་ཅག་དང་དེ་ནས་དེང་སང་ཁོ་གི་སྐད་ཆ་བཤད་དོར་ཟེར། ཁོ་ན་ཡིན་ལ་སོང་ན་ན་ཡིན་དེ་ཁང་བ་རེ་གཉིས་གདའ། དེ་གཉིས་ཀ་ན་ཡིན་ལ་ཁོ་ཅག་ཐོང་ལོང་ཐོང་ཁ་ནས་ཁྱེད་ད། ཆུང་རིང་ལོང་འགྲོ་དྲན་ཁོ་གི་ཕ། ཐོག་ཁམས་ཚོད་ར་ཁམས་ཚོད་ར་ལན་རེ་དེ་བལྟས་ལན་ཟེར། ཁྱེད་རང་རྒྱུ་གོ་རྒྱུ་མི་གདའ་ཟེར། དེ་སྔགས་པ་དེ་གི་ཅག་ཅོ་དྭངས་མོ་ཅིག་དྭངས་མོ་ཅིག་སྡུག་ཅག་མཐོང་། དེ་ནས་ད་ཐང་ཁོས་སྐད་ཆ་ལྷག་ལུས་མེད་པར་བཤད། ཁྱོད་སེམས་འཚབ་མི་དགོས་ཟེར་ནས་སྔགས་པ་རྒད་པོ་དེ་དེ་འདྲ་བཤད། དེ་ནས་ཁོ་ལ་ཇ་ར་ལས་དེ་ཁོས་ཇ་འཐུང་ལེ་ཟེར། དེ་དེ་རིང་གི་གཏམ་རྒྱུད་དེ་དེ་ན་མཇུག་རྫོགས་ནས། དེ་ནས་གཏམ་རྒྱུད་རྗེས་མ་དེ་སང་ཉིན་ཁྱེད་རྣམ་པའི་སྤྱན་སྔར་དུ་འབུལ་ཡོང་། ཁྱེད་རྣམ་པ་ཐམས་ཅད་ཀྱིས་ང་ལ་ད་དོ་ཁུར་མི་མཛད་ཅིག་གི་དོ་ཁུར་རེ་རེ་ཅིག་མཛད་རོགས་གྱིས། ད་དེ་སྔ་ང་ལ་དོ་ཁུར་མཛད་འདུག་མི་མང་པོ་ཞིག་འདུག་བ། ང་ལ་རྒྱབ་སྐྱོར་བའི་མི་མང་པོ་ཞིག་འདུག་དེ་ཚོ་འདྲ་ནི་ད་ངོ་མ་ཁར་རྗེས་ལ་ཁ་བ་འབབ་འབབ། བསོད་ནམས་ལ་མེ་ཏོག་འཁྲུངས་འཁྲུངས། རླུང་རྟ་ལ་ཁའོ་སྤྲིན་དཀར་འཁྲིགས་འཁྲིགས། ད་ཅི་དགའ་དགའ་ཅི་འདོད་འདོད། ཁྱིམ་མཐུན་འཆམ་མཐུན་བསམ་པ་དོན་ཐམས་ཅད་ཆོས་བཞིན་དུ་ཡིད་བཞིན་དུ་འགྲུབ་པ་དེ་བླ་མ་དཀོན་མཆོག་གསུམ་གྱིས་ཁྱེད་རྣམ་པ་ཐམས་ཅད་ལ་དེ་ནས་ད་གདོང་རོགས་དང་ཁ་འཛིན་མཛོད་ཟེར་ངས་ཞུ། ཡང་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། གནས་གྲོགས་བུ་མོ་གི་ལེ་ཚན་10པ་དེ་ཉིད་བཤད་པའི་གི་སྐབས་འདྲ་བོ་ཞིག་རེད་འདུག་དེ་ནས་ད་དེ་རིང་འདྲ་ན་བུ་དེ་དེ་ནས་སྔགས་པ་གི་ཁྱིམ་ནང་ལ་བཅུག་ནས་དེ་ནས་ཇ་འཐུང་བསྡད་པ་ཡིན་ཟེར། ཇ་འཐུང་ཚར་དུས་དེ་ནས་སྔགས་པ་སྔགས་རྒན་དེ་གིས་ད་སྐད་ཆ་བཤད་རོགས་ཟེར། སྐད་ཆ་བཤད་འོང་རེད། དེ་ནས་བུ་མོ་དེ་འདྲ་ཡིན་ན་ཟླ་བ་གཅིག་གི་ཡར་སྔོན་ཙམ་ནས་ཁོང་རང་གི་ཁང་པ་ཟུར་གི་གྱང་རོགས་པ་ད་དེ་ནས་ནང་དུ་སྔ་མོ་ཞིག་བསྡད་འདུག་དེ་ནས་ཁོང་གིས་ཅི་ཡིན་ཟེར་སྐད་ཆ་དྲིས་པ་ཡིན་ཏེ། སྐད་ཆ་ནི་གང་ཡང་བཤད་ཤེས་མི་ཤེས། ཐ་ན་མོ་རང་གི་མིང་ཙམ་ཡག་པོ་བཤད་ཤེས་ཀྱི་མི་འདུག་ཟེར། དེ་ཡིན་དུས་ཁོང་གི་བསམ་རྒྱུ་ལ་ད་འདི་ནི་ཁྱེད་བདག་མེད་འཁྱམ་པོ་དེ་འདྲ་སྨྱོན་པ་ཞིག་ཡིན་ས་རེད་དྲན་ནས་ཁོ་རང་ཤ་ཚ་ཚ་སྙིང་རྗེ་རྗེ་གི་དབང་གིས། དེ་ནས་བུ་མོ་དེ་འདྲ་དེ་གསོ་སྐྱོང་བྱས་པ་ཡིན་ཟེར། དེ་ནས་ཁོང་གིས་ཉི་མ་རེ་རེ་བཞིན་དུ་རྡོ་རྗེ་རྣལ་འབྱོར་མ་གི་ཁྲུས་འདྲ་བྱས། མོ་རང་ལ་ཡང་རྡོ་རྗེ་རྣལ་འབྱོར་མ་གི་ཁྲུས་ཀྱི་དེ་ནས་བསྙེན་པ་དེ་ཚོ་འདོན་གྱི་རེད་དེ། བསྙེན་པ་དེ་ཚོ་ནི་གང་ཡང་འདོན་ཤེས་ཀྱི་མི་འདུག་དེ་ནས་མོ་རང་གི་སྐད་སྐབས་འགའ་རེ་ལ་ཁྱེད་མོ་ལ་བུ་ར་ཡོད་ར། མ་འོངས་པ་ནི་ཁྱེད་ད་འཚོ་ཐུབ་ཟེར་ས་གི་རོགས་པ་ཞིག་ཡོད་ར་བུ་ར་བཤད་རུ། དེ་ནས་སྐབས་འགའ་རེ་ལ་ནི་ཁྱེད་བཤད་མི་ཤེས་རུ། མདོར་ན་སྐད་ཆ་ཆ་ཚང་ལས་ད་དེ་འདྲ་ཡིན་ས་རེད་བསམ་ལས་གི་སྐད་ཆ་གང་ཡང་བཤད་ཤེས་ཀྱི་མི་འདུག་ཟེར། དེ་ནས་ཉི་མ་རེ་རེ་བཞིན་དུ་དེ་ནས་མོ་རང་ཅིག་སེམས་ད་ནར་དུ་ནས་ཇེ་ཐབ་ཐབ་འདྲ་བོ་བྱས་ད་དེ་ནས་ཚོར་ཇེ་གྲུང་གྲུང་འདྲ་བོ་བྱས་ཆགས་དགོས། དེ་དེ་ནི་མའོ་མོ་རང་གི་སྔར་གི་ལོ་རྒྱུས་དེ་ཚོ་བ་བྱས་ད་ཅུང་ཙམ་ཅུང་ཙམ་བཤད་ཇེ་ཤེས་ཇེ་ཤེས་འདྲ་བོ་བྱས་ཆགས་ནས། རྡོ་རྗེ་རྣལ་འབྱོར་མ་བསྙེན་པ་དེ་ཚོ་བ་དེ་ནས་འདོན་ཤེས་ལེ་རེད། ཉི་མ་15་སུ་ཚང་ནས་ནི་གང་ལྟར་ཡང་ཇེ་མ་གྲུང་མ་གྲུང་ཅན་འདྲ་ཆགས་ནས་དེ་སྔར་ད་འདས་པ་གི་ལོ་རྒྱུས་མོ་རང་ལ་དཀའ་ཁག་འཕྲད་ཚུལ། ཚང་མ་ཡང་མ་དེ་མོ་གིས་བཤད་ཤེས་རོ། དེ་ནས་མོ་རང་ཡིན་ན་ད་ཕ་ཡུལ་གི་ཕྱོགས་སུ་འགྲོ་དགོས་འགྲོ་ཚོ་སྐད་ཆ་བཤད་རོ། དེ་ཁོང་གི་ཉི་མ་མང་པོ་ཞིག་ལ་ཁོང་གི་བཙན་གྱིས་བཀག་པ་ཡིན་ཟེར། ན་རྒྱུ་འདི་ཡག་པོ་ཟེར་མ་དྲག་ཚོར་ཐུབ་སོང་བ་ཡིན་ན་ཨེ་དཀའ་མོ་ཡོང་ས་རེད་དྲིས། དེ་ནས་ན་རྒྱུ་དེ་དྲག་ཡས་བས་ཀྱི། དེ་ནས་ཁྱོད་ཕ་ཡུལ་ལ་སོང་ར་འགྲོ་ཆོག་ལེ་རེད་ཟེར་ན་ཁོང་གིས་དེ་འདྲ་བཤད་པ་ཡིན་ན་ཁོང་གི་ཁ་ལ་ཉན་ནས་ཟླ་བ་གཅིག་དྲག་ཙམ་ལ་དེ་ནས་ཁོང་གི་ས་ལ་བསྡད་དེ་ཟེར། མཐར་ནས་ནི་ད་ངོ་མ་ཁྱེད་མི་གྲུང་མ་གྲུང་ཅན་དུ་ཆགས་ནས་ན་རྒྱུ་དེ་ཚོ་བ་ཡ་དྲག་སྐྱེད་དཔེ་མ་སྲིད་པ་ཡག་པོ་རེད་རིང་གི། དེ་ནས་ནི་མོ་རང་ལ་ཁྱེད་མ་འོངས་པར་འཚོ་ཐུབ་ཟེར་བ་གི་རོགས་པ་སྐྱེ་ཡོང་རབས་མོ་གི་ཕ་རྒན་དང་མ་རྒན། ལུས་ལ་ཆད་པའི་བུ་ཕྲུག་ཅིག་ཡང་ཡོད་རབས་ཟེར་ན། ད་སོང་ན་ཉི་མ་བདུན་རྗེས་སུ་ར་ཟིན་ཚར་ཐལ་ཟེར་སྐད་ཆ་དེ་འདྲ་བཤད་རོགས་ཟེར། དེ་ནས་ཁོ་རང་ནི་ཁྱེད་དགའ་སྐྱོ་འདྲེས་མ། སེམས་ནང་ལ་སྐབས་འགའ་རེ་དགའ་ཤོར་གྱི་རེད། སྐབས་འགའ་རེ་ནི་ངུ་ཤོར་ལེ། ད་དགའ་སྐྱོ་འདྲེས་མ་ཞིག་གི་ཚོར་བ་ཧ་ཅང་གི་དེ་ནས་ཟབ་པོ་ཞིག་ཁོ་གི་རྒྱུད་ལ་སྐྱེས་ནས་ཁོ་རང་གི་མིང་ནས་ནི་ཁྱེད་ཁྱིམ་མ་དེ་ཚོ་བས་ཁྱེད་ཁྱོད་ཞབས་ཞབས་འདྲ་བོ་ཞིག་ཟིན་འདུག་རོགས་ཟེར། དེ་དེ་འདྲ་ཟེར་ན་སྔགས་པ་དེ་ར་ནི་ད་ང་གི་མ་འོངས་པ་གི་རོགས་ཟླ་བཟའ་ཚེ་རོགས་ཟེར་ན་འདྲ་དེ་འདྲ་གི་སྲོག་སྐྱོབ་གི་དྲིན་ཆེན་ཞུ། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཁོས་བཀའ་དྲིན་དང་ཐུགས་རྗེ་དེ་ཚོ་ཞུས། ད་ཁོ་ད་ལྟ་ནས་འགྲོ་དགོས་ཟེར་ལ་ཡིན་ཏེ། སྔགས་པ་རྒན་པོ་དེ་གི་ཁྱོད་དེ་གོ་མ་འགྲོ་དེ་མ་གཏོགས་གི་ལམ་སྣེ་དེ་ཚོ་ལ་གཅེས་འཛིན་དེ། གང་ཅི་རྣམས་དེ་གི་ལམ་སྣེ་ལ་འཇིགས་པ་ཆེན་པོ་རེད། དེ་ཡིན་ན་ཁྱོད་ནང་དུ་སྔ་མོ་ཁྱོད་སོང་ར། དེ་གོ་ཁོ་ད་ས་ལ་འདུག་ཟེར་གི་ད་ལྟ་ན་གསུང་བཤད་གནང་གི། དེ་ནས་ཁོ་ག་དེ་གི་གསུངས་པ་ནང་ལྟར་གི་དེ་གོ་མོ་དེ་ན་བསྡད་ནས་སོང་ནས་མོ། ད་ནངས་སྐྱ་རེངས་ཀྱི་ལྕམ་སྟག་སེང་ཉི་མར་གསར་བཞག་རི་མགོ་ལ་ཕོག་པ་ཙམ་དུ་དེ་ནས་ཁོ་རང་སོ་རོ་ལ་བབས་ནས་དེ་ནས་ཁོ་རང་ཕ་ཡུལ་གྱི་ཕྱོགས་ལ་སོང་པ་ཡིན་ཟེར་ཏེ། དེ་ནས་ཕ་ཡུལ་ཕྱོགས་ལ་སོང་སོང་གི་མཐར་དེ་ནས་མོ་རང་གི་པི་ཡང་མ་ཁྱི་ཡ་ས་ལ་བཙུགས་ཏེ་དེ་ན་སོང་ཇ་རེ་འཐུང་ཁོ་གི་སྐད་ཆ་དེ་ཚོ་ཕར་བཤད་པ་ཡིན་ཏེ། པི་ཡང་མ་ད་ས་ལ་དེ་ནས་བུ་མོ་དེ་བཙུགས་ནས་ཉི་མ་ལྔ་དྲུག་ཙམ་རེད་ཚར་རེད་ཟེར། པི་ཡང་མ་ད་ས་ལ་སོང་ཞག་མ་རྩ་གཉིས་རེ་བསྡད་དེ་ནས་དེ་ནས། བུ་མོ་དེ་ན་ཡང་སོག་པོ་གི་ས་ཆ་ལ་ད་མའོ་གི་མ་འོངས་པ་གི་རོགས་ཟླ་མཛད་ན་འདྲ། དེ་གི་སྔར་ལུག་རྫི་གི་རོགས་པ་དེ་སོག་གི་ད་ཕ་ཡུལ་གི་ཕྱོགས་སུ་ཁོའི་ཕ་ཡུལ་གི་ཕྱོགས་སུ་ཤར་དེ་རེད་བས་སོང་རེད་ཟེར། དེ་ཁོང་འདྲ་ཡིན་ན་དེ་ནས་དེ་དགོང་མོ་འདུག་ལོང་མ་རེད་ནས་དེ་ད་མདོར་ན་ཁྱེད་སྤྲིན་དཀར་པོ་དེ་ཐོག་ལ་འགྱེལ། ས་ནག་པོ་དེ་གདོང་ལ་འགྱེལ་ལོག་རྒྱུ་དེ་བས་ན་དེ་ནས་ཁོ་བ་ཉིན་མཚན་དུས་མེད་ཀྱི་སྒོ་ནས་དེ་ནས་སོག་པོའི་ས་ཆ་ལ་སོང་པ་ཡིན་ཟེར། སོག་པོའི་ས་ཆ་ལ་སོང་དུས། ད་ཁོང་ཚོའི་སྒོ་ཁ་ལ་བཙུགས་མ་ཐག་ཏུ་དེ་ནས་མོ་རང་སྒོ་ལ་བབས་ནས་ཁོའི་སྐེ་ལ་འཐམས་ནས་ད་ནག་མོ་མོ་འདྲ་ཡིན་ན་ཁྱེད་ལས་ངན་པ། ཤི་ན་ཤི་རྒྱུ་མེད་ལེ། གསོན་ན་གསོན་རྒྱུ་མེད་ལེ་གི་ད་ཁྱོད་མོའི་ཕ་རྒན་མོའི་མ་རྒན་མོའི་པི་ཡང་མ་ཚང་མ་ཡ་མ་ལ་དེ་འདྲ་གི་རྡོག་གི་ཆང་རྒྱ་ཆེན་པོ་ཞིག་བསྐུར་བསྡད་པ། ད་ནག་མོ་ལས་ངན་མ་ཤེས་རེད་ཟེར་ནས་དེ་ནས་ངུ་རྒྱུ་ངུས་ཚེ་ཨོ་ང་རྒྱབ་ད་དེ་འདྲ་བས་ན་མཐར་མོ་རང་ཡང་དྲན་མེད་ལ་རྒྱག་འགྲོ་ཞིག་བས་དེ་ནས་མོའི་ཕ་རྒན་དེ་མོ་ཁོའི་གི་མ་རྒན། ད་ ད་ཁོ་རང་གསུམ་པོ་དེ་ཉིད་ཀྱི་དེ་ནས་དམ་རྫས་བཏང་ན། ད་ཆི་ཟིག་སྡིག་པ་དེ་ཚོ་འདྲ་བས་དེ་མཐར་དེ་ནི་དྲན་མེད་ལ་མ་བརྒྱལ་བ་ས་རེད་དེ་ཟེར། དེ་ནི་དེ་འདྲ་བས་ནི་ཁོང་གཉིས་སྐད་ཆ་ཞིབ་རྒྱས་ཟེར་ལེ་འདྲ་བས་ཉི་མ་ལྔ་དྲུག་ཙམ་བསྡད་པ་ཡིན་ཟེར། དེ་ནི་མོ་རང་གི་ཕ་ཡུལ་གི་ཕྱོགས་སུ་སོང་ནས་མོ་གི་ད་བུ་ཕྲུག་དེ་ལས་དེ་ལྟར་མོ་གི་སྤུན་ཡ་མ་ཁྱེད་ཡ། ད་དེ་ནས་མོ་གི་མ་རྒན་ཕ་རྒན་དེ་གི་ས་ལ་སོང་ནས་ཁོང་གཉིས་ཉི་མ་ཁྱེད་10་15་ས་ལ་དེ་ན་བསྡད་པ་ཡིན་ཟེར། དེ་ནས་ཡང་སླར་ཡང་སོག་པོའི་ཕྱོགས་ལ་སོང་ནས་སོག་པོ་གི་ས་ཆ་ལ་ད་ཁོང་གཉིས་གཉེན་སྒྲིག་བྱས་ནས་མ་འོངས་པ་ལ་དེ་ནས་འཚོ་བ་རོལ་ལེ་གི་འཆར་གཞི་བཀོད་སྒྲིག་ཚང་མ་དེ་ཁོང་གཉིས་དེ་ནས་མཉམ་དུ་ལ་དེ་འདྲ་གི་དེ་ནས་འཚོ་ཐོག་བྱས་པ་ཡིན་ཟེར་སྐད་ཆ་བཤད་གི་འདུག་དེ་ནས་ལེ་ཚན་འདི་འདྲ་ཡིན་ན་དེ་ནས་ད་དེ་རིང་དེ་ནས་མཇུག་རྫོགས་སོང་བ་རེད། དེ་ནས་ལེ་ཚན་འདི་ལ་གསན་མི་ཉན་མི། དོ་ཁུར་བྱེད་མི། གྲོད་པ་དཀར་པོ་དང་ནི་དེ་ནི་སྙིང་དཀར་པོ་དང་ནི་དམར་པོ་ལ་བསྒྱུར་འདུག་མི་གི་བྱེད་མི་ཡོངས་སུ་རྫོགས་པ་དང་ནི་བཀྲ་ཤིས་དཀར་པོའི་སྨོན་ཚིག་ཞིག་གི་དེ་ནི་མཐའ་རྒྱན་ལ་རྒྱན། དེ་ནི་བཀྲ་ཤིས་སྨོན་ཚིག་དེ་འདྲ་ཡིན་ན། བཀྲ་ཤིས་གང་ཡོད་ཕུན་ཚོགས་སྡེ་བཞི་དང་། མ་ལུས་སྐྱེ་དགུའི་ཡིད་མཚོ་སུས་སུ། མི་ཤེས་རྒུད་པ་ལྟར་གྱི་མི་ཉིད་པའི་དགེ་ར་སྣང་བའི་ས་གསུམ་ཁྱབ་པར་ཤོག་ཞེས་པ་དེ་ནི་བཀྲ་ཤིས་སྨོན་ཚིག་འདིའི་མཐའ་རྒྱན་ནི་བྱེད་མི་ཐམས་ཅད་མ་འོངས་པ་ལ་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་བྱ་བ་ལམ་དུ་འགྲོ་བའི་བཀྲ་ཤིས་སྨོན་འདུན་ཞུ།